གཉིས་པ་བྱིང་རྒོད་དང་བྲལ་བའི་དུས་སུ་ཇི་ལྟར་བྱ་བ། སྔར་བཤད་པ་ལྟར་བྱིང་རྒོད་ཕྲ་མོ་ཡང་དཔྱད་དེ་བསྒོམས་པས་ཡང་ན་བྱིང་བ་དང་ཡང་ན་རྒོད་པར་འགྱུར་བས་མི་སྙོམས་པ་མེད་པར་སེམས་མི་མཉམ་པ་ཉིད་དུ་འཇུག་པར་གྱུར་པའི་ཚེ། འདུ་བྱེད་པའམ་རྩོལ་ན། ཏིང་ངེ་འཛིན་གྱི་སྐྱོན་ཡིན་པས་དེའི་གཉེན་པོར་བཏང་སྙོམས་བསྒོམ་པར་བྱའོ། དེ་ལྟར་ཡང་སྒོམ་རིམ་བར་པ་ལས། གང་གི་ཚེ་བྱིང་བ་དང་རྒོད་པ་མེད་པར་གྱུར་ཏེ་དམིགས་པ་དེ་ལ་སེམས་རྣལ་དུ་འདུག་པར་མཐོང་བ་དེའི་ཚེ། སེམས་རྣལ་དུ་འདུག་པ། ཡ། དེ་ཅན་ལགས་སོ། སེམས་རྣལ་དུ་འདུག་པ་མཐོང་བ་དེའི་ཚེ་རྩོལ་བ་གློད་ལ་བཏང་སྙོམས་སུ་བྱ་ཞིང་དེའི་ཚེ་ཇི་སྲིད་འདོད་ཀྱི་བར་འདུག་པར་བྱའོ་ཞེས་སོ། འོ་ན་འདུ་བྱེད་པའམ་རྩོལ་བ་བྱེད་པའི་རྒྱུ་མཚན་གྱུར་པ་དེ་འདྲ་དེ་ཇི་འདྲ་ཡིན་ཞེ་ན། འདི་ནི་སེམས་རྒོད་ན་ནང་དུ་འགུགས་པ་དང་བྱིང་ན་གཟེངས་བསྟོད་དེ་བསྒོམས་པས་ཐུན་མཚམས་བར་ལ་བྱིང་རྒོད་མི་འབྱུང་བའི་གདེང་ཐོབ་པའི་དུས་སུ། ཐོག་མའི་དུས་བཞིན་དུ་བྱིང་ཟིན་དང་རྒོད་པའི་ཟོན་བྱེད་པ་བྱས་ཤིང་སྐྱོང་བ་ཡིན་ཏེ། དེ་ལྟར་བྱས་ན་སྒོམ་རིམ་ཕྱི་མ་གཉིས་ལས། གལ་ཏེ་སེམས་མཉམ་པར་ཞུགས་པ་ལ་རྩོལ་བ་བྱས་ན་དེའི་ཚེ་སེམས་རྣམ་པར་གཡེང་བར་འགྱུར་རོ་ཞེས་གསུངས་པ་ལྟར་གཡེང་བར་འགྱུར་བས་དེའི་ཚེ་གློད་ཤེས་པ་དགོས་སོ། དེ་ཡང་རྩོལ་བ་གློད་པ་ཡིན་གྱི་འཛིན་སྟངས་ཀྱི་ངར་གཏོང་བ་མིན་ནོ། དེས་ན་བཏང་སྙོམས་བསྒོམ་པ་འདི་ནི་འདིས་བྱིང་རྒོད་མ་བྱུང་བའི་བཀོད་པ་ཐམས་ཅད་དུ་བྱེད་པ་མིན་གྱི། བྱིང་རྒོད་ཀྱི་དབལ་ཕྱོགས་པ་ནས་ཡིན་ཏེ། བྱིང་རྒོད་ཀྱི་དབལ་མ་ཕྱོགས་པའི་དུས་སུ་བཏང་སྙོམས་ཉིད་མེད་པའི་ཕྱིར་རོ། འོ་ན། བཏང་སྙོམས་དེ་ཇི་འདྲ་ཞིག་ཡིན་སྙམ་ན། སྤྱིར་བཏང་སྙོམས་ལ་ཚོར་བ་བཏང་སྙོམས་དང་ཚད་མེད་བཞི་ཡ་གྱལ་གྱི་བཏང་སྙོམས་དང་འདུ་བྱེད་ཀྱི་བཏང་སྙོམས་གསུམ་གསུངས་པ་ལས་འདི་ནི་འདུ་བྱེད་བཏང་སྙོམས་ཡིན་ལ། དེ་ཡི་ངོ་བོ་ནི་ཉན་ས་ལས། དེ་ལ་བཏང་སྙོམས་གང་ཞེ་ན་ཞི་གནས་དང་ལྷག་མཐོང་གི་ཕྱོགས་ཀྱི་དམིགས་པ་ལ་སེམས་ཀུན་ནས་ཉོན་མོངས་པ་མེད་པའི་སེམས་མཉམ་པ་ཉིད་དུ་རྣལ་དུ་འབབ་པ་དང་རང་གི་ངང་གིས་འཇུག་པ་དང་སེམས་ཉམས་བདེ་བ་དང་སེམས་ལས་སུ་རུང་བའི་རྗེས་སུ་རྩོལ་བ་མེད་པའི་བྱ་བས་གཏོང་བ་གང་ཡིན་པའོ། ཞེས་གསུངས་པ་ལྟར་ཤེས་པར་བྱའོ། ཞེས་གསུངས་པ་ལྟར་ཤེས་པར་བྱའོ། དེ་འདྲ་བའི་བཏང་སྙོམས་ཐོབ་པའི་ཚེ་ཏིང་ངེ་འཛིན་བསྒོམ་པ་ན། བྱིང་རྒོད་མ་བྱུང་བའི་སྐབས་སུ་བཏང་སྙོམས་དེ་མངོན་དུ་བྱས་ལ་རྩོལ་བ་མི་དྲག་པར་བཞག་པར་བྱའོ། དེ་འདྲ་བའི་བཏང་སྙོམས་ཐོབ་པའི་ཚེ་ཏིང་ངེ་འཛིན་བསྒོམ་པ་ན་བྱིང་རྒོད་མ་བྱུང་བའི་སྐབས་སུ་བཏང་སྙོམས་དེ་མངོན་དུ་བྱས་ལ་རྩོལ་བ་མི་དྲག་པར་བཞག་པར་བྱའོ། འདིའི་དམིགས་པའི་མཚན་མ་ནི་དེ་ཉིད་ལས་དངོས་དེ་ལ་བཏང་སྙོམས་ཀྱི་མཚན་མ་གང་ཞེ་ན། དམིགས་པ་གང་གིས་སེམས་བཏང་སྙོམས་སུ་བྱེད་པ་དང་དམིགས་པ་དེ་ཉིད་ལ་བརྩོན་འགྲུས་ཧ་ཅང་ལྷག་པར་རྩོམ་པར་མི་བྱེད་པ་གང་ཡིན་པའོ་ཞེས་གསུངས་པ་ལྟར་རོ། བཏང་སྙོམས་བསྒོམ་པའི་དུས་ཉིད་དུས་ཀྱང་དེ་ཉིད་ལས། དེ་ལ་བཏང་སྙོམས་ཀྱི་དུས་གང་ཞེ་ན། ཞི་གནས་དང་ལྷག་མཐོང་གི་ཕྱོགས་ལ་སེམས་བྱིང་བ་དང་རྒོད་པ་མེད་པའི་ཚེ་སྟེ་ཞེས་གསུངས་པ་ལྟར་རོ། དེ་ལྟར་ཏིང་ངེ་འཛིན་སྐྱོན་མེད་སྐྱེ་བའི་ཚུལ་བཤད་པ་དེ་རྣམས་ནི། དབུས་དང་མཐའ་རྣམ་པར་འབྱེད་པ་ལས་རྗེ་བཙུན་བྱམས་པས་གསུངས་པ་ལྟར་ཡིན་ཏེ་ཇི་སྐད་དུ། དེ་ནས་ལས་སུ་རུང་བ་ཉིད། དོན་རྣམས་ཐམས་ཅད་འབྱོར་པར་འགྱུར། ཉེས་པ་ལྔ་པོ་འདུ་བྱེད་ཀྱི། བརྟེན་པའི་རྒྱུ་ལས་བྱུང་བའོ། ལེ་ལོ་དང་ནི་གདམས་ངག་དང་། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ། གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དུའོ། དམིགས་པ་བརྗེད་པར་མ་གྱུར་དང་། བྱིང་དང་རྒོད་པ་རྟོག་པ་དང་། དེས་ཕོངས་མངོན་པར་འདུ་བྱེད་དང་། ཞི་བསིལ་རྣལ་དུ་འཇུག་པའོ་ཞེས་གསུངས་སོ། དེ་ལ་དེར། ད་ཚིག་འགྲེལ་ཡིན་པ་རེད། དེ་ལ་དེར་གནས་ནི། མི་མཐུན་ཕྱོགས་སེལ་བའི་དོན་དུ་བརྩོན་འགྲུས་རྩོམ་པ་དེར་གནས་པ་སྟེ། དེ་ལ་སེམས་ལས་སུ་རུང་བའི་ཏིང་ངེ་འཛིན་སྐྱེའོ། དེ་ཡང་མངོན་ཤེས་ལ་སོགས་པ་དོན་ཐམས་ཅད་འགྲུབ་པར་བྱེད་པའི་རྫུ་འཕྲུལ་གྱི་རྐང་པའམ་གནས་ཡིན་པས། དོན་རྣམས་ཐམས་ཅད་འབྱོར་པར་བྱེད་པའོ། དེ་འདྲ་བའི་ཏིང་ངེ་འཛིན་འདི་དེ་ཇི་ལྟར་བྱས་པས་སྐྱེ་ཞེ་ན། ཉེས་པ་ལྔ་སྤོང་བའི་ཆེད་དུ་འདུ་བྱེད་པའི་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་སོ། ཉེས་པ་ལྔ་ནི། སྦྱོར་བའི་ཚེ་ན་ལེ་ལོ་ཡིན་པ་སྟེ། ལེ་ལོ། སྦྱོར་བའི་ཚེ་ན་ལེ་ལོ་ཉེ་ལོ་ཡིན་ཏེ་ཏིང་ངེ་འཛིན་ལ་མི་སྦྱོར་བའི་ཕྱིར་རོ། ཏིང་ངེ་འཛིན་ལ་བརྩོན་པའི་ཚེ་གདམས་ངག་བརྗེད་པ་ཉེས་པ་ཡིན་ཏེ་དམིགས་པ་བརྗེད་ན་སེམས་དམིགས་པ་ལ་མཉམ་པར་བཞག་པ་མེད་པའི་ཕྱིར་རོ། མཉམ་པར་བཞག་པ་ལ་བྱིང་རྒོད་ཉེས་པ་སྟེ། དེ་གཉིས་ཀྱིས་སེམས་ལས་སུ་རུང་བ་མེད་པར་བྱེད་པའི་ཕྱིར་རོ། བྱིང་རྒོད་འབྱུང་བའི་ཚེ་མི་རྩོལ་བ་ཉེས་པ་སྟེ་དེས་དེ་གཉིས་ཞི་བར་མི་བྱེད་པས་སོ། བྱིང་རྒོད་དང་བྲལ་བའི་ཚེ་འདུ་བྱེད་པའི་སེམས་པ་ཉེས་པ་ཡིན་ཏེ་བྱིང་རྒོད་གཉིས་གཅིག་ཏུ་བྱས་ན་ལྔ་ཡིན་ལ་སོ་སོར་ཕྱེ་ན་ཉེས་པ་དྲུག་ཏུ་ཡང་སྒོམ་རིམ་རྣམས་ལས་གསུངས་སོ། དེ་དག་གི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་ལས་ལེ་ལོའི་གཉེན་པོར་བཞི་སྟེ་དད་པ་དང་འདུན་པ་དང་རྩོལ་བ་དང་ཤིན་སྦྱངས་སོ། དེ་ནས་བརྗེད་ངས་དང་བྱིང་རྒོད་དང་འདུ་མི་བྱེད་པ་དང་འདུ་བྱེད་པའི་གཉེན་པོ་དང་རིམ་པ་དང་དྲན་པ་དང་བྱིང་རྒོད་རྟོག་པའི་ཤེས་བཞིན་དང་འདུ་བྱེད་པའི་སེམས་པ་དང་རྣལ་དུ་འཇོག་པའི་བཏང་སྙོམས་ཡིན་ཏེ། དེ་དག་ནི་སྔར་རྒྱས་པར་བཤད་ཟིན་ཏོ། འདི་དག་ནི་ཏིང་ངེ་འཛིན་སྒྲུབ་པའི་གདམས་པ་མཆོག་ཡིན་པས་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལའི་སྒོམ་ལུགས་གསུམ་དང་གཞན་ཡང་རྒྱ་གར་གྱི་མཁས་པ་ཆེན་པོ་རྣམས་ཀྱིས་ཏིང་ངེ་འཛིན་སྒྲུབ་པའི་སྐབས་དུ་མར་བཤད་ཅིང་། ལམ་སྒྲོན་གྱི་འགྲེལ་པ་ཡང་ཞི་གནས་སྒྲུབ་པའི་སྐབས་སུ་བཤད་པས། ལམ་རིམ་པའི་བླ་མ་གོང་མ་རྣམས་ཀྱིས་ཀྱང་རགས་རིམ་རེ་བཤད་སྣང་ན་ཡང་བསམ་གཏན་སྒོམ་པར་འདོད་པ་རྣམས་ཀྱིས་ཇི་ལྟར་མི་ཤེས་པར་སྣང་བས་རྒྱས་པར་གཏན་ལ་ཕབ་པ་ཡིན་ནོ། འདི་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན། དྲན་པ་དང་ཤེས་བཞིན་གྱིས་བྱིང་རྒོད་དང་བྲལ་བར་བྱས་ཏེ་སྐྱོང་བའི་གདམས་ངག་ཐམས་ཅད་ཀྱི་ཐུན་མོང་བ་ཡིན་པས་སོ། ཏག་ཏག་རེད། འདི་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན། འོ་ད་ཕྱི་ནང་ཐུན་མོང་བ་རེད་བ། ད་ཏིང་ངེ་འཛིན་དྲན་པ་དང་ཤེས་བཞིན་གྱིས་བྱིང་རྒོད་དང་བྲལ་བར་བྱས་ཏེ་སྐྱོང་བའི་གདམས་ངག་ཐམས་ཅད་ཀྱི་ཐུན་མོང་བ་ཡིན་པས་ཕྱི་ནང་ཐུན་མོང་བ། མདོ་སྔགས་ཐུན་མོང་བ། ཐེག་པ་ཆེ་ཆུང་ཐུན་མོང་བ། མདོ་སྔགས་ཐུན་མོང་བ། ནི། ད་ཇི་ལྟར་བྱས་ན་སྔགས་རྒྱུད་སྡེ་འོག་མ་མན་ཆད་གསུམ་ད་དེ་ཕལ་ཆེར་ད་འདྲ་པོ་ཡིན་པ་རེད། མདོ་སྔགས་རྣལ་འབྱོར་རྒྱུད་བར་ཐམས་ཅད་ཐུན་མོང་བ་ཡིན་པས་མཚན་ཉིད་ཀྱི་ཐེག་པའི་དགོས་ཆེད་ཡིན་གྱི་སྔགས་ལ་མི་དགོས་སོ་སྙམ་དུ་མི་གཟུང་བར་མི་བྱ་སྟེ། རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེར་ཡང་གསུངས་པས་ཐུན་མོང་བ་ཡིན་པའི་ཕྱིར་རོ། ད་རྣལ་འབྱོར་བླ་མེད་ཀྱི་སྐབས་ལ་ཡང་སྐབས་རེ་ཡང་ཅིག་ཞི་ལྷག་ཅིག་ཅར་དུ་སྒྲུབ་ཡ་རོ་མ་གཞི། ནང་འདི་ནི་མིན་འགྲོ། རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེར་ཡང་གསུངས་པས་ཐུན་མོང་བ་ཡིན་པའི་ཕྱིར་རོ། དེ་སྐད་དུ་ཡང་། དཔལ་སམ་བྷོ་ཊའི་བརྟག་པ་དང་པོའི་རབ་བྱེད་གཉིས་པ་ལས། འདུན་པའི་ཏིང་ངེ་འཛིན། མ་རེད། འདུན་པའི་ཏིང་ངེ་འཛིན་སྤོ་བའི་འདུ་བྱེད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ། རྫུ་འཕྲུལ་གྱི་རྐང་པ་དབེན་པ་ལ་གནས་པ་ཟེར་དུས། ངོ་བོ་ཡིན་པ་རེད། རྫུ་འཕྲུལ་གྱི་རྐང་པ། སྡུག་བསྔལ་གྱིས་དབེན་པ། སྡུག་བསྔལ་གྱིས་དབེན་པ་འཚོལ་བ་ལ་གནས་པ་བྱས། ད་སྡུག་བདེན་ལས་བྲལ་བར་འདོད་པས་སྡུག་བདེན་སྤོང་བར་འདོད་པས། དེའི་ཆེད་ལ་ཀུན་འབྱུང་འདོད་ཆགས་དང་བྲལ་བ་ལ་གནས་པ། འགོག་པ་ལ་གནས་པ། འགོག་པ་མངོན་དུ་བྱ་བ་ལ་གནས་པ། དེའི་ཆེད་དུ་ཡང་དག་པར་སྤོང་བའི་ད། དེའི་ཆེད་དུ་སྡུག་ཀུན་ཡང་དག་པར་སྤོང་བའི་ཡོངས་སུ་བསྒྱུར་བ་སྟེ། ལམ་སྐྱེས་པའི་སྒོ་ནས་ཡོངས་སུ་བསྒྱུར་བ་སྟེ། འདུན་པ་དེས་ཤིན་ཏུ་ཞུམ་པ་དང་གཟེངས་མཐོ་བ་མ་ཡིན་པར་བསྒོམ་པ་དང་ཞེས་བརྩོན་འགྲུས་དང་སྤྱོད་པ་དང་སེམས་ཀྱི་ཏིང་ངེ་འཛིན་གསུམ་ལ་ཡང་དེ་ལྟར་གསུངས་སོ། སྔར་བཤད་པའི་ཏིང་ངེ་འཛིན་ལས་སུ་རུང་བ་དེ་ཉིད་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་སྒྲུབ་པའི་གཞིར་གྱུར་པའི་རྐང་པ་དང་འདྲ་བའི་རྫུ་འཕྲུལ་གྱི་རྐང་པ་ཡིན་ལ། དེ་འགྲུབ་པ་ལ་སྒོ་བཞི་སྟེ། འདུན་པ་དྲག་པོས་ཐོབ་པ་དང་། བརྩོན་འགྲུས་རྒྱུན་རིང་པོས་ཐོབ་པ་དང་། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་དམིགས་པ་རྣམ་པར་འབྱེད་པའི་ཏིང་ངེ་འཛིན་ཐོབ་པ་ལ་འདུན་པའི་ཏིང་ངེ་འཛིན་ནི་བརྩོན་འགྲུས་དང་སྤྱོད་པའི་ཏིང་ངེ་འཛིན་ཞེས་ཟེར་ལ། ད་སྔོན་གྱི་ཏིང་ངེ་འཛིན་གྱི་ས་བོན་སེམས་ལ་ཡོད་ཟེར་དུས། ད་དེ་ཡིན་པར་ག་ས་སྐྱེས་ཐོབ་ཀྱི་ཚེ་སྔོན་མ་གོམས་པའི་ཚེ་སྔོན་གྱི་ཨེ་ནི་གོམས་པའི་ཏིང་ངེ་འཛིན་གྱི་ས་བོན་སེམས་ལ་ཡོད་པ་ལ་བརྟེན་ནས་སེམས་རྩེ་གཅིག་པ་ཐོབ་པ་ལ། སེམས་ཀྱི་ཏིང་ངེ་འཛིན་ཞེས་བྱ་བར་དབུས་མཐའི་འགྲེལ་བཤད་སོགས་ལས་བཤད་དོ། ཤིན་ཏུ་ཞུམ་པ་ནི་གློད་དྲགས་པ་ཡིན་ལ། ཤིན་ཏུ་གཟེངས་མཐོ་བ་ཞེས་བྱ་བ་ནི་བསྒྲིམས་དྲགས་པ་སྟེ་དེ་གཉིས་དང་བྲལ་བར་བསྐྱང་དགོས་པའི་དོན་ནོ། ད་དེ་ལྟ་བུའི་དམིགས་པ་སྐྱོང་ཚུལ་མཁས་པ་བྱས་བྱས་ད་བྱིང་རྒོད་ཀྱི་གཉེན་པོ་ག་ཚོད་རེད་བོད་ཀྱི་བྱིང་རྒོད་དང་སྐྱོན་བྱིང་རྒོད་དང་དེ་ཡི་གཉེན་པོ་དེ་རྣམས་ལེགས་པར་ཤེས་པའི་སྒོ་ནས་ཚུལ་བཞིན་དུ་བསྐྱངས་པས། ད་གཉིས་པ་དེ་ལ་བརྟེན་ནས་སེམས་གནས་སྐྱེ་བའི་རིམ་པ་ལ་གསུམ། སེམས་གནས་སྐྱེ་བའི་རིམ་པ་དངོས་དེ་སྟོབས་དྲུག་གི་འགྲུབ་ལུགས་དེ་ལ་ཡིད་ལ་བྱེད་པ་བཞི་ཡོད་པའི་ཚུལ་ལོ། དང་པོ་ལ་སེམས་དགུ་ལས། དེ་དང་དེ་ལ་སེམས་འཇོག་པ་ནི། སེམས་གནས་དང་པོ། སེམས་འཇོག་པ་ཟེར་ཏེ་སེམས་འཇོག་པ་ནི། ཕྱི་རོལ་གྱི་དམིགས་པ་ཐམས་ཅད་ལས་སེམས་ཡང་དག་པར་བསྡུས་ཏེ་ནང་དུ་དམིགས་པ་ལ་གཏོད་པར་བྱེད་པ་སྟེ། མདོ་སྡེ་རྒྱན་ལས། དམིགས་པ་ལ་ནི་སེམས་གཏད་ནས། ད་དང་པོར་དམིགས་པ་ལ་སེམས་གཏད་ནས་ད་སྒོམ་གསུངས་ཡིན་པ་རེད། དམིགས་པ་ལ་ནི་སེམས་གཏད་ནས་ཞེས་གསུངས་སོ། ད་དེ་ནས་སེམས་གནས་གཉིས་པ་རྒྱུན་དུ་འཇོག་པ་ནི། དང་པོར་གཏད་པའི་སེམས་དེ་ཉིད་གཞན་དུ་མི་གཡེང་བར་ དམིགས་པ་དེ་ལ་རྒྱུན་དུ་འཇོག་པ་སྟེ། དེ་རྒྱུན་རྣམ་པར་གཡེང་མི་བྱ། ཞེས་སོ། ད་སེམས་གནས་གསུམ་པ་གླན་ཏེ་འཇོག་པ་ནི། བརྗེད་ངས་ཀྱིས་ཡེངས་ཏེ་ཕྱི་རོལ་དུ་གཡེངས་ན་དེ་ཤེས་པར་བྱས་ནས་སླར་ཡང་དམིགས་པ་དེ་ཉིད་ལ་ལྡོག་པ་སྟེ། ད་དམིགས་པ་ལ་རྒྱུན་མཐུད་ནས་གནས་ཡག་དེ་རིང་བ་བྱས། ད་གནས་ཡག་དེ་མང་བ་བྱས། དེ་ནས་སེམས་ཡུག་སུ་ཡུག་སུ་ཡང་ཕར་འཕྲོ་བསྡད་ཡག་དེ་ཉུང་བ་བྱས། ཡིན་དུས་ད་འཕྲོ་བ་དེ་ནས་ཚུར་དམིགས་རྟེན་སྒང་ལ་ཚུར་བཞག་ནས་གླན་ཏེ་འཇོག་པ་ཟེར་དེ་ཡིན་པ་རེད། ལྷན་པ་གླན་པའི་བཟོ་འདྲ་ཅིག་དེ་ནས་ལྡོག་སྟེ། རྣམ་གཡེང་མྱུར་དུ་རྟོགས་བྱས་ནས། དེ་ནི་སླར་ནི་གླན་པར་བྱ། བསྒོམ་པའི་ཚེ་རྣམ་གཡེང་བྱུང་མྱུར་དུ་རྟོགས་པར་བྱས་ནས། དེ་ནི་སླར་ནི་གླན་པར་བྱ། ཞེས་སོ། བཞི་པ། ཉེ་བར་འཇོག་པ་ནི། སྒོམ་རིམ་དང་པོ་ལས་སེམས་སྔ་མ་གཡེང་བ་ཤེས་ནས་སྤོང་བ་དང་། སེམས་འདི་རྣམ་གཡེང་སྤངས་ནས་དམིགས་པ་དེ་ཉིད་ལ་འབད་པས་འཇོག་པ་ལ་བཤད་ལ། ཤེར་ཕྱིན་མན་ངག་ལས་སེམས་རང་བཞིན་གྱིས་རྒྱ་ཆེ་བ་ལས་ཡང་དང་ཡང་དུ་བསྡུས་ཏེ་ཕྲ་བར་བྱས་ནས་གོང་ནས་གོང་དུ་འཇོག་པ་ལ་བཤད་དེ། བློ་ལྡན་གོང་ནས་གོང་དུ་ཡང་། སེམས་ནི་ནང་དུ་བསྡུ་བར་བྱ། ད་བཟང་དུ་བཟང་དུ་གོང་ནས་གོང་དུ་ཇེ་བཟང་ལ་སོང་བ། སོང་བས་སེམས་ནི་ནང་དུ་བསྡུ་བར་བྱ་ཞེས་གསུངས་པ་དང་མཐུན་ནོ། ཉན་ས་ལས། ཉན་ས་ལས་དང་པོར་དྲན་པ་ཉེ་བར་བཞག་སྟེ་སེམས་ཕྱི་རོལ་དུ་མི་གཡོ་བ་ལ་བཤད་དེ། དྲན་པའི་སྟོབས་བསྐྱེད་ནས་བརྗེད་ངས་ཀྱིས་ཕྱི་རོལ་དུ་གཡེང་བར་མི་བྱེད་པའོ། དེ་ནས་སེམས་གནས་ལྔ་པ་དུལ་བར་བྱེད་པ་ནི། ཏིང་ངེ་འཛིན་གྱི་ཡོན་ཏན་བསམས་ནས་ཏིང་ངེ་འཛིན་ལ་དགའ་བར་བྱེད་པ་སྟེ། དེ་ནས་ཡོན་ཏན་མཐོང་བའི་ཕྱིར་ཏིང་ངེ་འཛིན་ལ་སེམས་འདུལ་ལ། ཏིང་ངེ་འཛིན་ལ་གནས་ནས་སེམས་བྱིང་བ་དང་རྒོད་པའི་སྐྱོན་གྱིས་མ་གོས་པར་འདུལ་བར་བྱེད་པ། འདུལ་ལོ་ཞེས་གསུངས་སོ། ཉན་ས་ལས་ནི་གཟུགས་སོགས་ཡུལ་ལྔ་དང་དུག་གསུམ་དང་སྐྱེས་པ་དང་བུད་མེད་ཀྱི་མཚན་མ་གང་རུང་གིས་སེམས་གཡེངས་ན་དང་པོ་ནས་དེ་དག་ལ་ཉེས་དམིགས་སུ་བཟུང་ནས་མཚན་མ་10་པོ་དེ་དག་གིས་སེམས་འཕྲོ་རུ་མི་གཏོང་བ་ལ་བཤད་དོ། ད་དེ་ནས་སེམས་གནས་དྲུག་པ་ཞི་བར་བྱེད་པ་ནི། རྣམ་གཡེང་ལ་སྐྱོན་དུ་བལྟས་ནས་ཏིང་ངེ་འཛིན་ལ་མི་དགའ་བ་ཞི་བར་བྱེད་པ་སྟེ། རྣམ་གཡེང་ཉེས་པ་མཐོང་བའི་ཕྱིར་དེ་ལ་མི་དགའ་ཞི་བར་བྱ་ཞེས་སོ། ཉན་ས་ལས་ནི་འདོད་པའི་རྣམ་རྟོག་ལ་སོགས་པའི་རྣམ་རྟོག་དང་འདོད་པ་ལ་འདུན་པའི་སྒྲིབ་པ་ལ་སོགས་པའི་ཉེ་བའི་ཉོན་མོངས་ཀྱིས་སེམས་འཁྲུགས་ན་དང་པོ་ནས་དེ་ལ་ཉེས་དམིགས་སུ་བཟུང་ནས་རྣམ་རྟོག་དང་ཉེ་ཉོན་དེ་དག་ལས། དེ་དག་ལ་སེམས་འཕྲོ་རུ་མི་གཏོང་བ་ལ་བཤད་དོ། བདུན་པ། སེམས་གནས་བདུན་པ་རྣམ་པར་ཞི་བར་བྱེད་པ་ནི། ཆགས་སེམས་དང་ཡིད་མི་བདེ་དང་རྨུགས་པ་དང་གཉིད་ལ་སོགས་པ་བྱུང་བ་རྣམས་ཉེ་བར་ཞི་བར་བྱེད་པ་སྟེ། ཆགས་སེམས་ཡིད་མི་བདེ་ལ་སོགས་ལངས་པ་དེ་བཞིན་ཞི་བར་བྱ། ཆགས་སེམས་དང་ཡིད་མི་བདེ་བ་སྐྱེས་ནས་ལངས་པ་དེ་དེ་མ་ཐག་ཞི་བར་བྱ་བ། ཞེས་སོ། ཉན་ས་ལས་ནི་བརྗེད་ངས་སྐྱེས་ནས། སྔར་བཤད་པའི་རྣམ་རྟོག་དང་ཉེ་ཉོན་བྱུང་ན་བྱུང་ངོ་ཅོག་དང་དུ་མི་ལེན་པར་སྤོང་བ་ལ་བཤད་དོ། ད་སེམས་གནས་བརྒྱད་པ། རྩེ་གཅིག་ཏུ་བྱེད་པ། ད་ཐོག་མར། ད་ངས་བྱིང་རྒོད་ཕྲ་མོས་ཀྱང་མ་བསླད་པ་ཅིག་གི་ཏིང་ངེ་འཛིན་ག་སོགས་རེ་རྣམ་དག་ཅིག་གིས་བྱེད་ཀྱི་ཡིན་བསམ་པའི་འདུན་པ་ཤུགས་ཆེར་སྐྱེས་ནས། རྩོལ་བ་ཅུང་ཟད་བསྟེན་ན་དེ་ནས་བྱིང་རྒོད་ཀྱི་ནི་སྐྱོན་ཡོང་གི་མེད་པ་རེད། རྩེ་གཅིག་ཏུ་བྱེད་པ་ནི་འབད་མེད་དུ་འཇུག་པའི་ཕྱིར་དུ་འབད་པར་བྱེད། འབད་པ་མེད་པར་འཇུག་པའི་ཕྱིར་དུ་འབད་པ་བྱེད་པ་སྟེ་མགོ་སྟེ། དངོས་གཞིའི་དམིགས་པ་སྐྱོན་མེད་པའི་ཐོག་ནས་འབད་མེད་དུ་འཇུག་པར་བྱ་བའི་ཕྱིར་དུ་མགོ་བསྡུས་ཏེ་རྩོལ་བ་བསྐྱེད་ནས་འབད་པར་བྱེད་པ་སྟེ། དེ་ནས་སྡོམ་བརྩོན་ཅན་གྱིས་ནི་སེམས་ལ་མངོན་པར་འདུ་བྱེད་བྱས། རང་ངང་གིས་འབྱུང་བ་ཐོབ། ཅེས་སོ། དེ་ཡང་ཉན་ས་ལས། མངོན་པར་འདུ་བྱེད་པ་དང་བཅས་པའི་བར་དུ་ཆད་པ་མེད་པ་དང་། རྒྱུན་ཆགས་པར་ཏིང་ངེ་འཛིན་གྱི་རྒྱུན་ལ་འཇོག་པར་བྱེད་དེ། དེ་ལྟར་ན་རྒྱུད་གཅིག་ཏུ་བྱེད་པ་ཡིན་ནོ་ཞེས་གསུངས་པ་ལྟར་ཤེས་པར་བྱ་ཞིང་། སེམས་བརྒྱད་པའི་མིང་འདོགས་ཀྱང་རྒྱུད་གཅིག་ཏུ་བྱེད་པ་ཞེས་གསུངས་ཏེ། བྱིང་རྒོད་ཀྱིས་བསླད་པ་མེད་པར་རྒྱུད་གཅིག་ཏུ་བྱེད་པ་ཞེས་གསུངས་ཏེ་མིང་གི་དོན་གོ་སླ་བར་སྣང་ངོ་། ད་དེ་ནས་སྟོབས་དྲུག་གི་ད་ཐ་མ་དེ་འདྲིས་པའི་སྟོབས་ཟེར། ད་གོམས་པའི་སྟོབས་ཀྱིས་མཉམ་པར་འཇོག་པ་ཟེར། ད་དེ་སེམས་མཉམ་པར་གྱུར་པ་ན་བཏང་སྙོམས་སུ་བྱེད་པ་ལྟར་སྒོམ་རིམ་ནས་གསུངས་ལ། རྒྱུད་གཅིག་ཏུ་བྱེད་པ་གོམས་པས་ལྷུན་གྲུབ་ཏུ་རང་གི་ངང་གིས་འཇུག་ཅིང་རང་དབང་ཐོབ་པ་ལ་ཤེར་ཕྱིན་མན་ངག་ལས་གསུངས་སོ། དེ་ལྟར་ཡང་དེ་གོམས་པ་ལས་འདུ་མི་བྱེད། ཅེས་སོ། ཉན་སར་ཏིང་ངེ་འཛིན་དུ་བྱེད་པ་ཞེས་གསུངས་ཏེ། ཞེས་གསུངས་ཤིང་དེའི་དོན་ཡང་དེ་ཉིད་ལས་ཀུན་ཏུ་བསྟེན་ཅིང་གོམས་པར་བྱས་ལན་མང་དུ་བྱས་པའི་རྒྱུས། ལྷུན་གྱིས་གྲུབ་པར་འཇུག་པ་དང་རང་གི་ངང་གིས་འཇུག་པའི་ལམ་ཐོབ་ཅིང་མངོན་པར་འདུ་བྱེད་པ་མེད་པ་དང་ལྷུན་གྱིས་གྲུབ་པ་དེ་ཉིད་ཀྱིས། དེའི་སེམས་རྣམ་པར་གཡེང་བ་མེད་པའི་ཏིང་ངེ་འཛིན་གྱི་རྒྱུན་ལ་འཇུག་པར་འགྱུར་བ་དེ་བས་དེ་ལྟར་ན་ཏིང་ངེ་འཛིན་དུ་བྱེད་པ་ཡིན་ནོ་ཞེས་གསལ་བར་གསུངས་སོ། ད་འདོད་སེམས་དགེ་བ་རྩེ་གཅིག་པ་ཟེར་ཡ་དེ་ཡིན་པ་རེད། སེམས་དགུའི་མིང་འདོགས་དེ་དག་ནི་སྒོམ་རིམ་དང་པོ་ལས། ཞི་གནས་ཀྱི་ལམ་འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ལས་བཤད་དེ་ཞེས་སོགས་དྲངས་པ་ལྟར་བྱས་པའོ། ད་ ད་དེ་ལྟ་བུའི་སེམས་གནས་དགུ་པོ་དེ་སྟོབས་དྲུག་གིས་འགྲུབ་ལུགས་ནི། སྟོབས་ནི་དྲུག་སྟེ། ཐོས་པའི་སྟོབས་དང་བསམ་པའི་སྟོབས་དང་དྲན་པའི་སྟོབས་དང་ཤེས་བཞིན་སྟོབས་དང་བརྩོན་འགྲུས་ཀྱི་སྟོབས་དང་ཡོངས་སུ་འདྲིས་པའི་སྟོབས་སོ། ད་སྟོབས་དེ་དག་གིས་སེམས་གནས་དགུའི་རིམ་པ་གང་གང་འགྲུབ་པའི་ཚུལ་ནི། ཐོས་པའི་སྟོབས་ཀྱིས་ནི། སེམས་གནས་དང་པོ་འཇོག་པའི་སེམས་འགྲུབ་སྟེ། སེམས་དམིགས་པ་ལ་འཇོག་པའི་གདམས་ངག་གཞན་ལ་ཐོས་པ་ཙམ་གྱིས། ཐོས་པ་ཙམ་གྱི་རྗེས་སུ་འབྲངས་ནས་དང་པོར་དམིགས་པ་ལ་བརྟགས་པ་ཙམ་ཡིན་གྱི། རང་གིས་ཡང་ཡང་བསམས་ནས་གོམས་པ་མིན་པའི་ཕྱིར་རོ། ད་དེ་ནས་གཉིས་པ། བསམ་པའི་སྟོབས་ཀྱིས་ནི། རྒྱུན་དུ་འཇོག་པའི་སེམས་འགྲུབ་སྟེ། སེམས་གནས་གཉིས་པ་རྒྱུན་དུ་འཇོག་པའི་སེམས་འགྲུབ་སྟེ། དང་པོར་དམིགས་པ་ལ་བརྟགས་པ་དེ་རྒྱུན་ཡང་ཡང་བསམས་ནས་བསྐྱངས་པ་ལས་རྒྱུན་ཅུང་ཟད་མཐུད་པར་ནུས་པ་ཐོག་མར་ཐོབ་པའི་ཕྱིར་རོ། དྲན་པའི་སྟོབས་ཀྱིས་ནི་སེམས་གནས་གསུམ་པ་བླན་ཏེ་འཇོག་པའི་སེམས་དང་ཉེ་བར་འཇོག་པའི་སེམས། སེམས་གནས་བཞི་པ་ཉེ་བར་འཇོག་པའི་སེམས་གཉིས་འགྲུབ་སྟེ། དམིགས་པ་ལས་ཡེངས་ན། དམིགས་པ་ལས་ཡེངས་ནས་གཡེངས་པ་ན་སྔར་གྱི་དམིགས་པ་དྲན་ནས་ནང་དུ་སྡུད་པ་དང་། དང་པོ་ནས་དྲན་པའི་ཤུགས་བསྐྱེད་དེ་དམིགས་པ་ལས་གཡེང་བར་མི་བྱེད་པའི་ཕྱིར་རོ། ཤེས་བཞིན་གྱི་སྟོབས་ཀྱིས་ནི། ལྔ་པ་དུལ་བར་བྱེད་པ། དུལ་བར་བྱེད་པའི་སེམས་དང་དྲུག་པ་ཞི་བར་བྱེད་པའི་སེམས་གཉིས་འགྲུབ་སྟེ། རྣམ་རྟོག་དང་ཉེས་སྐྱོན་གྱི་མཚན་མ་ལ་འཕྲོ་བའི་ཉེས་དམིགས་ཤེས་བཞིན་གྱིས་རིག་ནས་ཉེས་དམིགས་སུ་བལྟས་པས་དེ་ཉིད་ལ་འཕྲོར་མི་སྟེར་བའི་ཕྱིར་རོ། བརྩོན་འགྲུས་ཀྱི་སྟོབས་ཀྱིས་ནི། སེམས་གནས་བདུན་པ་རྣམ་པར་ཞི་བར་བྱེད་པ་དང་སེམས་གནས་བརྒྱད་པ་རྩེ་གཅིག་ཏུ་བྱེད་པའི་སེམས་གཉིས་འགྲུབ་སྟེ། རྣམ་རྟོག་དང་ཉེས་ཉོན་བྱུང་བ་ཕྲ་མོ་ཡང་རྩོལ་བས་སྤོང་བས་དང་དུ་མི་ལེན་ཞིང་། དེ་ལྟར་བྱས་པས་བྱིང་རྒོད་ལ་སོགས་པའི་ཏིང་ངེ་འཛིན་ལ་བར་གཅོད་པར་མི་ནུས་པར་རྒྱུན་ཆགས་སུ་སྐྱེ་བའི་ཏིང་ངེ་འཛིན་འགྲུབ་པའི་ཕྱིར་རོ། སྟོབས་དྲུག་པ་འདྲིས་པའི་སྟོབས་ཀྱིས་ནི། སེམས་གནས་དགུ་པ་མཉམ་པར་འཇོག་པའི་སེམས་འགྲུབ་སྟེ། སྔ་མ་རྣམས་ལ་གོམས་པ་ཆེ་བའི་སྟོབས་ཀྱིས་འབད་མེད་དུ་རང་གི་ངང་གིས་འཇུག་པའི་ཏིང་ངེ་འཛིན་སྐྱེ་བའི་ཕྱིར་རོ། དེ་དག་ནི་ཉན་སའི་དགོངས་པ་ཇི་ལྟ་བ་བཞིན་ཡིན་པས་དེ་ལས་གཞན་དུ་འཆད་པར་སྣང་ཡང་ཡིད་བརྟན་པར་མི་བྱའོ། དེ་ལ་སེམས་དགུ་པ་ཐོབ་ན་ནི། དཔེར་ན་གཞུང་ལ་སོགས་པ། ད་བློ་འཛིན་བྱེད་ཡག་གི་གཞུང་ལ་སོགས་པ་འདོན་པ་ལ་ཆེས་ཤིན་ཏུ་གོམས་ན་དང་པོར་འདོན་པའི་ཀུན་སློང་བྱུང་ནས་བཏོན་ན་བར་སྐབས་སུ་སེམས་གཞན་དུ་གཡེངས་ཀྱང་ཁ་འདོན་དེ་ཉིད་མི་ཆད་པར་རྩོལ་མེད་དུ་འོང་བ་ལྟར། དང་པོར་སེམས་དམིགས་པ་ལ་གཏོད་པའི་དྲན་པས་ལན་གཅིག་མཉམ་པར་བཞག་ན་དེ་ནས་དྲན་ཤེས་ན་རེ་རྒྱུན་ལྡན་དུ་བརྟན་པ་མ་བྱུང་ཡང་ཏིང་ངེ་འཛིན་དེ་འཕྲོ་མི་ཆོད་པར་རྒྱུན་ཆགས་སུ་རྒྱུན་རིང་པོར་འཇུག་ཐུབ་པ་ཅིག་འབྱུང་ངོ་། དྲན་ཤེས་རྒྱུན་ལྡན་ན་རེ་བརྟན་པའི་རྩོལ་བ་མི་དགོས་པས་མངོན་པར་འདུ་བྱེད་པའམ་འབད་རྩོལ་མེད་པ་ཞེས་བྱ་བ་ཡིན་ནོ། དེ་སྐྱེ་བ་ལ་སྔོན་དུ་དྲན་པ་དང་ཤེས་བཞིན་རྩོལ་བས་ན་རེ་བརྟན་ན་བྱིང་རྒོད་སོགས་ཀྱི་མི་མཐུན་ཕྱོགས་ཀྱི་བར་ཆད་མི་ནུས་པར་ཐུན་རིང་པོ་འཁྱོངས་པའི་ཏིང་ངེ་འཛིན་གཅིག་སྐྱེ་དགོས་ལ་དེ་ཡང་སེམས་གནས་བརྒྱད་པ་ཡིན་ཏེ། འདི་དང་དགུ་པ་གཉིས་བྱིང་རྒོད་ལ་སོགས་པའི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ཀྱི་བར་ཆད་མི་ནུས་པ་འདྲ་ཡང་། འདི་ལ་དྲན་པ་དང་ཤེས་བཞིན་བར་མ་ཆད་དུ་བསྟེན་དགོས་པས་མངོན་པར་འདུ་བྱེད་པའམ་འབད་རྩོལ་དང་བཅས་པ་ཞེས་བྱ་བ་ཡིན་ནོ། དེ་སྐྱེ་བ་ལ་བྱིང་རྒོད་སོགས་ཕྲ་མོ་ཡང་སྐྱེས་ཙམ་ནས་དང་དུ་མི་ལེན་པར་འགོག་པ་ཅིག་དགོས་པས་སེམས་གནས་བདུན་པ་དགོས་སོ། དེ་སྐྱེ་བ་ལ་རྣམ་རྟོག་དང་ཉེ་ཉོན་གྱི་གཡེང་བ་ལ་ཉེས་དམིགས་སུ་ཤེས་ནས་དེ་དག་ལ་མི་འཕྲོ་བར་བྱ་ར་བྱེད་པའི་ཤེས་བཞིན་སྟོབས་ལྡན་དགོས་པས་སེམས་ལྔ་པ་དང་དྲུག་པ་དགོས་ཏེ། དེ་གཉིས་ནི་ཤེས་བཞིན་སྟོབས་སུ་གྱུར་པས་འགྲུབ་པའི་ཕྱིར་རོ། དེ་འདྲ་བ་དེ་སྐྱེ་བ་ལ་ཡང་དམིགས་པ་ལ་ཡེངས་ན་ཡང་མྱུར་དུ་དམིགས་པ་དྲན་པ་དང་དང་པོ་ནས་དམིགས་པ་ལས་གཡེང་བར་མི་བྱེད་པའི་དྲན་པ་དགོས་པས་སེམས་གསུམ་པ་དང་བཞི་པ་དགོས་ཏེ། དེ་གཉིས་ནི་དྲན་པ་དེ་གཉིས་ཀྱིས་འགྲུབ་པ་ཡིན་པའི་ཕྱིར་རོ། དེ་སྐྱེ་བ་ལ་ཡང་ཐོག་མར་སེམས་དམིགས་པ་ལ་ལྡོག་པ་དང་བརྟག་པ་དེ་རྒྱུན་མི་གཡེང་བ་དགོས་པས་སེམས་དང་པོ་གཉིས་སྔོན་དུ་སྐྱེ་བ་ཡིན་ནོ། དེ་ལྟར་ད་མདོར་བསྡུ་ན་ད་ཇི་ཞིག་སྡོམ་ཆེན་པོ་རེད་ཤག་ད་ཚིག་འདི། དང་པོར་གདམས་ངག་ཐོས་པའི་རྗེས་སུ་འབྲངས་ནས། སེམས་མཉམ་པར་འཇོག་ཚུལ་ལེགས་པར་བྱ། སེམས་གནས་དང་པོར་བྱས། དེ་ནས་དེ་ལྟར་བཞག་པ་དེ་ཡང་ཡང་བསམ་ལ། བསམ་པའི་སྟོབས། རྒྱུན་ཅུང་ཟད་མཐུད་ཐུབ་པའི་སྒོ་ནས་རྒྱུན་བསྐྱངས། སེམས་འཇོག་པ་རྒྱུན་དུ་འཇོག་པར་བྱས། དེ་ནས་དྲན་པ་ཉམས་ནས་ཡེངས་ན་མྱུར་དུ་བསྡུ་ལ་དམིགས་པ་བརྗེད་པ་མྱུར་དུ་དྲན་པ་དང་། སེམས་ནི་བླན་ཏེ་འཇོག་པར་བྱས། དེ་ནས་ཀྱང་དྲན་པ་སེམས་གནས་བཞི་པའི་སྐབས་ལ་དེ་ནས་ཀྱང་དྲན་པ་ཤུགས་ཅན་སྐྱེས་ལ་དང་པོ་ནས་དམིགས་པ་ལ་མི་གཡེང་བའི་དྲན་པའི་སྟོབས་སྐྱེས། དེ་ནས་སེམས་གནས་ལྔ་པ། དྲན་པ་སྟོབས་ཅན་སྒྲུབ་པ་དང་དམིགས་པ་ལས་གཞན་དུ་གཡེང་བའི་བྱིང་རྒོད་སོགས་ཀྱི་སྐྱོན་མཐོང་བའི་སྒོ་ནས་བྱ་ར་བྱེད་པའི་ཤེས་བཞིན་དྲག་པོ་སྐྱེས། སེམས་གནས་དྲུག་པ། དེ་ནས་བརྗེད་ངས་ཕྲ་མོས་གཡེངས་ན་ཡང་དེ་མ་ཐག་རིག་ནས་རྒྱུན་གཅོད་པ། སེམས་གནས་བདུན་པའི་སྐབས་ལ་དཔྱད་ནས་མི་མཐུན་ཕྱོགས་ཀྱི་བར་མ་ཆད་པའི་རྒྱུན་ཇེ་རིང་དུ་གཏོང་བའི་རྩོལ་བའི་སྟོབས་སྐྱེས། ད་སེམས་གནས་བརྒྱད་པ། དེ་སྐྱེས་པ་ན་འབད་ནས་གོམས་པས་སྒོམ་པ་ཀློང་དུ་གྱུར་ནས་སེམས་གནས་བརྒྱད་པ་བྱས། ད་དེ་ནས་དགུ་པ། འབད་རྩོལ་མེད་པར་ཏིང་ངེ་འཛིན་དུ་འགྲོ་བའི་སེམས་དགུ་པ་འགྲུབ་པ་ཡིན་ནོ། དེས་ན་སེམས་དགུ་པ་མ་ཐོབ་པའི་གོང་ཡན་ཆད་དུ་རྣལ་འབྱོར་པས་སེམས་ཏིང་ངེ་འཛིན་ལ་འཇོག་པའི་རྩོལ་བ་ཕར་ལ་བྱ་དགོས་ལ། སེམས་དགུ་པ་ཐོབ་ནས་ཆེད་དུ་མཉམ་པར་འཇོག་པའི་རྩོལ་བ་མ་བྱས་ཀྱང་སེམས་ཏིང་ངེ་འཛིན་དུ་ཧྲིལ་ཧྲིལ་འགྲོ་བར་འགྱུར་རོ། དེ་ལྟ་བུའི་སེམས་དགུ་པ་འདི་ཐོབ་ཀྱང་ཤིན་སྦྱངས་མ་ཐོབ་ན་འོག་ནས་འཆད་པ་ལྟར་ད་དུང་ཞི་གནས་ཐོབ་པར་ཡང་མི་འཇོག་ན་ལྷག་མཐོང་ཐོབ་པ་ལྟ་ཅི་སྨོས། འོན་ཀྱང་འདི་འདྲ་བའི་ཏིང་ངེ་འཛིན་བདེ་གསལ་མི་རྟོག་པས་བརྒྱན་པ་ཅིག་རྙེད་ན་མཉམ་གཞག་དང་རྗེས་ཐོབ་འདྲེས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བར་འདོད་ཅིང་། ཁྱད་པར་དུ་ཉན་ཐོས་ཀྱི་ས་ནས་བཤད་པའི་སེམས་དགུ་པ་འདི་ལ་རྣལ་འབྱོར་བླ་མེད་ཀྱི་རྫོགས་རིམ་ཡོངས་སུ་རྫོགས་པར་འབྱུང་བར་འདོད་པ་ཤིན་ཏུ་མང་བ་སྣང་སྟེ་འོག་ཏུ་བཤད་པར་བྱའོ། དེ་ལ་ཡིད་བྱེད་བཞི་ཡོད་པའི་ཚུལ་ནི་ཉན་ས་ལས། དེ་ལ་སེམས་གནས་པ་དགུ་པོ་དེ་དག་ལ་ཡིད་ལ་བྱེད་པ་བཞི་ཡོད་པར་རིག་པར་བྱ་སྟེ། བསྒྲིམས་ཏེ་འཇུག་པ་དང་བར་དུ་ཆད་ཅིང་འཇུག་པ་དང་སྐབས་སུ་ཕྱེ་བ་གིས་འཇུག་པ་དང་ལྷུན་གྱིས་གྲུབ་པར་འཇུག་པའོ། དེ་ལ་སེམས་གནས་དང་པོ་འཇོག་པར་བྱེད་པ་དང་ཡང་དག་པར་འཇོག་པར་བྱེད། གཉིས་པ་ཡང་དག་པར་འཇོག་པར་བྱེད་པ་ལས་འཇོག་པར་བྱེད་པ་ལ་ནི་བསྒྲིམས་ཏེ་འཇུག་པའི་ཡིད་ལ་བྱེད་པ་ཡོད་དོ། བསྡུས་ཏེ་འཇོག་པར་བྱེད་པ་དང་ཉེ་བར་འཇོག་པར་བྱེད་པ་དང་། བསྡུས་ཏེ་འཇོག་པར་བྱེད་པ་སེམས་བླན་ཏེ་འཇོག་པ་དང་། ཉེ་བར་འཇོག་པར་བྱེད་པ་དང་དུལ་བར་བྱེད་པ་དང་ཞི་བར་བྱེད་པ་དང་ཉེ་བར་ཞི་བར་བྱེད་པ་ལ་ནི་སྐབས་སུ་ཆད་ཅིང་འཇུག་པའི་ཡིད་ལ་བྱེད་པ་ཡོད་དོ། དུས་གཅིག་ཏུ་བྱེད་པ་ལ་ནི་སྐབས་སུ་ཕྱེ་བ་གིས་འཇུག་པའི་ཡིད་ལ་བྱེད་པ་ཡོད་དོ། དང་སེམས་གནས་དགུ་པ་ཏིང་ངེ་འཛིན་རྩེ་གཅིག་པའི་སེམས་མཉམ་པར་བཞག་པ། ཏིང་ངེ་འཛིན་དུ་བྱེད་པ་ལ་ནི་རྩོལ་བ་མེད་པར་འཇུག་པའི་ཡིད་ལ་བྱེད་པ་ཡོད་དོ། ཞེས་སེམས་དང་པོ་གཉིས་ཀྱི་དུས་སུ་ནི་འབད་པས་བསྒྲིམ་དགོས་པས་བསྒྲིམས་ཏེ་འཇུག་པ་དང་། དེ་ལས་སེམས་ལྔའི་སྐབས་སུ་བྱིང་རྒོད་ཀྱིས་བར་དུ་བཅད་ནས་ཐུན་རིང་པོ་སྐྱོང་མི་ནུས་པའི་སྐབས་སུ་ཆད་ཅིང་འཇུག་པ་དང་། དེ་ལས་སེམས་བརྒྱད་པ་ལ་བྱིང་རྒོད་ཀྱིས་བར་བཅད་མི་ནུས་པར་ཐུན་རིང་པོ་སྐྱོང་ཐུབ་པའི་སྐབས་སུ་ཕྱེ་བ་གིས་འཇུག་པ་དང་། དེ་ནས་སེམས་དགུ་པ་ལ་ནི་བར་ཡང་མི་བྱེད་ཅིང་རྩོལ་བ་ཡང་རྒྱུན་པར་བསྟེན་མི་དགོས་པས་རྩོལ་བ་མེད་པར་འཇུག་པའི་ཡིད་བྱེད་འཇོག་གོ། འོ་ན་སེམས་དང་པོ་གཉིས་ཀྱི་སྐབས་སུ་ཆད་ཅིང་འཇུག་པ་ཡོད་ལ། སེམས་བར་པ་ལྔའི་སྐབས་སུ་ཡང་བསྒྲིམ་མི་དགོས་པ་ཡོད་པ་ལ། དང་པོ་གཉིས་ལ་ཆད་འཇུག་པའི་ཡིད་བྱེད་ཡོད་པར་མི་བྱེད་པ་དང་། བར་པ་ལྔ་ལ་བསྒྲིམས་ནས་འཇུག་པའི་ཡིད་བྱེད་ཡོད་པར་མི་བྱེད་པ་ཅིའི་ཕྱིར་ན། སེམས་དང་པོ་གཉིས་ལ་ནི་སེམས་ཏིང་ངེ་འཛིན་དུ་འགྲོ་བ་དང་དེར་མི་འགྲོ་བ་གཉིས་ཕྱི་མ་ཆེས་རིང་བ་ཆེས་རིང་ལ། བར་པ་ལྔ་ལ་ཏིང་ངེ་འཛིན་ལ་གནས་པ་ཆེས་རིང་བས་ཕྱི་མ་ལ་ཏིང་ངེ་འཛིན་གྱི་བར་བྱེད་པའི་ཐ་སྙད་ལ། ཐ་སྙད་མཛད་ལ་སྔ་མ་ལ་མ་མཛད་དོ། དེའི་ཕྱིར་གཉིས་ཀ་ལ་བསྒྲིམས་ཏེ་འཇུག་པ་ཡོད་པ་ནི་འདྲ་མོད་ཀྱང་སྐབས་སུ་ཆད་ཅིང་འཇུག་པ་ཡོད་མེད་མི་འདྲ་བས་བསྒྲིམས་ཏེ་འཇུག་པ་ཡོད་པའི་ཡིད་བྱེད་དུ་སེམས་ལྔ་པོ་དེ་མ་བཞག་གོ། དེ་ལྟར་ན་སྔར་བཤད་པའི་ཚོགས་ལ། སྔར་བཤད་པའི་ཞི་གནས་ཀྱི་ཚོགས་ལ་གནས་པར་བྱས་ནས་ཏིང་ངེ་འཛིན་སྒྲུབ་པའི་བརྩོན་འགྲུས་རྒྱུན་ལྡན་དུ་བསྟེན་ན་ཞི་གནས་འགྲུབ་ཀྱི། ལན་རེ་རེ་གཉིས་གཉིས་ཙམ་བསྒྲུབས་ནས་སླར་ཡང་སྦྱོར་བ་དེ་དོར་ན་མི་འགྲུབ་པར་གསུངས་ཏེ་ཕར་ཕྱིན་བསྡུས་པ་ལས། རྒྱུན་མི་འཆད་པའི་རྣལ་འབྱོར་གྱིས། བསམ་གཏན་སྒྲུབ་ལ་བརྩོན་པར་བྱ། ཡང་དང་ཡང་ཞིག་ངལ་འཚོ་ན། རྩུབ་པས་མི་ཕྱིན་མི་འགྱུར་ཏེ། རྣལ་འབྱོར་ཚུལ་ལའང་དེ་བཞིན་དུ། ཁྱད་པར་མི་ཐོབ་བཏང་མི་བྱ། ཞེས་གསུངས་སོ། ད་དེ་ལྟར་དམིགས་པ་སྐྱོང་ཚུལ་མཁས་པའི་སྒོ་ནས་སྨྱུག་བསྲིངས་ཏེ། ཨ་ནི་ཞི་གནས་གྲུབ་པའི་མཚམས་ལ། གོམས་པའི་ཞི་གནས་ད་མ་རེད། ད་ཞི་གནས་གྲུབ་པའི་ཚད་ག་འདྲ་རེད་ཟེར་ན། ཚད་ལ་གསུམ། ཞི་གནས་གྲུབ་པ་དང་མ་གྲུབ་པའི་ས་མཚམས་བསྟན་པ་དང་། ཞི་གནས་ལ་བརྟེན་ནས་ལམ་བགྲོད་ཚུལ་སྤྱིར་བསྟན་པ་དང་། ཁྱད་པར་དུ་འཇིག་རྟེན་པའི་ལམ་བགྲོད་ཚུལ་བསྟན་པའོ། དང་པོ་ལ་གཉིས། དངོས་ཀྱི་དོན་བསྟན་པ་དང་། ཡིད་བྱེད་དང་ལྡན་པའི་རྟགས་དོགས་གཅོད་དང་བཅས་པ་དང་། དང་པོ་ནི་བཅས་པའོ། དང་པོ་ནི་སྔར་བཤད་པ་དེ་དག་ཏིང་ངེ་འཛིན་སྐྱོང་ཚུལ་ལེགས་པར་ཤེས་ནས་བསྐྱངས་པའི་སེམས་དགུ་རིམ་པ་བཞིན་སྐྱེས་ཏེ། སེམས་དགུ་པ་བྱིང་རྒོད་ཕྲ་མོ་དང་བྲལ་བར་ཐུན་རིང་པོ་སྐྱོང་ནུས་ཤིང་། དེ་ཡང་དྲན་པ་དང་ཤེས་བཞིན་རྒྱུན་ལྡན་དུ་བསྟེན་པའི་འབད་རྩོལ་ལ་མི་ལྟོས་པའི་ལྷུན་གྲུབ་ཏུ་འཇུག་པའི་ཏིང་ངེ་འཛིན་ཐོབ་ན་ནི་ཞི་གནས་ཐོབ་པ་ཡིན་ནམ་མིན་སྙམ་ན། བཤད་པར་བྱ་སྟེ། ཏིང་ངེ་འཛིན་འདི་ཐོབ་པ་ལ་ཤིན་ཏུ་སྦྱངས་པ་ཐོབ་པ་དང་མ་ཐོབ་པ་གཉིས་སུ་ཡོད་པས། གལ་ཏེ་ཤིན་སྦྱངས་མ་ཐོབ་ན་ཞི་གནས་རྗེས་མཐུན་པ་ཡིན་གྱི་ཞི་གནས་དངོས་མིན་པས། ཞི་གནས་དང་རྗེས་སུ་མཐུན་པའི་ཡིད་ལ་བྱེད་པ་ཞེས་བྱ་སྟེ། དེ་ཡང་དགོངས་འགྲེལ་ལས། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེས་ཇི་སྲིད་དུ་སེམས་ལ་དམིགས་པའི་སེམས་ནང་དུ་ཡིད་ལ་བགྱིས་པ་རྣམས་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་མ་ཐོབ་པ་དེའི་བར་དུ་ཡིད་ལ་བགྱིས་པ་དེ་ལ་ཅི་ཞིག་བགྱི། བྱམས་པ་ཞི་གནས་ནི་མ་ཡིན་ཏེ། ཞི་གནས་ཀྱི་རྗེས་སུ་མཐུན་པའི་མོས་པ་དང་མཚུངས་པར་ལྡན་པ་ཡིན་པར་བརྗོད་པར་བྱའོ་ཞེས་གསལ་བར་གསུངས་ཤིང་། མདོ་སྡེ་རྒྱན་ལས་ཀྱང་། དེ་གོམས་པ་ལས་འདུ་མི་བྱེད། དེ་ནས་དེ་ཡི་ལུས་དང་སེམས། ཤིན་ཏུ་སྦྱངས་པ་ཆོས་ཐོབ་ནས། ཡིད་ལ་བྱེད་དང་བཅས་ཞེས་བྱ། ཞེས་གསུངས་ཏེ། ཡིད་ལ་བྱེད་པ་ནི་སྐབས་འདིའི་ཞི་གནས་ལ་ཟེར་བ་ཡིན་ཏེ། ཉན་ས་ནས་གསུངས་པ་འོག་ཏུ་འཆད་པ་ལྟར་རོ། སྒོམ་རིམ་བར་པ་ལས་ཀྱང་། དེ་ལྟར་ཞི་གནས་གོམས་པར་བྱས་པ་དེའི་ལུས་དང་སེམས་གང་གི་ཚེ་ཤིན་ཏུ་སྦྱངས་པར་གྱུར་པ་དང་། ཇི་ལྟར་འདོད་པ་བཞིན་དུ་དམིགས་པ་ལ་སེམས་དབང་དུ་གྱུར་པ་དེའི་ཚེ་དེ་ཡི་ཞི་གནས་གྲུབ་པ་ཡིན་པར་རིག་པར་བྱའོ། ཞེས་དམིགས་པ་ལ་གནས་པ་ལ་རང་དབང་ཐོབ་པ་དང་ཤིན་ཏུ་སྦྱངས་པ་གཉིས་དགོས་པར་གསུངས་སོ། དེའི་ཕྱིར་སྒོམ་རིམ་དང་པོ་ལས། གང་གི་ཚེ་དམིགས་པ་དེ་ཉིད་ལ་མངོན་པར་འདུ་བྱེད་པ་མེད་པར་ཇི་སྲིད་འདོད་པའི་བར་དུ་སེམས་འཇུག་པར་འགྱུར་བ་དེའི་ཚེ་ཞི་གནས་རྫོགས་པ་ཡིན་པར་རིག་པར་བྱ་སྟེ་ཞེས་གསུངས་པ་ཡང་ཤིན་སྦྱངས་ཡོད་པ་ལ་དགོངས་པ་ཡིན་ཏེ། ལ་ད་ལུང་དོན་དེ་གསལ་དུ་བཏང་ཡིན་པ་རེད། གང་གི་ཚེ་དམིགས་པ་དེ་ཉིད་ལ་མངོན་པར་འདུ་བྱེད་མེད་པར་ཇི་སྲིད་འདོད་པའི་བར་དུ་སེམས་འཇུག་པར་གྱུར་པ་དེའི་ཚེ་ཞི་གནས་རྫོགས་པ་ཡིན་གསུངས་ཏེ། དེ་ཡང་ཤིན་སྦྱངས་ཡོད་པ་ལ་དགོངས། ཤིན་སྦྱངས་ཡོད་པའི་དབང་དུ་བྱས་ནས་གསུངས་པ་ཡིན། ཡིན་ཏེ། སྒོམ་རིམ་བར་པ་ལས་གསལ་བར་གསུངས་པའི་ཕྱིར་རོ། གཞན་ཡང་དབུས་མཐའ་ནས་སྤོང་བའི་འདུ་བྱེད་བརྒྱད་བཤད་པའི་བཏང་སྙོམས་ནི་འདིའི་སེམས་དགུ་པ་དང་གནད་གཅིག་ཡིན་ལ། དེ་ཙམ་གྱིས་མི་ཆོག་པར་དེ་ལས་ཤིན་སྦྱངས་ཀྱང་གསུངས་པའི་ཕྱིར་རོ། ཤེར་ཕྱིན་མན་ངག་ལས་ཀྱང་འདི་ནི། བྱང་ཆུབ་སེམས་དཔའ་གཅིག་པུ་དབེན་པར་གནས་བཅས་ལ། ཇི་ལྟར་བསམ་པའི་དོན་ཡིད་ལ་བྱ་སྟེ། ཡིད་ལ་བརྗོད་པ་སྤངས་ནས། སེམས་ཉིད་དེ་ལྟར་སྣང་བ་ལ་ལན་མང་དུ་ཡིད་ལ་བྱས་ཏེ། ཇི་སྲིད་དུ་ལུས་དང་སེམས་ཤིན་ཏུ་སྦྱངས་པ་མ་སྐྱེས་ཀྱི་བར་དུ། ཞི་གནས་དང་རྗེས་སུ་མཐུན་པའི་ཡིད་ལ་བྱེད་པ་ཡིན་ལ། གང་གི་ཚེ། ལུས་དང་སེམས་ཤིན་ཏུ་སྦྱངས་པ་སྐྱེས་པ་དེའི་ཚེ་ཞི་གནས་ཡིན་ནོ་ཞེས་ཤིན་ཏུ་གསལ་བར་གསུངས་ཏེ། དེ་དག་ཐམས་ཅད་ཀྱང་མདོ་སྡེ་དགོངས་འགྲེལ་གྱི་དོན་གཏན་ལ་ཕབ་པའོ། འོ་ན་ཤིན་ཏུ་སྦྱངས་པ་མ་སྐྱེས་པའི་གོང་གི་ཏིང་ངེ་འཛིན་དེ་ས་གང་གིས་བསྡུས་ཤེ་ན། ཏིང་ངེ་འཛིན་དེ་ནི་འདོད་པ་ཁམས་ཀྱི་སས་བསྡུས་པ་ཡིན་ཏེ། ཁམས་གསུམ་གྱི་ས་དགུ་གང་རུང་གིས་བསྡུས་ལ། བསམ་གཏན་དང་པོའི་ཉེར་བསྡོགས་ཡན་ཆད་མ་ཡིན་པའི་ཕྱིར་ཏེ། ཉེར་བསྡོགས་ཐོབ་ན་ཞི་གནས་ངེས་པར་ཐོབ་དགོས་པའི་ཕྱིར་རོ། འདོད་པའི་ས་ལ་དེ་འདྲ་བའི་ཏིང་ངེ་འཛིན་ཡོད་ཀྱང་མཉམ་པར་མ་བཞག་པའི་ས་ཡིན་གྱི། མཉམ་པར་བཞག་པའི་ས་ཞེས་མི་འཇོག་པའི་རྒྱུ་མཚན་ནི། འགྱོད་པ་མེད་པ་དང་དགའ་བདེ་མཆོག་དང་ཤིན་ཏུ་སྦྱངས་པས་མ་གྲུབ་པའི་ཕྱིར་རོ། དེ་ལྟར་ཡང་ས་ཡི་དངོས་གཞི་ལས། ཅིའི་ཕྱིར་དེ་ཁོ་ན་ལ་མཉམ་པར་བཞག་པའི་ས་ཞེས་བྱ་ལ། གང་འདོད་པའི་ཁམས་ཀྱི་རྩེ་གཅིག་པ་ཉིད་མ་ཡིན་ཞེ་ན། འདི་ལྟར་ཏིང་ངེ་འཛིན་དེ་ནི་འགྱོད་པ་མེད་པ་དང་མཆོག་ཏུ་དགའ་བ་དང་ཤིན་ཏུ་སྦྱངས་པ་དང་བདེ་བས་མངོན་པར་གྲུབ་པ་ཡིན་ལ། འདོད་པ་ན་སྤྱོད་པ་ནི་དེ་ལྟ་མ་ཡིན་ཏེ། འདོད་པའི་ཁམས་ན་ཡང་དག་པའི་ཆོས་ཉེ་བར་སེམས་པ་མེད་པ་ནི་མ་ཡིན་ནོ་ཞེས་གསུངས་སོ། དེ་ལྟར་རྣམ་པ་ཤིན་ཏུ་སྦྱངས་པ་མ་ཐོབ་ན་དྲན་པ་ནར་མར་མ་བསྟེན་ཡང་སེམས་མི་རྟོག་པར་རང་ཤུགས་ཀྱིས་འགྲོ་ཞིང་། དེ་ཡང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་དང་འབྲེལ་ཐུབ་པ་ལྟར་སྣང་བའི་ཏིང་ངེ་འཛིན་ནི། འདོད་སེམས་དགེ་བ་རྩེ་གཅིག་པ་ཞེས་བྱ་བ་ཡིན་གྱི། ཞི་གནས་དངོས་སུ་འཇོག་ཏུ་མི་རུང་བར་ཤེས་པར་བྱའོ། འོ་ན་ཤིན་ཏུ་སྦྱངས་པ་ཐོབ་ལུགས་དེ་ཅི་འདྲ་ཞིག་ཡིན། དེ་ཐོབ་ནས་ཞི་གནས་སུ་འགྲོ་ལུགས་ཀྱང་ཇི་འདྲ་ཡིན་སྙམ་ན། དེ་ལ། ཤིན་ཏུ་སྦྱངས་པ་ནི་ཀུན་ལས་བཏུས་ལས། ཤིན་ཏུ་སྦྱངས་པ་གང་ཞེ་ན། ལུས་དང་སེམས་ཀྱི་གནས་ངན་ལེན་རྣམས་ཀྱི་རྒྱུན་གཅོད་པའི་ཕྱིར་ལུས་དང་སེམས་ལས་སུ་རུང་བ་ཉིད་དེ། སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ་ཞེས་གསུངས་པ་ལྟར་ཤེས་པར་བྱའོ། ལུས་དང་སེམས་ཀྱི་གནས་ངན་ལེན་ནི་ལུས་དང་སེམས་དགེ་བའི་བྱ་བ་སྒྲུབ་པ་ལ་ཇི་ལྟར་འདོད་པ་ལྟར་དུ་བཀོལ་དུ་མི་རུང་བ་ཡིན་ལ། དེ་ཡི་གཉེན་པོ་ལུས་དང་སེམས་ཤིན་ཏུ་སྦྱངས་པ་ནི། ལུས་སེམས་ཀྱི་གནས་ངན་ལེན་གཉིས་དང་བྲལ་བས་ལུས་དང་སེམས་དགེ་བའི་བྱ་བ་ལ་བཀོལ་བ་ལ་ཤིན་ཏུ་ལས་སུ་རུང་བའོ། དེ་ཡང་ཉོན་མོངས་སྦྱོང་བ་ལ། དགའ་བ་ལ་བར་དུ་གཅོད་ཅིང་ཉོན་མོངས་པའི་ཕྱོགས་སུ་གྱུར་པའི་ལུས་ཀྱི་གནས་ངན་ལེན་ཉོན་མོངས་སྤོང་བ་ལ་རྩོལ་བ་ན་ལུས་ལྕི་བ་ལ་སོགས་པའི། ལུས་ལྕི་བ་དང་སོག་སྒྲས་བསྡུས་པ་རྩུབ་པ་ཟེར་ཞིང་ལུས་ཀྱི་རེག་བྱ་རྩུབ་པ་རུ་ཅིག་ཅིག་ཡོང་གི་ཚོར་བ་ཞིག་དགོས་མེད་འགྲོ། ཚོར་སྣང་ཞིག་མེད་འགྲོ། ལྕི་བ་ལ་སོགས་པའི་ལས་སུ་མི་རུང་བ། ལས་སུ་མི་རུང་བའི་རེག་བྱ་དང་བྲལ་ནས། ལུས་དང་བ་ཡང་བ་ནི་ལུས་ལས་སུ་རུང་བའོ། དེ་བཞིན་དུ་ཉོན་མོངས་སྤོང་བ་ལ་དགའ་བ་ལ་བར་དུ་གཅོད་བྱེད་ཉོན་མོངས་ཀྱི་ཕྱོགས་སུ་གྱུར་པའི་སེམས་ཀྱི་གནས་ངན་ལེན་ཉོན་མོངས་སྤོང་བའི་ཆེད་དུ་རྩོལ་བ་ན་དགེ་བའི་དམིགས་པ་ལ་གཏོད་པ་ལ་དགའ་མགུར་འཇུག་ཏུ་མི་རུང་བ་དང་བྲལ་ནས་སེམས་དམིགས་པ་ལ་ཐོགས་པ་མེད་པར་འཇུག་པ་ནི་སེམས་ལས་སུ་རུང་བའོ། དེ་ལྟར་ཡང་སློབ་དཔོན་བློ་བརྟན་གྱིས། དེ་ལ་ལུས་ལས་སུ་རུང་བ་ནི་ལུས་ཀྱིས་རང་གི་བྱ་བ་རྣམས་ལ་དང་བ་ཡང་བ་གང་ལས་བྱུང་བའོ། སེམས་ལས་སུ་རུང་བ་ནི་ཡང་དག་པར་ཡིད་ལ་བྱེད་པ་ལ་ཞུགས་པའི་སེམས་ཀྱིས་སིམ་པ་དང་ཡང་བར་འགྱུར་བའི་རྒྱུ་སེམས་ལས་བྱུང་བའི་ཆོས་གཞན་དུ་གྱུར་པ་གང་ཡིན་པ་དེ་བས་དེ་དག་དེ་ན་དམིགས་པ་ལ་ཐོགས་པ་མེད་པར་འཇུག་པས་དེའི་ཕྱིར་སེམས་ལས་སུ་རུང་བ་ཞེས་བྱའོ་ཞེས་གསུངས་ཏེ། མདོར་ན་ཤིན་སྦྱངས་ཐོབ་ན་ཉོན་མོངས་སྤོང་བ་ལ་རྩོལ་བར་འདོད་ཀྱང་ལས་ལ་ངན་རང་གི་བྱ་བ་ལ་འཇུག་པ་ལྟར། གྱི་ལ་ཉེ་བའི་དོན་ཡིན་པ་རེད། འཇུག་པ་ལྟར་ཚེ་ནང་གི་འཇུག་པར་དཀའ་བའི་ལུས་སེམས་ལས་སུ་མི་རུང་བ་ལོག་ནས་ལུས་སེམས་ཤིན་ཏུ་བཀོལ་བདེ་བ་དང་ལྡན་པར་འགྱུར་རོ། དེ་ལྟ་བུའི་ལུས་དང་སེམས་ལས་སུ་རུང་བ་ཡོངས་སུ་རྫོགས་པ་དེ་ཡང་ཏིང་ངེ་འཛིན་ཐོག་མ་རྙེད་པ་ནས་ཆ་ཕྲ་མོ་རེ་འབྱུང་བས་དེ་ཇེ་ཆེར་སོང་བ་ལས། མཐར་ཤིན་ཏུ་སྦྱངས་པ་དང་རྩེ་གཅིག་པའི་ཞི་གནས་སུ་འགྱུར་ལ། དེ་ཡང་དང་པོ་ཕྲ་བས་རིག་དཀའ་ཞིང་ཕྱི་ནས་ནི་རིག་པར་སླ་བ་འབྱུང་སྟེ་ཉན་ས་ལས། དེའི་དང་པོ་ཁོ་ནར་ཡང་དག་པའི་སྦྱོར་བ་ལ་བརྩོན་པའི་ཚེ་སེམས་ཤིན་ཏུ་སྦྱངས་པ་དང་ལུས་ཤིན་ཏུ་སྦྱངས་པ་དང་སེམས་དང་ལུས་ལས་སུ་རུང་བ་འབྱུང་བ་ནི་ཕྲ་བ་སྟེ་བརྟག་པར་དཀའ་བ་ཡིན་ནོ། དེ་དང་ཞེས་དང་། དེའི་སེམས་རྩེ་གཅིག་པ་ཉིད་དང་སེམས་དང་ལུས་ཤིན་ཏུ་སྦྱངས་པ་དེ་ཉིད་མངོན་པར་འཕེལ་བ་ན་འདི་ལྟ་སྟེ། རྒྱུ་གཅིག་ནས་གཅིག་ཏུ་བརྒྱུད་དེ་ལེན་པའི་ཚུལ་གྱིས་རང་བཞིན་བརྟག་པར་སླ་བའི་སེམས་རྩེ་གཅིག་པ་ཉིད་དང་སེམས་དང་ལུས་ཤིན་ཏུ་སྦྱངས་པ་འདྲེན་པར་བྱེད་དེ་ཞེས་གསུངས་སོ། ད་དེ་ལྟ་བུའི་ཤིན་སྦྱངས། དེ་ནི་མཚན་ཉིད་ཡོངས་སུ་རྫོགས་ཤིང་བརྟག་པར་སླ་བའི་ཤིན་སྦྱངས་དེ་སྐྱེ་བའི་སྔ་ལྟས་ནི། ཏིང་ངེ་འཛིན་བསྒོམ་པ་ལ་བརྩོན་པའི་གང་ཟག་དེའི་ཀླད་པ་ལྕི་བེ་མེ་བ་སྙམ་བྱེད་པ་སྟེ། མི་བདེ་བས་ལྕི་བ་ནི་མ་ཡིན་ནོ། དེ་སྐྱེས་མ་ཐག་ཏུ་ཉོན་མོངས་སྤོང་བ་ལ་དགའ་བས། བར་ཆད་བྱེད་པའི་སེམས་ཀྱི་གནས་ངན་ལེན་དང་བྲལ་བར་འགྱུར་ཞིང་དེའི་གཉེན་པོ་སེམས་ཤིན་ཏུ་སྦྱངས་པ་སྔོན་ལ་སྐྱེ་སྟེ། རིགས་ཚོགས་ཤིན་སྦྱངས་གཉིས་ཀྱི་ནང་ནས་སེམས་ཤིན་སྦྱངས་སྔོན་ལ་སྐྱེ་སྟེ་ཉན་ས་ལས། ཇི་ཙམ་ན་དེ་རགས་ཤིང་བརྟག་པར་སླ་བའི་སེམས་རྩེ་གཅིག་པ་ཉིད་དང་། སེམས་དང་ལུས་ཤིན་ཏུ་སྦྱངས་པ་རིང་པོར་མི་ཐོགས་པར་སྐྱེ་བར་འགྱུར་བའི་སྔ་ལྟས་སུ་དེའི་ཀླད་པ་ལྕི་བར་སྣང་བ་སྐྱེ་བར་འགྱུར་ཏེ། དེ་ཡང་གནོད་པའི་མཚན་ཉིད་ནི་མ་ཡིན་ནོ། དེ་སྐྱེས་མ་ཐག་ཏུ་སྤོང་བ་ལ་དགའ་བས་ཉོན་མོངས་སྤོང་བ་ལ་དགའ་བས་བར་ཆད་བྱེད་པ། ཉོན་མོངས་པ་རྣམས་ཀྱི་ཕྱོགས་སུ་གྱུར་པ་སེམས་ཀྱི་གནས་ངན་ལེན་གང་ཡིན་པ་དེ་སྤོང་བར་འགྱུར་ཞིང་། དེའི་གཉེན་པོ་སེམས་ལས་སུ་རུང་བ་དང་སེམས་ཤིན་ཏུ་སྦྱངས་པ་ཡང་སྐྱེ་བར་འགྱུར་རོ་ཞེས་གསུངས་སོ། དེ་ནས་སེམས་ལས་སུ་རུང་བའི་ཤིན་ཏུ་སྦྱངས་པ་དེ་སྐྱེས་པའི་མཐུ་ལ་བརྟེན་ནས་ལུས་ཤིན་ཏུ་སྦྱངས་པ་སྐྱེ་བའི་རྒྱུར་གྱུར་པའི་རླུང་ལུས་ལ་རྒྱུ་བར་འགྱུར་རོ། རླུང་དེ་ལུས་ཀྱི་ཆ་རྣམས་ལ་ཁྱབ་པར་གྱུར་པ་ན། ལུས་ཀྱི་གནས་ངན་ལེན་དང་བྲལ་བར་འགྱུར་ཞིང་ལུས་ཀྱི་གནས་ངན་ལེན་གྱི་གཉེན་པོ་ལུས་ཤིན་ཏུ་སྦྱངས་པ་སྐྱེ་སྟེ། དེ་ཡང་ལུས་ཐམས་ཅད་རྒྱས་ནས་ལས་སུ་རུང་བའི་རླུང་གི་མཐུས་གང་བ་བཞིན་དུ་སྣང་བར་འགྱུར་ཏེ་ཉན་ས་ལས། དེ་སྐྱེས་པས་ལུས་ཤིན་ཏུ་སྦྱངས་པ་སྐྱེ་བ་དང་མཐུན་པ་འབྱུང་བ་ཆེན་པོའི་རླུང་དག་ལུས་ལ་རྒྱུ་བར་འགྱུར་ཏེ། དེ་དག་རྒྱུ་བའི་དུས་ན་སྤོང་བ་ལ་དགའ་བས་བར་ཆད་བྱེད་པ་ཉོན་མོངས་པའི་ཕྱོགས་སུ་གྱུར་པ་ལུས་ཀྱི་གནས་ངན་ལེན་གང་ཡིན་པ་དེ་དང་བྲལ་བར་འགྱུར་ཞིང་དེའི་གཉེན་པོ་ལུས་ཤིན་ཏུ་སྦྱངས་པ། ལུས་ཐམས་ཅད་རྒྱས་ཏེ་གང་བ་བཞིན་དུ་སྣང་བར་འགྱུར་རོ་ཞེས་གསུངས་སོ། དེ་ལ་ལུས་ཤིན་ཏུ་སྦྱངས་པ་ནི་ལུས་ཀྱི་ནང་གི་རེག་བྱ་ཆེད་དུ་ཡིད་དུ་འོང་བ་ཅིག་ཡིན་གྱི་སེམས་བྱུང་ནི་མིན་ཏེ་སློབ་དཔོན་བློ་བརྟན་གྱིས། ལུས་ཀྱི་རེག་བྱའི་ཁྱད་པར་དགའ་བས་ཟིན་ན་ལུས་ཤིན་ཏུ་སྦྱངས་པར་རིག་པར་བྱ་སྟེ་ཡིད་དགའ་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ་ཞེས་མདོ་ལས་འབྱུང་བའི་ཕྱིར་རོ་ཞེས་གསུངས་སོ། དེ་ལྟར་ལུས་ཤིན་སྦྱངས་ཐོག་མར་སྐྱེས་པའི་ཚེ་ན་རླུང་གི་མཐུས་ལུས་ལ་བདེ་བའི་ཉམས་ཆེན་པོ་སྐྱེས་པ་ལ་བརྟེན་ནས། ད་ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས། ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པ་དེ་ལ་བརྟེན་ནས་སེམས་ཤིན་སྦྱངས་ཀྱི་བདེ་བ་སེམས་ལ་ཡང་དགའ་བདེའི་ཉམས་ཆེས་ཕུལ་དུ་བྱུང་བ་འབྱུང་བར་འགྱུར་རོ། དེའི་རྗེས་སུ་ཤིན་སྦྱངས་ཐོག་མར་སྐྱེས་པའི་ཤུགས་དེ་རིམ་གྱིས་ཆུང་དུ་འགྲོ་སྟེ། དེ་ཡང་ཤིན་སྦྱངས་ཟད་ནས་འགྲོ་བ་མིན་གྱི་རགས་པ་དེ་སེམས་ཧ་ཅང་གཡོ་བས་དེ་ལོག་ནས་དྲི་མ་ལྟར་སྲབ་པས་ཤིན་ཏུ་སྦྱངས་པ་མི་གཡོ་བ། ཤིན་སྦྱངས་མི་གཡོ་བ་ཟེར་ཏེ་ཤིན་ཏུ་སྦྱངས་པ་མི་གཡོ་བ་ཏིང་ངེ་འཛིན་དང་མཐུན་པར་འབྱུང་བ་ཡིན་ནོ། སེམས་དགའ་ཡལ་ཡལ་བ་དེ་ཡང་ལོག་ནས་དེ་ནས་སེམས་དམིགས་པ་ལ་བརྟན་པར་གནས་ཤིང་དགའ་བ་ཆེན་པོས་བསྐྱོད་པས་མ་ཞི་བ་དང་བྲལ་བའི་ཞི་གནས་ཐོབ་པ་ཡིན་ཏེ་ཉན་ས་ལས། དང་པོར་དེ་སྐྱེས་པར་གྱུར་པ་དེའི་ཚེ་སེམས་དགའ་བ་དང་སེམས་ཤིན་ཏུ་ཉམས་བདེ་བ་དང་སེམས་མཆོག་ཏུ་དགའ་བ་དང་ལྡན་པ་ལ་དམིགས་པ་དང་མངོན་པར་དགའ་བ་དང་བཅས་པར་ཡང་སྣང་བར་འགྱུར་རོ། དེའི་འོག་ཏུ་ཤིན་ཏུ་སྦྱངས་པའི་ཤུགས་དང་པོ་སྐྱེས་པ་གང་ཡིན་པ་དེ། ཁད་ཀྱིས་ཁད་ཀྱིས་ཤིན་ཏུ་ཕྲ་བར་འགྱུར་ཞིང་ལུས་ལ་ཤིན་ཏུ་སྦྱངས་པ་དྲི་མ་ལྟ་བུ་དང་ལྡན་པར་འགྱུར་རོ། སེམས་དགའ་བ་གང་ཡིན་པ་དེ་ཡང་སྤོང་བར་བྱེད། སེམས་ཞི་གནས་ཀྱིས་འགྱུར་ཞིང་སེམས་ཞི་གནས་ཀྱིས་ཉེ་བར་བརྟན་ཅིང་རབ་ཏུ་ཞི་བའི་རྣམ་པས་དམིགས་པ་ལ་འཇུག་པར་འགྱུར་རོ་ཞེས་གསུངས་སོ། དེ་ལྟ་བུ་བྱུང་ནས་ཞི་གནས་ཐོབ་པའམ་ཡིད་ལ་བྱེད་དང་བཅས་ཞེས་བྱ་ཞེས་གསུངས་པ་ལྟར་ཡིད་ལ་བྱེད་པ་ཐོབ་པ་ཞེས་པའི་གྲངས་སུ་ཆུད་པར་འགྱུར་ཏེ། བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ཞི་གནས་ཐོབ་པས། མཉམ་པར་བཞག་པའི་ས་པའི་ཡིད་བྱེད་ཆུང་ཤོས་ཐོབ་པའི་ཕྱིར་རོ། དེ་ལྟར་ཡང་ཉན་ས་ལས་དེའི་འོག་ཏུ་རྣལ་འབྱོར་པ་ལས་དང་པོ་པ་དེ་ཡིད་ལ་བྱེད་པ་དང་བཅས་པ་ཡིན་ཏེ། ཡིད་ལ་བྱེད་པ་དང་བཅས་པ་ཞེས་བྱ་བའི་གྲངས་སུ་འགྲོའོ། དེ་ཅིའི་ཕྱིར་ཞེ་ན། དེ་ཡི་དང་པོར་གཟུགས་ན་སྤྱོད་པ་མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པ་ཆུང་ངུ་ཐོབ་པའི་ཕྱིར་དེ་མིན་དེ་ན་ཡིད་ལ་བྱེད་པ་དང་བཅས་པ་ཞེས་བྱའོ་ཞེས་གསུངས་སོ། མཉམ་པར་བཞག་པའི་ས་ནི་ཁམས་གོང་མ་གཉིས་ཀྱི་ས་ཡི་མིང་གི་རྣམ་གྲངས་སོ། གཉིས་པ་ལ་ཡིད་ལ་བྱེད་པ་དང་ལྡན་པའི་རྟགས་ནི། གང་དང་ལྡན་ན་ཡིད་བྱེད་ཐོབ་པའོ་ཞེས་རང་དང་གཞན་གྱིས་རིག་པར་བྱ་བའི་རྟགས་དང་མཚན་མ་ནི། དེ་ལྟ་བུ་ཐོབ་པ་དེས་གཟུགས་ཀྱི་སས་བསྡུས་པའི་སེམས་དང་། ལུས་དང་སེམས་ཤིན་ཏུ་སྦྱངས་པ་དང་སེམས་རྩེ་གཅིག་པ་བཞི་པོ་ཆུང་ངུ་ཐོབ་པ་དང་ཞི་རགས་ཀྱི་རྣམ་པ་ཅན་ནམ། བདེན་པའི་རྣམ་པ་ཅན་གྱི་ལམ་གྱིས་ཉོན་མོངས་པ་རྣམ་པར་སྦྱོང་བ་ལ་ནུས་པ་དང་ལྡན་པར་འགྱུར་བ་དང་། ཐོབ་པ་དང་། ད་ཨ་ནི། དེ་ནས་ཞི་གནས་དེས་གཞི་བྱས་ནས་ལྷག་མཐོང་སྒོམ་ཡག་ལ་ཡ། ད་ཨ་ནི། ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་དང་ལྷག་མཐོང་ངམ། ཡང་ན། མི་རྟག་སོགས་16་གི་བདེན་པའི་རྣམ་པ་ཅན་གྱི། མི་རྟག་སོགས་16་གི་ཡང་ན་བདག་མེད་པའི་བདེན་པའི་རྣམ་པ་ཅན་གྱི་ལམ་གྱིས་ཉོན་མོངས་པ་རྣམ་པར་སྦྱོང་བ་ལ་ནུས་པ་དང་ལྡན་པར་འགྱུར་བ་དང་། ད་གང་ལྟར་སེམས་ཀྱི་ཡུལ་རིག་ཡག་གི་པའི་ནུས་པ་རུ་ཁོ་ཨེ་ནི་ད་ཕལ་ཆེར་ཚད་ལོངས་པར་བྱུང་བ་ཡིན་པ་རེད། སེམས་ཁོ་རང་གི་ངོས་ནས་ཡུལ་རིག་ཡག་གི་ནུས་པ་ཅིག་འདུག་བ། ད་ནམ་རྒྱུན་ང་རང་ཚོ་སེམས་འདི་དཔེ་ཁ་ལ་ཁ་སོ་བྱེར་བསྡད་པའི་བཟོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཁོ་སེམས་ཀྱི་ཡུལ་རིག་ཡག་གི་ནུས་པ་རུ་ཁོ་སེམས་ཁོ་རང་གི་ངོས་ཀྱི་ནུས་པ་རུ་ཁོ་ གཅིག་ཏུ་སྒྲིལ་མ་ཐུབ་པའི་བཟོ་འདྲ་ཅིག་དཔེར་ན་གློག་ཁང་གི་ཆུ་དེ་ཚོ་གྲས་དེ་ཁོ་ཆུ་ཕར་ཁ་གྲིམ་བསྡད་པ་ཡིན་ན། གྲམ་བསྡད་པ་ཡིན་ན་ཆུ་ཤུགས་ཆེན་པོ་གང་ཡོད་མ་རེད་པ། ཆུ་གྲམ་བསྡད་པ་དེ་ཚུར་ཆུ་སྦུག་གི་ནང་ལོགས་ལ་ཕར་གཅིག་ཏུ་ཚུར་སྒྲིལ་ཡོང་དུས་ཨ་ནི་ཆུ་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད་པ། འོ་དེ་ནང་བཞིན་བྱས་སེམས་ཅིག་བྱིང་བ་དང་རྒོད་པ་དང་དེ་ཚོ་གྲས་ཀྱི་སེམས་ཕར་ཚུར་གྲམ་བསྡད་ཡ་བཟོ་འདྲ་ཁོ་ཨ་ནི་སེམས་དམིགས་པ་ག་པར་བཞག་པ་ཡིན་ནའི་སེམས་ཀྱི་ནུས་པ་རུ་ཆ་ཚང་སྒྲིལ་ཡོང་ངེས་ཅིག་བ་ད། ཨ་ནི་སྒྲིལ་རེ་ག་གོ་ད་སྒྲིལ་ནས་ཡོང་དུས་ཙང་ནས་ཨ་ནི་ག་ཡུལ་གང་འདྲའི་བསམ་བཏང་པ་ཡིན་ནའི་ཁོ་སེམས་ཀྱི་ཡུལ་དེ་རིག་ཡག་གི་ནུས་པ་རུ་ཁོ་ཆེ་རུ་ཕྱིན་པ་ཡིན་དུས་ཨ་ནི་ཅིག་དགེ་བའི་དམིགས་པ་ག་འདྲ་ཞིག་ལ་བཞག་པ་ཡིན་ནའི་ཁོ་སྟོབས་ཆེན་པོ་ཡོང་བསྡད་ཡག་ད་དེ་འདྲ་ཡིན་པ་རེད། བྱས་ཙང་ཀ་རྣམ་པ་ཅན་གྱི་ལམ་གྱིས་ཉོན་མོངས་པ་རྣམ་པར་སྦྱོང་བ་ལ་ནུས་པ་དང་ལྡན་པར་འགྱུར་བ་དང་། ནང་དུ་མཉམ་པར་བཞག་པ་ན། མྱུར་བ་མྱུར་བར་ལུས་སེམས་ཤིན་ཏུ་སྦྱངས་པ་སྐྱེ་བར་འགྱུར་བ་དང་། འདོད་པ་ལ་འདུན་པ་ལ་སོགས་པའི་སྒྲིབ་པ་ལྔ་ཕལ་ཆེར་མི་འབྱུང་བ་དང་། ཀོ་ད་ཅིག་སེམས་ཀྱི་ནང་གི་ཡོན་ཏན་རུ་ཅིག་དང་ཐོབ་བྱས་དེ་ཡི་པའི་ཤིན་ཏུ་པའི་ལུས་སེམས་ལ་དགའ་བདེ་ཡོད་པ་རུ་ཅིག་དང་ཚིམ་པར་འགྱུར་ཙང་ནས་ཕྱིའི་གཟུགས་སོགས་ལ་ཡ། ག་སོགས་རེ་ཕ་གིའི་ཕྱིའི་གཟུགས་སོགས་འདོད་ཡོན་གྱི་ཆོས་ལ་ཡ་ཅིག་ཡིད་འཕྲོག་ཡ་རུ། ད་དེ་ཡག་ག་ལ་ད་བསམ་པ་རུ་ཅིག་དེ་འདུན་པའི་བློ་རུ་ཀོ་ཨ་ནི་ཤུགས་ཆུང་འགྲོ་རུ་བ། ཀོ་དེ་ལས་ལྷག་ཅིག་གི་ནང་གི་ཏིང་ངེ་འཛིན་གྱི་ལ་བརྟེན་པའི་ཅིག་ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ་རུ་ཅིག་སླེབས་ཡོང་དུས་ཙང་ནས་དེའི་གྲོགས་རུ་ཅིག་རྙེད་པ་ཡིན་ཙང་ཀོ་ཕྱི་རོལ་གྱི་དངོས་པོ་ལ་བརྟེན་ནས་ཅིག་སེམས་ལ་ཡ་བདེ་སྐྱིད་ཡོང་ཡ། ད་ཕྱི་རོལ་དངོས་སོགས་ལ་ད་ག་རེ་གཟུགས་སོགས་འདོད་ཡོན་གྱི་ཆོས་ལ་བརྟེན་ནས་ཨེ་ནི་བ་ད་བདེ་སྐྱིད་ཡོང་ཡ་དེ་ལ་ཨེ་ནི་ཅིག་ཁོ་ག་སོགས་རེད་སྙིང་པོ་མེད་པ་འདྲ་བོ་ཅིག་གལ་ཆུང་ཆུང་རུ་ཞིག་ལ་མཐོང་བསྡད་ཡ་ཡིན་པ་ཡིན་དུས་ཙང་ནས། སྐྱེ་བར་འགྱུར་བ་དང་། འདོད་པ་ལ་ཡང་འདུན་པ་ལ་སོགས་པའི་སྒྲིབ་པ་ལྔ་ཕལ་ཆེར་མི་འབྱུང་བ་དང་། མཉམ་གཞག་ལས་ལངས་པའི་ཚེ་ཡང་ལུས་སེམས་ཤིན་སྦྱངས་དགའ་བདེ་དང་ལྡན་པ་རྣམས་ཡིན་ནོ། དེ་ལྟར་ཡང་ཉན་ས་ལས། ལས་དང་པོ་པ་ཡིད་ལ་བྱེད་པ་དང་བཅས་པ་དེ་རྟགས་ནི་འདི་ལྟར་ཡིན་ཏེ། དེས་གཟུགས་རྣམས་བརྗོད་པས་སེམས་ཆུང་ངུ་ཐོབ་པ་དང་། ལུས་ཤིན་ཏུ་སྦྱངས་པ་དང་། སེམས་ཤིན་ཏུ་སྦྱངས་པ་དང་། སེམས་རྩེ་གཅིག་པ་ཆུང་ངུ་ཐོབ་པ་དང་། ཉོན་མོངས་པ་རྣམ་པར་སྦྱོང་བའི་དམིགས་པ་ལ་སྦྱོར་བའི་སྐལ་བ་ཡོད་ཅིང་ནུས་པ་དང་། དེའི་སེམས་ཀྱི་རྒྱུད་འཇམ་པར་འགྱུར་བ་དང་། ཞི་གནས་ཀྱིས་ཉེ་བར་དཀྲིས་པ་དང་། ཞེས་དང་། དེ་ནང་དུ་ཡང་དག་འཇོག་ལ་འདུག་སྟེ་སེམས་གཏོད་པར་བྱེད་པ་ན་མྱུར་བ་མྱུར་བར་སེམས་དང་ལུས་ཤིན་ཏུ་སྦྱངས་པར་འགྱུར་བ་དང་། ལུས་ཀྱི་གནས་ངན་ལེན་དག་གིས་ཤིན་ཏུ་གནོད་པར་མི་འགྱུར་བ་དང་། སྒྲིབ་པ་རྣམས་ཤས་ཆེར་ཀུན་ཏུ་མི་འགྱུར་བ་དང་། ཞེས་དང་། ཞེས་པ་དང་། ལངས་ཏེ་རྒྱུ་བ་ན་ཡང་ལུས་དང་སེམས་ཤིན་ཏུ་སྦྱངས་པ་ཁ་ཅིག་དང་ལྡན་པར་འགྱུར་བ་དང་། དེ་ལྟ་བུ་དང་མཐུན་པ་དག་ནི་ཡིད་ལ་བྱེད་པ་དང་བཅས་པའི་རྟགས་དང་མཚན་མ་ཡོངས་སུ་སྦྱང་བ་དག་ཡིན་པར་རིག་པར་བྱའོ་ཞེས་གསུངས་སོ། དེ་ལྟར་རྟགས་དེ་དག་དང་ལྡན་པའི་ཡིད་བྱེད་དེ་ཐོབ་ནས་ནི་ཞི་གནས་ཀྱི་ལམ་ཡོངས་སུ་དག་པར་འགྱུར་བ་ཆེས་སླ་སྟེ། འདི་ལྟར་སེམས་རྩེ་གཅིག་པའི་ཞི་གནས་ལ་མཉམ་པར་བཞག་པའི་མཇུག་ཏུ་མྱུར་པོར་ལུས་དང་སེམས་ཤིན་ཏུ་སྦྱངས་པ་འདྲེན་པར་ནུས་པས་ཤིན་ཏུ་སྦྱངས་པ་འཕེལ་བར་འགྱུར་ལ། ཤིན་སྦྱངས་ཇི་ཙམ་འཕེལ་བ་དེ་ཙམ་གྱིས་ཀྱང་སེམས་རྩེ་གཅིག་པའི་ཞི་གནས་འཕེལ་བས་ཕན་ཚུན་གཅིག་གིས་གཅིག་སྤེལ་བར་བྱེད་པའི་ཕྱིར་རོ། དེ་ལྟར་ཡང་ཉན་ས་ལས། ཇི་ལྟ་བཞིན་དུ་དེའི་ལུས་དང་སེམས་ཤིན་ཏུ་སྦྱངས་པ་རྣམ་པར་འཕེལ་བ་དེ་ལྟར་དེ་ལྟར་དམིགས་པ་དེ་ལ་སེམས་རྩེ་གཅིག་པ་ཉིད་རྣམ་པར་འཕེལ་བར་འགྱུར་ལ། ཇི་ལྟར་ཇི་ལྟར་སེམས་རྩེ་གཅིག་པ་ཉིད་རྣམ་པར་འཕེལ་བ་དེ་ལྟར་དེ་ལྟར་ལུས་ལ་སེམས་ཤིན་ཏུ་སྦྱངས་པ་ཡང་ཡང་རྣམ་པར་འཕེལ་བར་འགྱུར་ཏེ། ཆོས་གཉིས་པོ་འདི་ལྟ་སྟེ། སེམས་རྩེ་གཅིག་པ་ཉིད་དང་ཤིན་ཏུ་སྦྱངས་པ་དེ་དག་ནི་གཅིག་ལ་གཅིག་གིས་བརྟེན་པ་དང་གཅིག་ལ་གཅིག་གིས་རག་ལས་པ་ཡིན་ནོ་ཞེས་གསུངས་སོ། མདོར་ན་སེམས་ལས་སུ་རུང་བ་ན་རླུང་སེམས་འཇུག་པ་གཅིག་ཏུ་སོང་བས། རླུང་ལས་རུང་དུ་འགྱུར། རླུང་ལས་སུ་རུང་བར་འགྱུར་ལ། དེའི་ཚེ་ལུས་ཤིན་ཏུ་སྦྱངས་པ་ཁྱད་པར་དུ་འཕགས་པ་འབྱུང་ཞིང་། དེ་བྱུང་བ་ན་སེམས་ཀྱི་སྟེང་དུ་ཏིང་ངེ་འཛིན་ཁྱད་པར་ཅན་སྐྱེ་བ་དང་། དེས་ཀྱང་རླུང་ལས་སུ་རུང་བ་ཁྱད་པར་ཅན་དུ་གྲུབ་པས། ལུས་དང་སེམས་ཤིན་ཏུ་སྦྱངས་པ་འདྲེན་པ་སྟེ་སྔར་བཤད་པ་ལྟར་རོ། ད་ལུས་ཤིན་སྦྱངས་ཀྱི་རྟགས་དོགས་གཅོད་དང་བཅས་པ་ཟེར། ད་རྟགས་ག་ཚོད་དོགས་གཅོད། དོགས་པ་བཅད་པ་ནི། དེ་ལྟར་དྲན་པ་དང་ཤེས་བཞིན་ལ་རྒྱུན་པའི་འབད་རྩོལ་མ་བྱས་ཀྱང་སེམས་ཏིང་ངེ་འཛིན་དུ་ཧྲིལ་གྱིས་འགྲོ་བས་མི་རྟོག་པའི་སེམས་དགུ་པའི་སྐབས་སུ་བཤད་པ་དང་། མི་རྟོག་པའི་སེམས། སེམས་གནས་དགུ་པའི་སྐབས་སུ་བཤད་པ་དང་། དེ་ཡང་བྱིང་བ་ཕྲ་མོ་ནས་ཀྱང་བཀག་པའི་གསལ་ཆའི་ངར་དང་ལྡན་པ་དང་། ལུས་ཤིན་སྦྱངས་ཀྱི་སྐབས་སུ་བཤད་པ་ལྟར་རླུང་ལས་སུ་རུང་བའི་མཐུས་ལུས་དང་སེམས་ལ་ཕུལ་དུ་བྱུང་བའི་བདེ་བ་སྟེར་བའི་ཏིང་ངེ་འཛིན། སྔར་རྟགས་ཀྱི་སྐབས་སུ་བཤད་པ་ལྟར་འདོད་པ་ལ་འདུན་པ་སོགས་ཀྱི་ཉེ་བའི་ཉོན་མོངས་རྣམས་ཀྱང་ཕལ་ཆེར་མི་འབྱུང་བ་མི་འགྱུར་བ་དང་། མཉམ་གཞག་ལས་ལངས་པའི་ཚེ་ཡང་ཤིན་ཏུ་སྦྱངས་པ་དང་མི་འབྲལ་བའི་ཡོན་ཏན་དང་ལྡན་པ། དེ་སྐྱེས་པ་ན། ས་བཅུ་ལམ་ལྔའི་སྐབས་གང་དུ་འཇོག་ཅེ་ན། འདི་འདྲ་བའི་ཏིང་ངེ་འཛིན་སྐྱེས་ན་ནི་སྤྱིར་ཐེག་པ་ཆེན་པོའི་ལམ་དུ་འོང་རེད་ད། བོད་ལ་དེ་འདྲའི་ད་གསུང་མཁན་ཡོད་པ་རེད། ཡག་པོ་ད། གཞུང་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ། འདི་འདྲ་བའི་ཏིང་ངེ་འཛིན་སྐྱེས་ན་ནི་སྤྱིར་ཐེག་པ་ཆེན་པོའི་ལམ་དུ་འཇོག་ཅིང་། ཁྱད་པར་དུ་ཤིན་སྦྱངས་སྐྱེ་བ་དང་རྗེས་སུ་མཐུན་པའི་རླུང་གིས་ལུས་ཐམས་ཅད་བདེ་བས་གང་བ་ལྟར་སྣང་བ་ལ་བརྟེན་པའི་ལུས་དང་སེམས་ལ་བདེ་ཉམས་ཆེན་པོ་སྐྱེ་བ་དང་། དེ་ཡང་མི་རྟོག་པ་དང་ཆེས་གསལ་བའི་ཁྱད་པར་དང་ལྡན་པར་མཐོང་ནས་ རྣལ་འབྱོར་བླ་མེད་ཀྱི་རྫོགས་རིམ་མཚན་ཉིད་ཡོངས་སུ་རྫོགས་པའི་རྣལ་འབྱོར་དུ་འདོད་པ་སྔོན་དང་ད་ལྟར་གྱི་དུས་ན་ཤིན་ཏུ་མང་བ་བྱུང་ཞིང་སྣང་ངོ་། འོན་ཀྱང་རྗེ་བཙུན་མ་ཕམ་པ་དང་འཕགས་པ་ཐོགས་མེད་ལ་སོགས་པའི་གཞུང་ཆེ་བ་དང་། དབུ་མའི་སྒོམ་རིམ་ལ་སོགས་པའི་ཏིང་ངེ་འཛིན་གྱི་རིམ་པ་གསལ་བར་སྟོན་པའི་ཚད་ལྡན་གྱི་གཞུང་ལ་བརྟེན་ནས་དཔྱད་ན་ནི། འདི་འདྲ་བའི་ཏིང་ངེ་འཛིན་དེ་ཐེག་པ་ཆེན་པོ་ལྟ་ཅི་སྨོས། ཐེག་པ་དམན་པའི་ལམ་དུ་ཡང་བཞག་པར་མི་ནུས་ཏེ། ཉན་ཐོས་ཀྱི་ས་ལས། ས་དང་པོའི་དངོས་གཞི་སྒྲུབ་པའི་ཞི་རགས་ཀྱི་རྣམ་པ་ཅན་དུ་ལྟ་བའི་འཇིག་རྟེན་པའི་ལམ་རྣམས་ཀྱང་ཏིང་ངེ་འཛིན་འདི་ལ་བརྟེན་ནས་སྒྲུབ་པར་གསུངས་པའི་ཕྱིར་རོ། དེའི་ཕྱིར་ཕྱི་རོལ་པའི་དྲང་སྲོང་འཇིག་རྟེན་པའི་ལམ་གྱིས་ཅི་ཡང་མེད་པ་མན་ཆད་ཀྱི་ས་འོག་མ་ལ་ཆགས་པ་དང་བྲལ་བར་བྱེད་པ་རྣམས་ཀྱིས་ཀྱང་འདི་ལ་བརྟེན་ནས་ལམ་གོང་མར་བགྲོད་དགོས་པས་ཕྱི་པ་དང་ནང་པ་གཉིས་ཀའི་ཏིང་ངེ་འཛིན་ཐུན་མོང་བ་ཡིན་ནོ། འདི་ཡང་བདག་མེད་པ་ཕྱིན་ཅི་མ་ལོག་པར་རྟོགས་པའི་ལྟ་བ་དང་སྲིད་པ་མཐའ་དག་གི་སྐྱོན་ལེགས་པར་རྟོགས་ནས་འཁོར་བ་ལ་ཡིད་འབྱུང་ཞིང་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པས་ཟིན་ན་ནི། དེ་ལྟ་བུའི་ཞི་གནས་ཀྱི་ཏིང་ངེ་འཛིན་འདི་ཐར་པའི་ལམ་དུ་འགྱུར་ཞིང་། བྱང་ཆུབ་ཀྱི་སེམས་རིན་པོ་ཆེས་ཟིན་ན་ནི་ཐེག་པ་ཆེན་པོའི་ལམ་དུ་ཡང་འགྱུར་རོ། དཔེར་ན་དུད་འགྲོ་ལ་ཟན་ཆང་གཅིག་སྟེར་བ་སྦྱིན་པ་དང་སྟེར་བའི་སྦྱིན་པ་དང་ཚུལ་ཁྲིམས་སྣ་གཅིག་བསྲུང་བ་ཡང་བསམ་པ་དེ་དག་གིས་ཟིན་ན་རིམ་པ་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་ཚོགས་སུ་འགྱུར་བ་དང་འདྲའོ། འོན་ཀྱང་འདིར་ནི་ལམ་གཞན་ཞིག་གིས་ཟིན་བྱེད་ཀྱི་བློ་གཞན་ཞིག་གིས་ཟིན་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་མི་འགྲོ་དཔྱོད་པ་མིན་གྱི། ཏིང་ངེ་འཛིན་ཁོ་རང་གི་ཏིང་ངེ་འཛིན་དེ་ཁོ་རང་གི་ངོ་བོའི་སྒོ་ནས་ལམ་གང་དུ་འགྲོ་དཔྱོད་པ་ཡིན་ནོ། དེ་ལྟ་ན་ད་མདོ་སྔགས་ཐུན་མོང་ག་ས་དེ་གི་བཤད་ཡག་གི་ཕྱི་ནང་ཐུན་མོང་བ་དེ་འདྲ་ཅིག་རེད་གསུངས་ཡིན་པ་རེད། དབུ་མ་པ་དང་སེམས་ཙམ་པ་ཡང་ལྷག་མཐོང་གི་ལྟ་བའི་ཡུལ་ཇི་ལྟར་གཏན་ལ་འབེབས་པ་ལ་མི་མཐུན་པ་ཡོད་ཀྱང་སྤྱིར་ཞི་ལྷག་གི་ངོས་འཛིན་དང་དེ་དག་གི་རྟོགས་པ་རྒྱུད་ལ་སྐྱེ་ལུགས་ཀྱི་སྤྱི་ལ་མི་མཐུན་པ་མེད་དོ། དེས་ན་འཕགས་པ་ཐོགས་མེད་ཀྱིས་བྱང་ས་དང་གཏན་ལ་དབབ་པ་བསྡུ་བ་དང་ཀུན་ལས་བཏུས་དང་ཉན་ཐོས་ཀྱི་ས་རྣམས་སུ་ཞི་གནས་དང་ལྷག་མཐོང་གཉིས་སོ་སོར་བྱས་པའི་ནང་ནས་ཞི་གནས་སྒྲུབ་པ་ན་སེམས་དགུའི་རིམ་པས་སྒྲུབ་པར་གསུངས་ཤིང་། དེ་ལ་ཉན་ཐོས་ཀྱི་སར་རྒྱས་པར་གཏན་ལ་ཕབ་པ་ཡིན་པས་ཏིང་ངེ་འཛིན་དེ་དག་ལྷག་མཐོང་གི་སྒྲུབ་ལུགས་སུ་མི་བཞེད་དེ། གཞུང་དེ་དག་ཏུ་ལྷག་མཐོང་སེམས་དགུ་ལས་ལོགས་སུ་བཤད་ཅིང་། དེ་ཡི་སྒྲུབ་ལུགས་ཀྱང་ཉན་སར་ཟུར་དུ་བཤད་པའི་ཕྱིར་རོ། དེ་བཞིན་དུ་དབུ་མའི་སྒོམ་རིམ་རྣམས་དང་ཤེར་ཕྱིན་མན་ངག་ལས་ཀྱང་སེམས་དགུ་ཞི་གནས་ཀྱི་ལམ་དང་། ལྷག་མཐོང་གི་ལམ་ཟུར་དུ་གསུངས་ལ། བྱམས་ཆོས་ནས་གསུངས་པ་རྣམས་ཀྱང་ཐོགས་མེད་ཀྱིས་བཀྲལ་བ་ལས་ལོགས་ན་མེད་པས་ཤིང་རྟ་ཆེན་པོ་ཐམས་ཅད་འདི་ལ་དགོངས་པ་གཅིག་ཏུ་སྣང་ངོ་། གལ་ཏེ་ཉན་ས་ནས་བཤད་པ་དེ་ལ་བདེ་བ་དང་གསལ་བ། བདེ་བ་དང་གསལ་བ་འོང་དུ་ཆུག་ཀྱང་མི་རྟོག་པ་ཟབ་མོ་མེད་པས་ཞི་གནས་ཙམ་ཡིན་ལ། མི་རྟོག་པ་ཡོད་ན་ནི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དུ་འགྱུར་རོ་སྙམ་ན། མི་རྟོག་པ་ཟབ་མོ་ཞེས་པའི་ཟབ་མོའི་དོན་གང་ཡིན། སོ་སོར་རྟོག་པའི་ཤེས་རབ་ཀྱིས་ལྟ་བའི་ཕུ་ཐག་བཅད་ནས། དེ་ནས་དེའི་སྟེང་དུ་མི་རྟོག་པར་བཞག་པ་ལ་བྱེད་དམ། གང་དུ་ཡང་མི་རྟོག་མི་དཔྱོད་པར་བཞག་པ་ཙམ་ལ་བྱེད། ལྟ་བའི་ཕུ་ཐག་བཅད་ནས་དེའི་སྟེང་དུ་མི་རྟོག་པར་བཞག་པ་ལ་བྱས་ན་ནི། དང་པོ་ལྟར་ན་དེ་འདྲ་བ་དེ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དུ་ཁོ་བོ་ཅག་ཀྱང་འདོད་དོ། ཁྱེད་དེ་ལྟར་འདོད་ན་ནི་ཡིན་ལུགས་ཀྱི་ལྟ་བའི་གོ་བ་ཡོད་པ་དང་མེད་པ་གཉིས་སོ་སོར་ཕྱེ་ལ། ལྟ་བ་ཡོད་པའི་གང་ཟག་ལྟ་ཐོག་ཏུ་བཞག་ནས་མི་རྟོག་པ་སྐྱོང་བ་རྣམས་ནི་ཟབ་མོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་བསྒོམ་པ་ཡིན་ནོ། ལྟ་བའི་གོ་བ་མེད་པའི་གང་ཟག་ཅི་ཡང་མི་རྟོག་པ་བསྒོམ་པ་རྣམས་ཀྱིས་བསྒོམས་ནས་ཟབ་མོ་སྟོང་པ་ཉིད་བསྒོམ་པ་མ་ཡིན་ནོ་ཞེས་སོ་སོར་ཕྱེ་ནས་སྒྲོག་པར་རིགས་ཀྱི། ཅི་ཡང་མི་སེམས་པར་སྒོམ་ཚད་ཐམས་ཅད་དམིགས་མེད་དམ་མཚན་མེད་དམ། སྟོང་པ་ཉིད་ལ་བསམ་གཏན་པའོ་ཞེས་སྨྲ་བར་མི་བྱའོ། གལ་ཏེ་སྟོང་པ་ཉིད་ཁོང་དུ་ཆུད་པའི་ལྟ་བ་ཡོད་དམ་མེད་ཀྱང་བླ་ཡི། སེམས་ཅི་ཡང་མི་རྟོག་ཅིང་ཅི་ཡང་མི་དཔྱོད་པར་འཇོག་པའི་སྒོམ་ཐམས་ཅད་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དུ་འདོད་ན་ནི་སྔར་བཤད་པའི་ཉན་ཐོས་ཀྱི་ས་ལ་གསུངས་པའི་ཞི་གནས་ཀྱི་ཕྱོགས་ཀྱི་ཏིང་ངེ་འཛིན་འདི་རྣམས་ཀྱང་མི་འདོད་བཞིན་དུ་སྟོང་ཉིད་ཀྱི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དུ་ཁས་བླང་དགོས་ཏེ། དེ་དག་ཀྱང་ཏིང་ངེ་འཛིན་ལ་བཞག་པའི་ཚེ་ན་དྲན་པ་དང་ཤེས་བཞིན་མཐུ་ཆུང་དུ་སོང་ན་བྱ་ར་བྱེད་པ་སོགས་ཀྱི་སྐབས་འགའ་ཞིག་མ་གཏོགས་པ་འདི་ནི་འདི་ཡིན་ནོ་འདི་ནི་འདི་མིན་ནོ་ཞེས་ཅུང་ཟད་ཙམ་ཡང་མི་རྟོག་པར་སྐྱོང་བ་ཡིན་པའི་ཕྱིར་རོ། དེས་ན་ཞི་གནས་སྒྲུབ་པའི་ཏིང་ངེ་འཛིན་རྣམས་རྣམ་པར་རྟོག་པ་མེད་པའི་གཟུགས་བརྙན་ལ་དམིགས་པ་དགོངས་འགྲེལ་ལས་གསུངས་སོ། འོ་རེད། དེས་ན་དོན་འདི་ལ་དགོངས་ནས་ཞི་གནས་སྒྲུབ་པའི་ཏིང་ངེ་འཛིན་རྣམས་རྣམ་པར་རྟོག་པ་མེད་པའི་གཟུགས་བརྙན་ལ་དམིགས་པ་དགོངས་འགྲེལ་ལས་གསུངས་སོ། འོ་ཡ། ཉན་ས་ལས་ཀྱང་དེ་དེའི་ཚེ་རྣམ་པར་རྟོག་པ་མེད་པའི་གཟུགས་བརྙན་དེ་ལ་དམིགས་པར་བྱེད་ཅིང་དེ་དམིགས་པ་དེ་ལ་ཕྱོགས་གཅིག་ཁོ་ནས་འཇོག་སྒོམ་གསུངས་ཡོད་པ་འདྲ། དཔྱད་འཇོག་གཉིས་ཡོད་པའི་ཕྱོགས་གཅིག་འཇོག་སྒོམ་ཁོ་ནས་དྲན་པ་རྩེ་གཅིག་ཏུ་འཇོག་པར་བྱེད་ཀྱི། རྣམ་པར་ལྟ་བར་མི་བྱེད་ཟེར་ཏེ་དཔྱད་སྒོམ་གྱིས་རྣམ་པར་ལྟ་བར་མི་བྱེད་ཅིང་རྣམ་པར་འབྱེད་པར་མི་བྱེད། རབ་ཏུ་རྣམ་པར་འབྱེད་པར་མི་བྱེད། ཡོངས་སུ་རྟོག་པར་མི་བྱེད། ཡོངས་སུ་དཔྱོད་པར་མི་བྱེད་པ་ཡིན་ནོ་ཞེས་ཞི་ལྷག་གཉིས་ཀྱི་ནང་ནས་ཞི་གནས་ལ་དེ་ལྟར་བཤད་པའི་ཕྱིར་དང་། ཡང་དེ་ཉིད་ལས། ཉན་ས་ལས། དེ་ལྟར་ ཞི་གནས་ཀྱི་སེམས་ཐོབ་པ་དང་། གལ་ཏེ། བརྗེད་ངས་པ་དང་དམིགས་པ་ལས་གཞན་དུ་ནི་སེམས་ཕར་འཕྲོ་ནས་དམིགས་པ་བརྗེད་ངས་པ་དང་མ་གོམས་པའི་ཉེས་པས། མ་གོམས་པའི་ཉེས་པས་སེམས་འཕྲོ་བའི་མཚན་མ་དང་རྣམ་པར་རྟོག་པ་དང་ཉེ་བའི་ཉོན་མོངས་པ་དག་གིས་སྣང་བར་འགྱུར། མགོ་སྟོན་པར་འགྱུར། དམིགས་པར་བྱེད་པར་འགྱུར་ན་དེ་བྱུང་ངོ་ཅོག་ལ། རྟོག་པ་དེ་བྱུང་ངོ་ཅོག་ལ་འདི་ལྟ་སྟེ། ཉེས་དམིགས་སྔར་མཐོང་བ་དེ་ཉིད་ཀྱི་དབང་དུ་བྱས་ཏེ་དྲན་པ་མེད་པ་དང་། རྟོག་པ་དེ་དག་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པར་བྱས་ཏེ། དེ་ལྟར་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པས་དམིགས་པ་དེ་རྣམ་པར་བཤིག་ཅིང་རྣམ་པར་བསལ་ན་སྣང་བ་མེད་པ་ཉིད་ལ་ཉེ་བར་བཞག་པར་འགྱུར་རོ་ཞེས་གསུངས་ཏེ། འདི་ནི་ཞི་གནས་ཙམ་ཞིག་སྒྲུབ་པའི་སྐབས་སུ་གསུངས་ལ། ཞི་གནས་སྒྲུབ་པའི་སྐབས་སུ་ནི་དཔྱད་ནས་སྐྱོ་བ་མེད་པར་འཇོག་པའི་སྒོམ་ཉིད་དུ་གཞུང་ཚད་ལྡན་རྣམས་ནས་གསུངས་པས་ཅི་ཡང་མི་རྟོག་པའི་སྒོམ་ཐམས་ཅད་སྟོང་པ་ཉིད་སྒོམ་པའི་ཉམས་ལེན་དུ་འདོད་པ་ནི་མཁས་པའི་བཞད་གད་ཀྱི་གནས་ཡིན་ལ། ཁྱད་པར་དུ་དྲན་པ་མེད་ཅིང་ཡིད་ལ་བྱ་བ་མེད་པའི་སྒོམ་དུ་གསུངས་པ་གང་ཡིན་ཐམས་ཅད་སྟོང་ཉིད་སྒོམ་པར་འདོད་པ་ཡང་ཉན་སའི་ལུང་དེས་ལེགས་པར་བཀག་པ་ཡིན་ནོ། གཞན་ཡང་སྒོམ་རིམ་དང་པོ་ལས། ཞི་གནས་ཀྱི་ངོ་བོ་ཉིད་ནི་སེམས་རྩེ་གཅིག་པ་ཙམ་དུ་ཟད་པའི་ཕྱིར་རོ། འདི་ནི་ཞི་གནས་ཐམས་ཅད་ཀྱི་སྤྱིའི་མཚན་ཉིད་ཡིན་ནོ་ཞེས་པ་དང་། ཤེར་ཕྱིན་མན་ངག་ལས་ཀྱང་སྣ་ཚོགས་སྣང་བའི་སེམས་དེ་ཉིད་ལ་དམིགས་ནས་ཡིད་ཀྱི་བརྗོད་པ་སྤངས་ལ་ཞི་གནས་བསྒོམ་པར་བྱ་སྟེ་ཞེས་གསུངས་ཏེ་ཡིད་ཀྱི་བརྗོད་པ་ནི་འདི་ནི་འདིའོ་ཞེས་རྣམ་པར་རྟོག་པའོ། གཞན་ཡང་སྔར་དཀོན་མཆོག་སྤྲིན་ལས་ཞི་གནས་སེམས་རྩེ་གཅིག་པ་ཉིད་ལ་བཤད་པ་ལ་སོགས་པ་མདོ་དང་ཤིང་རྟ་ཆེན་པོའི་གཞུང་མང་དུ་དྲངས་ནས་ཞི་གནས་ནི་ཅི་ཡང་མི་རྟོག་པ་ལ་ལན་མང་དུ་བཤད་ཟིན་ཏོ། དེས་ན་སྟོང་པ་ཉིད་བསྒོམས་པས་མི་རྟོག་པ་གཅིག་དང་སྟོང་ཉིད་ཅུང་ཟད་ཀྱང་མ་རྟོགས་པས་མི་རྟོག་པ་གཉིས་ཡོད་པས། བདེ་གསལ་མི་རྟོག་པ་བྱུང་ཚད་ཐམས་ཅད་སྟོང་པ་ཉིད་ཀྱི་སྒོམ་དུ་གཟུང་བར་མི་བྱའོ། འདི་ལྟར་ན་འདི་རྣམས་ཀྱང་ཕྱོགས་ཙམ་བསྟན་པ་སྟེ་ལེགས་པར་འབད་ནས་བྱམས་པ་དང་ཐོགས་མེད་ལ་སོགས་པས་བཀྲལ་བའི་ཞི་གནས་དང་ལྷག་མཐོང་གི་སྒྲུབ་ལུགས་ཤེས་པར་བྱ་སྟེ། དེ་ལྟར་མ་བྱས་ན་ཞི་གནས་སུ་ཡང་མ་སླེབས་པས་མི་རྟོག་པ་འཇོག་པའི་ཏིང་ངེ་འཛིན་འགའ་ཞིག་ལ་སྲིད་པའི་རྩ་བ་གཅོད་པའི་ལྷག་མཐོང་དུ་འཁྲུལ་ནས། དེ་ལ་དམིགས་མེད་དུ་རློམ་ནས་དུས་རྣམས་འདས་པས་རང་གཞན་བསླུ་བར་གདོན་མི་ཟའོ། མཁས་གྲུབ་མཚན་ལྡན་རྣམས་ཀྱི་གཞུང་ནས་ཞི་གནས་གསར་དུ་གྲུབ་པ་ན་འཇོག་སྒོམ། འཇོག་སྒོམ་མི་རྟོག་པར་འཇོག་སྒོམ་མི་རྟོག་པར་འཇོག་པ་ཁོ་ན་དང་། ལྷག་མཐོང་དང་པོར་གྲུབ་པ་ན་སོ་སོར་རྟོག་པའི་ཤེས་རབ་ཀྱིས་སོ་སོར་ཕྱེ་ནས་དཔྱད་དེ་བསྒོམ་པར་གསུངས་པ་གསུངས་སྣང་བ་ལ། རྟོག་པ་ཐམས་ཅད་བདེན་འཛིན་དུ་བཟུང་ནས་དེ་ཐམས་ཅད་དོར་ཏེ་གཞུང་ཚད་ལྡན་རྣམས་ལས་ལེགས་པར་གོ་བཟློག་ནས་བདག་མེད་པའི་ལྟ་བ་མ་ནོར་བ་མ་རྙེད་ཅིང་ཅི་ཡང་མི་རྟོག་པ་ལྷག་མཐོང་ཟབ་མོའི་དོན་སྒོམ་པར་བྱེད་པ་ནི་རྒྱ་ནག་གི་མཁན་པོ་ཧ་ཤང་གི་ལུགས་གཞན་དང་མ་འདྲེས་པ་ཁོ་ན་སྣང་སྟེ། སྒོམ་རིམ་གསུམ་ཞིབ་ཏུ་ལྟོས་ཤིག་དང་ཤེས་པར་འགྱུར་རོ། གཉིས་པ་ཞི་གནས་ལ་བརྟེན་ནས་ལྷག་མཐོང་སྒྲུབ་པའི་ཚུལ་སྤྱིར་བསྟན་པ་ནི་དེ་ལྟར་སྔར་བཤད་པའི་མི་རྟོག་པའི་ཏིང་ངེ་འཛིན་པའི་ཡིད་ལ་བྱ་བ་ཐོབ་པ་དེ་མི་གསལ་བ་དང་མི་རྟོག་པ་ལ་སོགས་པའི་ཁྱད་པར་ཅན་མི་རྟོག་པ་དེ་ཙམ་ཞིག་མི་བསྐྱང་བར་བྱའམ་ཞེ་ན། ད་ཞི་གནས་ཐོབ་ནས་ཞི་གནས་ད་ག་བསྒོམས་ནས་བསྡད་རྒྱུ་རེད། འདི་མེད་པ་ཅིག་བྱེད་རྒྱུ་རེད་ཟེར་ལབ་ན། འདི་འདྲ་བའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་ནི་ཉོན་མོངས་པ་འཇོམས་པའི་ལྷག་མཐོང་སྐྱེད་པའི་ཕྱིར་ཡིན་པས། དེ་ལ་བརྟེན་ནས་ལྷག་མཐོང་མ་སྐྱེས་ན་ཏིང་ངེ་འཛིན་དེ་ལ་ཅི་ཙམ་གོམས་པར་བྱས་ཀྱང་འདོད་པའི་ཁམས་ཀྱི་ཉོན་མོངས་རྣམས་ཀྱང་རྩ་བ་ནས་སྤོང་བར་མི་ནུས་ན། ཉོན་མོངས་པ་ཐམས་ཅད་སྤོང་བར་ལྟ་སྨོས་ཀྱང་ཅི་དགོས། དེའི་ཕྱིར་ལྷག་མཐོང་བསྒོམ་པར་བྱ་དགོས་སོ། དེ་ཡང་ཉོན་མོངས་མངོན་གྱུར་སྤོང་བའི་འཇིག་རྟེན་པའི་ལམ་གྱིས་བགྲོད་པའི་ལྷག་མཐོང་དང་། ཉོན་མོངས་མངོན་གྱུར་བ་ད་རེ་ཞིག་མགོ་གནོན་པར་བྱེད་ཡག་གི་འཇིག་རྟེན་པའི་ལམ་གྱིས་བགྲོད་པའི་ལྷག་མཐོང་དང་། ཉོན་མོངས་ཀྱི་ས་བོན་རྩ་བ་ནས་སྤོང་བའི་འཇིག་རྟེན་ལས་འདས་པའི་ལམ་གྱིས་བགྲོད་པའི་ལྷག་མཐོང་གཉིས་ལས་གཞན་པའི་ལམ་གོང་དུ་བགྲོད་ཐབས་མེད་དེ་ཉན་ས་ལས། དེ་ལྟར་ཡིད་ལ་བྱེད་པ་ཐོབ་པའི་རྣལ་འབྱོར་པ་སྤོང་བའི་དགའ་བ་ཆུང་ངུ་ལ་ཞུགས་པ་དེ་གོང་དུ་བགྲོད་པར་བྱ་བ་ནི་གཞན་མེད་དེ་གཉིས་ཁོ་ནར་ཟད་དོ། གཉིས་གང་ཞེ་ན་འདི་ལྟ་སྟེ། འཇིག་རྟེན་པའི་དང་འཇིག་རྟེན་ལས་འདས་པའིའོ་ཞེས་གསུངས་སོ། དེ་ལ་ཞི་གནས་སམ་ཡིད་བྱེད་ཐོབ་པ་དེས་འཇིག་རྟེན་པའི་ལམ་གྱི་ལྷག་མཐོང་ངམ་འཇིག་རྟེན་ལས་འདས་པའི་ལམ་གྱིས་བགྲོད་པའི་ལྷག་མཐོང་གང་བསྒོམ་ཡང་། རྩེ་གཅིག་པའི་ཞི་གནས་དེ་མ་རེད། གང་བསྒོམ་ཡང་། དེ་འདྲ་བའི་ད་ལྷག་མཐོང་དེ་ཉིད་བསྒོམ་པར་འདོད་པ་དེས། སྔར་ཐོབ་པའི་ཞི་གནས་དེ་ལ་ལན་མང་དུ་གོམས་པར་བྱས་ལ། དེ་ལྟར་གོམས་པ་ན་ཤིན་ཏུ་སྦྱངས་པ་དང་སེམས་རྩེ་གཅིག་པ་དེ་ཤིན་ཏུ་འཕེལ་ཞིང་ཞི་གནས་དེ་ཡང་ཤིན་ཏུ་བརྟན་པར་འགྱུར་རོ། གཞན་ཡང་ཞི་ལྷག་གི་མཚན་མ་རྣམས་ལ་ཡང་མཁས་པར་བྱས་ལ། གཞན་ཡང་ཞི་ལྷག་གི་མཚན་མ་རྣམས་ལ་ཡང་མཁས་པར་བྱས་ལ། དེའི་འོག་ཏུ་ལམ་གཉིས་གང་ཡང་རུང་བའི་འགྲོ་འདོད་པ་དེ་ལ་རྩོམ་པར་བྱེད་དེ། དེའི་འོག་ཏུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷག་མཐོང་གི་ལམ་གཉིས་གང་ཡང་རུང་བའི་འགྲོ་འདོད་པ་དེ་ལ་རྩོམ་པར་བྱེད་དེ་ཉན་ས་ལས། དེ་ལ་ལས་དང་པོ་པའི་རྣལ་འབྱོར་པ་ཡིད་ལ་བྱེད་པ་དང་བཅས་པ་དེ་ནི་བདག་འཇིག་རྟེན་པའམ་འཇིག་རྟེན་ལས་འདས་པའི་བགྲོད་པས་འགྲོ་བར་བྱའོ་སྙམ་ནས་ཡིད་ལ་བྱེད་པ་དེ་ཉིད་ལན་མང་དུ་བྱེད་དོ། དེ་ཉིད་ལ་ལན་མང་དུ་བྱེད་དོ། ཇི་ལྟར་ཇི་ལྟར་ལན་མང་དུ་བྱེད་པ་དེ་ལྟར་དེ་ལྟར་ཉིན་མཚན་དེ་དང་དེ་དག་འདས་པས་ དེས་ཤིན་ཏུ་སྦྱངས་པ་དང་ཟེར་བའི་རྩེ་གཅིག་པ་ཉིད་དེ་འཕེལ་ཞིང་རྒྱས་པར་ཡང་འགྱུར་རོ། མ་རེད། འཕེལ་ཞིང་རྒྱས་པ་དང་ཡངས་པར་འགྱུར་རོ། གང་གི་ཚེ། དེ་ཡི་ཡིད་ལ་བྱེད་པ་དམ་ཞིང་བརྟན་ལ་གསལ་བ་དང་དམིགས་པ་ཡོངས་སུ་དག་པ་ལ་མོས་པ་འཇུག་པར་འགྱུར་བ་དང་ཞི་གནས་དང་ལྷག་མཐོང་གི་ཕྱོགས་ཀྱི་མཚན་མ་རྣམས་ཀྱང་ཡོངས་སུ་ཟིན་པར་གྱུར་པ་དེའི་ཚེ་ན། འཇིག་རྟེན་པའི་ལམ་མམ་འཇིག་རྟེན་ལས་འདས་པའི་ལམ་གང་གིས་འགྲོ་བར་འདོད་པ་དེ་ལ་སྦྱོར་བ་རྩོམ་པར་བྱེད་དོ་ཞེས་གསུངས་སོ། དེ་ལ་འཇིག་རྟེན་པའི་ལྷག་མཐོང་ནི་ས་འོག་མ་ལ་རགས་པ་དང་། ས་གོང་མ་ལ་ཞི་བར་ལྟ་བའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ། ཞི་རགས་ཀྱི་རྣམ་པ་ཅན་གྱི་སྒོམ་མོ། འཇིག་རྟེན་ལས་འདས་པའི་ལྷག་མཐོང་ཉན་སར་གསུངས་པ་ནི། བདེན་བཞི། ཁྱད་གཞི་བདེན་བཞི་དང་ཁྱད་ཆོས་མི་རྟག་ལ་སོགས་པ་16་གི་རྣམ་པ་ཅན་དུ་ལྟ་བའི་སྒོམ་དེ་གཙོ་བོ་ནི་གང་ཟག་གི་བདག་མེད་རྟོགས་པའི་ལྟ་བའོ། དེ་ལྟར་སྔར་བཤད་པའི་ཞི་གནས་ཀྱི་ཡིད་བྱེད་དེ་ཐོབ་པ་ཚེ་དེ་ལ་འཇིག་རྟེན་ལས་འདས་པའི་ལམ་གྱིས་མི་འགྲོ་ལ། འཇིག་རྟེན་པའི་ལམ་གྱིས་འགྲོ་བའི་གང་ཟག་ཇི་འདྲ་ཡོད་པ་ནི་ཉན་ས་ལས། དེ་ལ་གང་དག་ཚེ་འདི་ལ་འཇིག་རྟེན་པའི་ལམ་ཁོ་ནས་འགྲོ་བར་འགྱུར་ཞིང་འཇིག་རྟེན་ལས་འདས་པའི་ལམ་གྱིས་མ་ཡིན་པའི་གང་ཟག་དུ་ཡོད་ཅེ་ན། སྨྲས་པ་བཞི་སྟེ་འདི་ལྟ་སྟེ། འདི་ལས། ཆོས་འདི་ལས་ཕྱི་རོལ་དུ་གྱུར་པ། ཕྱི་རོལ་དུ་གྱུར་པའི་ཕྱི་རོལ་པ་ཐམས་ཅད་དང་། ཆོས་འདི་པ་ཡིན་ཡང་། སངས་རྒྱས་པའི་ཆོས་པ་ཡིན་ཡང་སྔོན་ཞི་གནས་སྤྱོད་སྤྱོད་པ་དང་དབང་པོ་རྟུལ་པོ་དང་དེ་བཞིན་དུ་དབང་པོ་རྣོ་ཡང་དགེ་བའི་རྩ་བ་ཡོངས་སུ་མ་སྨིན་པ་དང་། སྟོང་ཉིད་སྒོམ་མི་ནུས་ངེས། ཡང་བྱང་ཆུབ་སེམས་དཔའ་ཕྱི་མ་ལ་བྱང་ཆུབ་ཐོབ་པར་འདོད་ཅིང་ཚེ་འདི་ལ་མ་ཡིན་པ་སྟེ་ཞེས་གསུངས་པ་ལྟར་རོ། དེ་ལ་ཕྱི་རོལ་པའི་རྣལ་འབྱོར་པ་སྔར་བཤད་པའི་ཞི་གནས་ཐོབ་པ་ཐམས་ཅད་ནི་གང་ཟག་གི་བདག་མེད་པ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྦྱོང་བ་མེད་དེ། དེ་དག་བདག་མེད་པ་ལ་མི་མོས་པའི་ཕྱིར་རོ། ན་ཕུང་པོ་ལས་དོན་གཞན་པའི་བདག་དེ་རྩ་ཆེན་པོ་ཞེ་པོ་བརྩིས་ནས་རང་གི་བའི་གྲུབ་མཐའི་རྩ་བ་རུ་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བདག་མེད་པ་ལ་མི་མོས་པའི་ཕྱིར་རོ། དེའི་ཕྱིར་ཡང་ཞི་གནས་མི་རྟོག་པ་དེ་ཉིད་ཙམ་ཞིག་སྐྱོང་ལ། ཡང་ན་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་པ་སོགས་བྱེད་པས་འཇིག་རྟེན་པའི་ལམ་ཁོ་ནས་འགྲོ་བའོ། ཆོས་འདི་པ་སངས་རྒྱས་པ་ཡིན་ཡང་། ཆོས་འདི་པ་སངས་རྒྱས་པ་ཡིན་ཡང་སྔོན་ཞི་གནས་ཀྱི་འཇོག་སྒོམ་ཙམ་ཞིག་ལ་གོམས་པ་ཤས་ཆེར་བསྟེན་བསྟེན་པའི་དབང་པོ་རྟུལ་པོ་ཡིན་ན་ནི། སོ་སོར་རྟོག་པའི་ཤེས་རབ་ཀྱིས་བདག་མེད་པའི་དོན་ལ་དཔྱད་ནས་སྒོམ་པ་ལ་མི་དགའ་བའམ། དགའ་ན་ཡང་བདག་མེད་པའི་དོན་གོ་མི་ནུས་པས་ཚེ་དེ་ལ་འཇིག་རྟེན་པའི་ལམ་ཁོ་ནས་འགྲོ་བ་ཡིན་ཏེ། ཡང་ན་གནས་ཆ་དེ་ཁོ་ན། ཡང་ན་གནས་ཆ་དེ་ཁོ་ན་སྐྱོང་བར་བྱེད་ལ། ཡང་ན་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ཙམ་ཞིག་བསྒོམ་པའི་ཕྱིར་རོ། ནང་པ་སངས་རྒྱས་པ་དབང་རྣོན་བདག་མེད་པའི་དོན་ཁོང་དུ་ཆུད་ཀྱང་བདེན་པ་མངོན་སུམ་དུ་རྟོགས་པའི་དགེ་རྩ་མ་སྨིན་པ་ཡིན་ན་ཡང་ཚེ་དེ་ལ་འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་འཕགས་ལམ་སྐྱེ་མི་ནུས་པས། འཇིག་རྟེན་པའི་ལམ་ཁོ་ནས་འགྲོ་བར་བྱ་ཡི། བདག་མེད་པ་ལ་དམིགས་པའི་ལྷག་མཐོང་བསྒོམ་པར་མི་ནུས་པ། ཨོ་རེད། འགྲོ་བར་བྱ་ཡི། བདག་མེད་པ་ལ་དམིགས་པའི་ལྷག་མཐོང་བསྒོམ་པར་མི་ནུས་པ་མིན་ནོ། བྱང་སེམས་འཚང་རྒྱ་བ་ལ་སྐྱེ་བ་གཅིག་གིས་ཐོགས་པ། ཡང་སྲིད་པ་ཐ་མ་པ། སྐྱེ་བ་ཕྱི་མའི་དུས་འདིར་སྦྱོར་ལམ་ནས་བཟུང་སྟེ། སྦྱོར་ལམ་སྟན་གཅིག་ནས་བཟུང་སྟེ། ལམ་ལ་སྦྱོར་ཚུལ་བར་དག་ལ་གསུངས་པ་ནང་བཞིན། སྐྱེ་བ་ཕྱི་མའི་དུས་འདིར་སྦྱོར་ལམ་ནས་བཟུང་སྟེ་ལམ་བཞི། རྒྱུད་ལ་སྐྱེ་བའི་སྐྱེ་བ་སྟན་ཐོག་གཅིག་ལ། རྒྱུད་ལ་སྐྱེ་བའི་སྐྱེ་བ་གཅིག་གིས་ཐོགས་པའི་དུས་སུ་འཕགས་ལམ་མི་སྐྱེ་བས། རེད། ད་སྐྱེ་བ་གཅིག་གིས་ཐོགས་པའི་དུས་སུ་འཕགས་ལམ་མི་སྐྱེ་བས། ཚེ་དེ་ལ་འཇིག་རྟེན་པའི་ལམ་གྱིས་འགྲོ་བ་ཞེས་བྱ་ཡི། བདག་མེད་པའི་དོན་མ་རྟོགས་པ་མིན་ནོ། འདི་ནི་མཛོད་ལས། སྟོན་དང་ས་རུ་བྱང་ཆུབ་པ། བསམ་གཏན་མཐར་ཐུག་གཅིག་ལ་བ། དེ་ཡི་སྔོན་དུ་ཕྱག་དང་མཆོད། ཞེས་གསུངས་པ་དང་མཐུན་པའི་ཐེག་དམན་གྱི་གཞུང་གི་སངས་རྒྱས་ཚུལ་ཡིན་གྱི། སློབ་དཔོན་འཕགས་པ་ཐོགས་མེད་རང་གི་བཞེད་པ་མིན་ནོ། དེ་ལྟར་ན་ཕྱི་རོལ་པ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཉོན་མོངས་མངོན་གྱུར་སྤོང་བ་དང་གཅིག་བྱས། ནང་པ་སངས་རྒྱས་པ་བདག་མེད་པའི་དོན་བསྒོམས་ནས་ཉོན་མོངས་རྩ་བ་ནས་སྤོང་བ་གང་ཡིན་ཡང་ཐོག་མར་སྔར་བཤད་པའི་ཞི་གནས་ཀྱི་ཏིང་ངེ་འཛིན་དེ་ཐོབ་དགོས་པས། སྔར་བཤད་པའི་ཞི་གནས་དེ་ནི་ཕྱི་ནང་གཉིས་ཀའི་རྣལ་འབྱོར་པ་རྣམས་ཀྱི་ཉོན་མོངས་སྤོང་བའི་གཞིར་དགོས་ལ། དེར་མ་ཟད། ཐེག་ཆེན་པ་དང་ཐེག་དམན་པ་གཉིས་ཀྱི་རྣལ་འབྱོར་པ་གང་གིས་ཀྱང་ཏིང་ངེ་འཛིན་དེ་སྒྲུབ་དགོས་ཤིང་། ཐེག་ཆེན་པ་ལ་ཡང་སྔགས་དང་ཕར་ཕྱིན་གྱི་ཐེག་པའི་རྣལ་འབྱོར་པ་ཐམས་ཅད་ཀྱིས་ཀྱང་ཞི་གནས་སྒྲུབ་དགོས་པས། ཞི་གནས་འདི་ནི་རྣལ་འབྱོར་པ་ཐམས་ཅད་ཀྱི་ལམ་བགྲོད་པའི་གཞིར་ཤིན་ཏུ་གལ་ཆེའོ། སྔགས་ཀྱི་གཞུང་རྣམས་ནས་བཤད་པའི་ཞི་གནས་ཀྱང་། ལྷ་ཡི་སྐུ་ལ་དམིགས་པའམ་ཕྱག་མཚན་ནམ། ཡི་གེ་ལ་སོགས་པ་ལ་དམིགས་ནས་སྐྱོང་བ་ལ་སོགས་པ་དམིགས་པའི་ཁྱད་པར་དང་། བསྐྱེད་པའི་ཐབས་འགའ་ཞིག་གི་ཁྱད་པར་མ་གཏོགས་པ། ད་རྣལ་འབྱོར་གཙོ་བོ་རྣལ་འབྱོར་བླ་མེད་ཀྱི་མིན་འགྲོ། རྣལ་འབྱོར་བླ་མེད་ཀྱི་ད་ག་ཚོད་རེད། རླུང་གི་རྣལ་འབྱོར། རྩ་རླུང་ཐིག་ལེའི་རྣལ་འབྱོར་དང་འབྲེལ་བའི་དབང་གིས་ནི། ཡང་ཞི་གནས་བདེ་བླག་ཏུ་འགྲོ་ཡ་དེ་འདྲ་གསུངས་མེད་འགྲོ་བསམ་གི། སྐྱེས་པའི་ཐབས་འགའ་ཞིག་གི་ཁྱད་པར་མ་གཏོགས་པ་ཏིང་ངེ་འཛིན་གྱི་སྐྱོན་ལེ་ལོ་ལ་སོགས་པ་ལྔ་སྤོང་དགོས་པ་དང་། དེ་དག་གི་གཉེན་པོ་དྲན་པ་དང་ཤེས་བཞིན་ལ་སོགས་པ་བསྟེན་ཚུལ་དང་། དེ་ནས་སེམས་དགུ་པ་ཐོབ་པ་དང་དེ་ལས་ཤིན་སྦྱངས་སྐྱེ་བ་ལ་སོགས་པ་ཐམས་ཅད་ཐུན་མོང་བ་ཡིན་པས་ཏིང་ངེ་འཛིན་འདི་ནི་ཤིན་ཏུ་རྒྱ་ཆེ་བ་ཡིན་ནོ། དེ་ལ་དགོངས་ནས་མདོ་སྡེ་དགོངས་འགྲེལ་ལས། ཐེག་པ་ཆེ་ཆུང་གི་ཏིང་ངེ་འཛིན་ཐམས་ཅད་ཞི་ལྷག་གི་ཏིང་ངེ་འཛིན་དུ་འདུ་བར་གསུངས་པའི་ཏིང་ངེ་འཛིན་ལ་མཁས་པར་འདོད་པས་ཞི་ལྷག་གཉིས་ལ་མཁས་པར་བྱའོ། དེ་འདྲ་བའི་ཏིང་ངེ་འཛིན་ཞི་གནས་ཀྱི་ཡིད་བྱེད་དེ་སྐྱེ་བའི་དགོས་པ་ཤིན་ཏུ་མང་ཡང་། གཙོ་བོའི་དགོས་པ་ནི་ལྷག་མཐོང་གི་རྟོགས་པ་སྐྱེད་པའི་ཆེད་ཡིན་ལ། ལྷག་མཐོང་ལ་ཡང་ཉོན་མོངས་མངོན་གྱུར་ཙམ་ཞིག་སྤོང་བའི་ཞི་རགས་ཀྱི་རྣམ་པ་ཅན་ཕྱི་རོལ་པ་དང་ནང་པ་ཐུན་མོང་བ་དང་། ནང་པའི་ཡང་ཐེག་པ་ཆེ་ཆུང་ཐུན་མོང་བའི་ལྷག་མཐོང་གཅིག་དང་། ཉོན་མོངས་པའི་ས་བོན་གཏན་ནས་སྤོང་བའི་བདག་མེད་པའི་དེ་ཁོ་ན་ཉིད་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ནང་པ་སངས་རྒྱས་པ་ཁོ་ནའི་ཁྱད་ཆོས་སུ་གྱུར་པ་གཉིས་ཡོད་པ་ལས། སྔ་མ་ནི་ཕུན་སུམ་ཚོགས་པའི་ཡན་ལག་ཡིན་གྱི་མེད་མི་རུང་མིན་ལ། ཕྱི་མ་ནི་མེད་མི་རུང་བ་ཡིན། མེད་མི་རུང་བའི་ཡན་ལག་ཡིན་པས་རྣམ་གྲོལ་དོན་དུ་གཉེར་བས་ནི་བདག་མེད་པའི་དེ་ཁོ་ན་ཉིད་ཁོང་དུ་ཆུད་པའི་ལྷག་མཐོང་བསྐྱེད་པར་བྱའོ། དེ་ཡང་འདི་ལྟར་སྔར་བཤད་པ་ལྟར་གྱི་ཞི་གནས་བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པ་ཅིག་ཐོབ་ན་དེ་ཡན་ཆད་ཀྱི་བསམ་གཏན་ནམ་གཟུགས་མེད་ཀྱི་ཞི་གནས་མ་ཐོབ་ཀྱང་། དེ་ལ་བརྟེན་ནས་ལྷག་མཐོང་བསྒོམས་པས་འཁོར་བའི་འཆིང་བ་མཐའ་དག་ལས་གྲོལ་བའི་ཐར་པ་ཐོབ་པར་ནུས་ལ། བདག་མེད་པའི་དེ་ཁོ་ན་ཉིད་མ་རྟོགས་ཤིང་མ་བསྒོམས་ན་སྔར་བཤད་པའི་ཞི་གནས་དང་དེ་ལ་བརྟེན་ནས་འཇིག་རྟེན་པའི་ལྷག་མཐོང་གི་ཅི་ཡང་མེད་པ་མན་ཆད་ཀྱི་ཉོན་མོངས་མངོན་གྱུར་ཐམས་ཅད་སྤངས་པའི་སྲིད་རྩེའི་སེམས་ཐོབ་ཀྱང་འཁོར་བ་ལས་མི་ཐར་བའི་ཕྱིར་རོ། དེ་ལྟར་ཡང་བསྔགས་འོས་བསྔགས་བསྟོད་ཀྱིས་ལན་མི་བདུན་པར་བསྟོད་པ་ལས། ཁྱོད་ཀྱི་ཕྱོགས་ལ་མི་ཕྱོགས་པའི། སྐྱེ་བོ་གཏི་མུག་གིས་ལྡོངས་པ། སྲིད་རྩེའི་བར་དུ་སོང་ནས་ཀྱང་། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དེ་ལ་བརྟེན་ནས་སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡང་འབྱུང་སྲིད་པ་འགྲུབ། ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། བདུད་ཀྱི་མིག་རས་རྩྭ་བཞིན་དུ། སྲིད་པ་དག་ནི་བཟློག་པར་གྱིས། ཅེས་གསུངས་སོ། དེས་ན་རྒྱུན་ཞུགས་དང་ཕྱིར་འོང་ཐམས་ཅད་ཀྱིས་འཕགས་པའི་ལམ་ཐོབ་པའི་ལྷག་མཐོང་གི་རྟེན་དུ་གྱུར་པའི་ཞི་གནས་ནི་སྔར་བཤད་པའི་ཞི་གནས་བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པ་དེ་ཡིན་ལ། དེ་བཞིན་དུ་སྤང་བྱ་ཅིག་ཅར་བའི་དགྲ་བཅོམ་པ་ཐམས་ཅད་ཀྱང་སྔར་བཤད་པའི་ཞི་གནས་དེ་ལ་བརྟེན་ནས་ལྷག་མཐོང་བསྒོམས་པས་དགྲ་བཅོམ་པ་ཐོབ་པ་ཁོ་ན་ཡིན་པར་ཤེས་པར་བྱའོ། སྔར་བཤད་པའི་ཏིང་ངེ་འཛིན། སྔར་བཤད་པའི་ཞི་གནས་ཀྱི་ཏིང་ངེ་འཛིན་རྒྱུད་ལ་མངོན་དུ་མ་ཐོབ་ན། ཇི་ལྟ་བའམ་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་གི་རྟོགས་པ་དངོས་ནི་སྐྱེ་མི་སྲིད་པ་འོག་ཏུ་སྟོན་པར་འགྱུར་རོ། དེའི་ཕྱིར་རྣལ་འབྱོར་བླ་ན་མེད་པའི་རྣལ་འབྱོར་པས་ཀྱང་ཞི་རགས་ཀྱི་རྣམ་པ་ཅན་གྱི་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་དང་དེ་ཡིས་གྲུབ་པའི་ཞི་གནས་མི་སྐྱེད་ཀྱང་། མ་དེ་གྲུབ་པའི། དེས་དེ་ས་ཞིག་དོ་མི་འདུག་དེ་གྲུབ་པའི་རེད། དེས་གྲུབ་པའི་རེད། ག་ས་འདུག་ཨེ། དེའི་ཕྱིར་རྣལ་འབྱོར་བླ་ན་མེད་པའི་རྣལ་འབྱོར་པས་ཀྱང་ཞི་རགས་ཀྱི་རྣམ་པ་ཅན་གྱི་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་དང་། དེ་ཡིས་གྲུབ་པའི་ཞི་གནས་མི་སྐྱེད་ཀྱང་། ཡིན་པ་རེད། དེ་ཡིས་གྲུབ་པའི་ཞི་གནས་མི་སྐྱེད་ཀྱང་། ང་ལ་འོ་ཡིན་པར་ད་དེ་ཡིས་གྲུབ་པའི་ཞི་གནས་ཡང་། བསམ་གཏན་གཉིས་པ་གསུམ་པ་འདི་གོང་མ་གྱིས་གསུངས་པ་ཡིན་ན་དེ་ཡིས་གྲུབ་པའི་ཞི་གནས་མི་སྐྱེད་ཀྱང་། ཅི་ཡང་མེད་མན་ཆད་ཀྱི་ཞི་གནས་གྲུབ་ཡ་དེ་འདྲ་མིན་པ། ཞི་གནས་གཅིག་སྐྱེ་དགོས་ཏེ། དེ་ཡང་ཐོག་མར་སྐྱེ་བའི་མཚམས་ནི་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་གཉིས་ཀྱི་རིམ་པ་དང་པོའི་སྐབས་སུ་སྐྱེ་བ་ཡིན་ནོ། མདོར་བསྡུ་ན་སྔོན་དུ་ཞི་གནས་ཤིག་སྐྱེས་ནས་དེ་ནས་དེ་ལ་བརྟེན་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་གི་སྲིད་རྩེའི་བར་དུ་ལམ་རིམ་ཅན་དུ་བགྲོད་པ་དང་། བདག་མེད་པའི་དེ་ཁོ་ན་ཉིད་ཀྱི་རྣམ་པ་ཅན་གྱི་ལྷག་མཐོང་གིས་ཐར་པའམ་ཐམས་ཅད་མཁྱེན་པའི་ལམ་ལྔ་བགྲོད་དགོས་པ་ནི། རྒྱལ་བའི་བསྟན་པ་སྤྱི་ཡི་ཕྱག་རྒྱས་བཏབ་པ་ཡིན་པས་རྣལ་འབྱོར་པ་གང་གིས་ཀྱང་འདའ་བར་བྱ་བ་མ་ཡིན་ནོ་ཞེས་བྱ་བ་ནི། ཞི་གནས་ལ་བརྟེན་ནས་ལམ་གོང་ནས་གོང་དུ་བགྲོད་པའི་ཚུལ་སྤྱིར་བསྟན་པའོ། ད་ཁྱད་པར་དུ། འཇིག་རྟེན་གསུམ་པ་ཁྱད་པར་དུ་འཇིག་རྟེན་པའི་ལམ་བགྲོད་ཚུལ་བསྟན་པ་ལ་གཉིས། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བགྲོད་པའི་སྔོན་དུ་ཞི་གནས་ཐོབ་པ་དགོས་པ་བསྟན་པ་དང་། ཞི་གནས་ལ་བརྟེན་ནས་འདོད་པ་ལ་ཆགས་པ་དང་བྲལ་བར་བྱེད་པའི་ཚུལ་ལོ། དང་པོ་ནི། མཚན་ཉིད་སོ་སོར་རིག་པའི་སྒོ་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་པས། ད་རང་ས་ཞི་བ་འོག་ས་རགས་པ། བྱས་ཙང་དེ་འདྲ་ཡིན་དུས་རང་ས་དང་འོག་སའི་མཚན་ཉིད་དམ་ཁྱད་ཆོས་ཁྱད་པར་སོ་སོར་རིག་པའི་སྒོ་ནས། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་པས་ནི་སྔོན་དུ་ཞི་གནས་སྔར་ཐོབ་པ་སྔར་བཤད་པ་དེ་ཐོབ་པ་ཅིག་དགོས་ཏེ། མདོ་སྡེ་རྒྱན་ལས། དེ་ཡིས་དེ་ནི་སྤེལ་བྱས་ནས། རྣལ་འབྱོར་པ་དེ་ཡིས་ཏིང་ངེ་འཛིན་དེ་ནི་སྤེལ་བར་གོང་ནས་གོང་དུ་སྤེལ་བར་བྱས་ནས་འཕེལ་བ་རིང་དུ་འགྲོ་བ་ཡི། བསམ་གཏན་གྱི་དངོས་གཞིའི་གནས་པ་དེ་ཐོབ་བོ་ཞེས་སྔར་བཤད་པའི་སེམས་དགུ་པ་ཤིན་ཏུ་སྦྱངས་པ་དང་བཅས་པ་ཐོབ་པ་དེ་ཡིས་ཏིང་ངེ་འཛིན་དེ་སྤེལ་བ་ལ་བརྟེན་ནས་དངོས་གཞི་སྒྲུབ་པར་གསུངས་པའི་ཕྱིར་རོ། དེ་ཡང་སེམས་དགུ་པ་ནས་བཟུང་སྟེ་ཡིད་བྱེད་མ་ཐོབ་པའི་བར་དུ་ནི་ཡིད་ལ་བྱེད་པའི་ལས་དང་པོ་པ་ཡིན་ལ། ཡིད་བྱེད་ཐོབ་ནས་ཉོན་མོངས་སྦྱོང་བར་འདོད་པའི་མཚན་ཉིད་སོ་སོར་རིག་པ་ཡིད་བྱེད་བསྒོམ་པ་ནི། ཉོན་མོངས་རྣམ་པར་སྦྱོང་བའི་ལས་དང་པོ་པ། ལས་དང་པོ། ལས་དང་པོ་པར་གསུངས་པའི་མཚན་ཉིད་སོ་སོར་རིག་པ་བསྒོམས་པས་སྔོན་དུ་ཡིད་བྱེད་ཐོབ་པ། བསྒོམས་པས་སྔོན་དུ་ཡིད་བྱེད་ཐོབ་པ་ཡིན་ཏེ་ཉན་ས་ལས། དེ་ལ་ཡིད་ལ་བྱེད་པའི་ལས་དང་པོ་པ་ནི་རྩེ་གཅིག་ཏུ་བྱ་བ་ཉིད་ལ། ཇི་སྲིད་དུ་ཡིད་ལ་བྱེད་པ་མ་ཐོབ་ཅིང་སེམས་རྩེ་གཅིག་པ་ཉིད་ལ་མ་རེག་གི་བར་དུ་ལས་དང་པོ་པ་ཡིན་ནོ། དེ་ལ་ཉོན་མོངས་རྣམ་པར་སྦྱོང་བའི་ལས་དང་པོ་པ་ནི་ཡིད་ལ་བྱེད་པ་ཐོབ་པ་ཉོན་མོངས་པ་རྣམས་ལས་སེམས་སྦྱོང་བར་བྱེད་པའི་སེམས་སྦྱོང་བར་འདོད་པའི་མཚན་ཉིད་སོ་སོར་རིག་པ་ཡིད་ལ་བྱེད་པ་གང་ཡིན་པ་ལ་བརྩམས་ཤིང་། ལེན་པ་ལ་གོམས་པ་གང་ཡིན་པ་དེ་ཞེས་གསུངས་ཤིང་། རྣལ་འབྱོར་གྱི་གནས་བཞི་པའི་ཉན་ས། ཉན་སའི་རྣལ་འབྱོར་གྱི་གནས་བཞི་པའི་མགོར་ཡང་ཡིད་བྱེད་ཐོབ་ནས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཆགས་བྲལ་གྱི་ལམ་བསྒོམ་པར་གསུངས་པས་སོ། སྔར་བཤད་པའི་ཞི་གནས་དེ་སྔོན་དུ་བསྒྲུབས་ནས་དེ་ནས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལྷག་མཐོང་བསྒྲུབས་ནས་ཉོན་མོངས་སྤོང་བའི་ཚུལ་ཤིན་ཏུ་རྒྱས་པར་བཤད་པ་འདི་མངོན་པའི་བསྟན་བཅོས་གཞན་རྣམས་སུ་ཡང་གསལ་བར་མ་བྱུང་བས་སྔོན་གྱི་ཆོས་མངོན་པ་གོང་འོག་ལ་མཁས་པར་སྦྱངས་པའི་གོང་མ་རྣམས་ཀྱིས་ཀྱང་རྩེ་གཅིག་པའི་ཞི་གནས་སྔོན་དུ་བསྒྲུབས་པ་དང་དེ་ལ་བརྟེན་ནས་ཉོན་མོངས་སྤོང་བའི་ཚུལ་འདི་གསལ་བར་མ་ཐོན་སྣང་ངོ་། དེས་ན་ཉན་ས་ནས་བཤད་པ་འདི་ལེགས་པར་མ་ངེས་ན་བསམ་གཏན་དང་གཟུགས་མེད་ཀྱི་ལམ་གྱི་དམའ་ཤོས་བསམ་གཏན་དང་པོའི་ཉེར་བསྡོགས་ཡིན་ལ། དེ་ལ་ཡིད་བྱེད་དྲུག་བཤད་པའི་ཐོག་མ་མཚན་ཉིད་སོ་སོར་རིག་པ་ཡིན་པས་ཉེར་བསྡོགས་ཀྱིས་བསྡུས་པའི་སེམས་ཐོག་མར་སྐྱེ་བ་ནི་མཚན་ཉིད་སོ་སོར་རིག་པ་ཡིན་ནོ་སྙམ་དུ་འཁྲུལ་པ་སྐྱེ་བར་འགྱུར་རོ། དེ་ལྟར་བཟུང་ན་ཤིན་ཏུ་མི་འཐད་དེ། འདི་ལྟར་ཞི་གནས་མ་ཐོབ་པར་བསམ་གཏན་དང་པོའི་ཉེར་བསྡོགས་སྐྱེ་ས་མེད་ལ། ཉེར་བསྡོགས་དེ་མ་ཐོབ་ན་ཞི་གནས་མི་ཐོབ་པའི་ཕྱིར་དང་མཚན་ཉིད་སོ་སོར་རིག་པ་དཔྱད་སྒོམ་ཡིན་པས་དེ་བསྒོམས་པས་ཞི་གནས་སྔར་མ་ཐོབ་པ་གསར་དུ་སྒྲུབ་པར་མི་ནུས་པའི་ཕྱིར་རོ། སྔར་ས་ཡི་དངོས་གཞི་ལུང་དྲངས་པ་དང་འདོད་པས་རྩེ་གཅིག་པ་ལ་ཤིན་སྦྱངས་མེད་ལ། ཤིན་སྦྱངས་མ་ཐོབ་ན་ཞི་གནས་མ་གྲུབ་པར་དགོངས་འགྲེལ་ལ་སོགས་པ་ལས་གསུངས་པའི་ཕྱིར་ཉེར་བསྡོགས་དང་པོ་མ་ཐོབ་ན་ཞི་གནས་མི་ཐོབ་བོ། དེས་ན་ཉེར་བསྡོགས་དང་པོ་ཡིད་བྱེད་དྲུག་གི་ཐོག་མ་ནི་ཉེར་བསྡོགས་ཀྱིས་བསྡུས་པའི་ལྷག་མཐོང་སྒོམ་པའི་མགོ་ཡིན་གྱི་ཉེར་བསྡོགས་དང་པོ་ཙམ་གྱི་ཐོག་མ་མིན་ཏེ། དེ་ཡི་གོང་དུ་ཉེར་བསྡོགས་ཀྱིས་བསྡུས་པའི་ཞི་གནས་འགྲོ་དགོས་པས་སོ། ཉེར་བསྡོགས་དང་པོས་བསྡུས་པའི་ཏིང་ངེ་འཛིན་མ་ཐོབ་གོང་གི་ཏིང་ངེ་འཛིན་ཐམས་ཅད་འདོད་སེམས་རྩེ་གཅིག་པ་ཁོ་ན་ཡིན་པས་གཞུང་ཆེ་བ་རྣམས་ནས་བཤད་པ་དང་བསྟུན་ན་ལྷག་མཐོང་ལྟ་ཞོག་ཞི་གནས་ཐོབ་པ་ཡང་ཤིན་ཏུ་ཉུང་བར་སྣང་ངོ་། ད་དེ་ནས་ཞི་གནས་ལ་བརྟེན་ནས་འདོད་པ་ལ་ཆགས་པ་དང་བྲལ་བར་བྱེད་པའི་ཚུལ་ནི། སྔར་བཤད་པའི་ཞི་གནས་གསལ་བའི་ཁྱད་པར་དང་མི་རྟོག་པའི་ཁྱད་པར་དང་། ཨ་ནི་ག་སོགས་རེད་པའི་བདེ་བའི་ཁྱད་པར་དེ་འདྲ་འདྲ་བའི་ད་བདེ་གསལ་མི་རྟོག་པའི་ཁྱད་པར་དང་ལྡན་པ། ཁྱད་པར་དུ་མ་དང་ལྡན་པ་དེ་ཙམ་གཅིག་ལ་གོམས་པར་བྱས་ནས། ལྷག་མཐོང་གཉིས་གང་ཡང་མ་བསྒོམས་ན། འདོད་པའི་ཁམས་ཀྱི་ཉོན་མོངས་མངོན་གྱུར་བ་ཡང་རེ་ཞིག་འགོག་པར་མི་ནུས་ན། ཉོན་མོངས་སྤངས་པའི་ས་བོན་དང་ཤེས་བྱའི་སྒྲིབ་པ་སྤོང་བ་ལྟ་ཅི་སྨོས། དེའི་ཕྱིར་འདོད་པ་ལ་ཆགས་པ་དང་བྲལ་བའི་བསམ་གཏན་དང་པོ་ཐོབ་པར་འདོད་ན་ཞི་གནས་ལ་བརྟེན་ནས་ལྷག་མཐོང་བསྒོམ་པར་བྱའོ། འོ་ན་སྔར་ཞི་གནས་ཙམ་ལ་གོམས་པར་བྱས་ན་ཉོན་མོངས་པ་མངོན་གྱུར་མགོ་གནོན་པར་བཤད་པ་དང་ཇི་ལྟར་མི་འགལ་ཞེ་ན། སྐྱོན་མེད་དེ། སྔར་གྱི་དེ་ནི་འཇིག་རྟེན་པའི་ལྷག་མཐོང་ཞི་གནས་ཀྱི་ཁོངས་སུ་བསྡུས་པའི་དབང་དུ་བྱས་ལ། འདི་ནི་ལྷག་མཐོང་གཉིས་ཀའི་སྔོན་དུ་འགྲོ་བའི་ཉེར་བསྡོགས་དང་པོས་བསྡུས་པའི་ཞི་གནས་ཀྱི་དབང་དུ་བྱས་པའི་ཕྱིར་རོ། ཆགས་བྲལ་སྒྲུབ་པའི་ལྷག་མཐོང་དེ་ལ་ཡང་། བདེན་པའི་རྣམ་པ་ཅན་དང་ཞི་རགས་ཀྱི་རྣམ་པ་ཅན་གཉིས་ཀྱིས་ཆགས་པ་དང་བྲལ་བར་བྱེད་ཚུལ་གཉིས་ལས། འདིར་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ཕྱི་མའི་སྒོ་ནས་ཆགས་བྲལ་སྒྲུབ་ཚུལ་སྟོན་པ་ཡིན་ནོ། འདི་ལ་རྟེན་ནི། བདག་མེད་ཀྱི་ལྟ་བ། བདག་མེད་ཀྱི་ལྟ་བ་ཅུང་ཟད་ཀྱང་མེད་པའི་ཕྱི་རོལ་པ་དང་། ཆོས་འདི་པ་བདག་མེད་པའི་ལྟ་བ་དང་ལྡན་པ་གཉིས་ཀས་བསྒོམ་པར་ཡོད་དོ། དེ་ཡི་ལམ་ཇི་འདྲ་ཞིག་བསྒོམས་པས་ཉོན་མོངས་སྤོང་བ་ནི་ཉན་ས་ལས། དེ་ལ། འདོད་པའི་འདོད་ཆགས་དང་བྲལ་བར་བྱ་བའི་ཕྱིར་རབ་ཏུ་བརྩོན་པའི་རྣལ་འབྱོར་པ་ནི་ཡིད་ལ་བྱེད་པ་རྣམ་པ་བདུན་གྱིས་འདོད་པའི་འདོད་ཆགས་དང་བྲལ་བར་རྗེས་སུ་ཐོབ་བོ། ད་བདུན་གང་ཞེ་ན། བདུན་པོ་དེ་དག་ཀྱང་གང་ཞེ་ན། སྨྲས་པ། མཚན་ཉིད་སོ་སོར་རིག་པ་དང་། རང་ས་དང་འོག་ས་ཞི་རགས་ཀྱི་མཚན་ཉིད་སོ་སོར་རིག་པ་དང་། མཚན་ཉིད་སོ་སོར་རིག་པ་ཡིད་བྱེད། དེ་ནས་ད་ཞི་རགས་ཀྱི་མཚན་ཉིད་ཕར་བཅད་ནས་བཅད་པའི་ཤིན་སྦྱངས་དང་བཅས་པའི་ལྷག་མཐོང་ཐོབ་པ་ན་མོས་པ་ལས་བྱུང་བའི་ཡིད་བྱེད། འདོད་ཉོན་ཆེན་པོ། འདོད་ཉོན་ཆེན་པོའི། ད་འདོད་པའི་ཉོན་མོངས་སྐོར་དགུ་ཟེར་བཤད་དེ་ཡག་གི། འདོད་ཉོན་ཆེན་པོའི་གཉེན་པོ་རབ་ཏུ་དབེན་པ་ཡིད་བྱེད། འབྲིང་། ད་ཆེན་པོ་སྐོར་གསུམ་མིན་འགྲོ། འབྲིང་སྐོར་གསུམ་གྱི་གཉེན་པོ་དགའ་བ་སྡུད་པའི་ཡིད་བྱེད། དེ་དྲུག་སྤངས་ནས་ད་དུང་། བརྟག་དཔྱད་བྱེད་པའི་ཆེད་དུ་མཚན་མ་ཡིད་ལ་བྱེད་པ་དེ་ལ། དཔྱོད་པའི་ཡིད་ལ་བྱེད་པ། ཡིད་ལ་བྱེད་པ། དཔྱོད་པའི་ཡིད་བྱེད། དེ་ནས་ཆུང་ངུ་སྐོར་གསུམ་གྱི་གཉེན་པོ་སྦྱོར་བ་མཐར་ཐུག་པའི་ཡིད་བྱེད། དེས་ད་འདོད་ཉོན་དགུ་སྤངས་ནས་ཨ་ནི་བསྒྲུབ་བྱ་མཐར་ཐུག་སྦྱོར་བ་མཐའ་ཡི་འབྲས་བུའི་ཡིད་བྱེད་ཟེར་ཏེ་སྦྱོར་བ་མཐར་ཐུག་པའི་ འབྲས་བུ་ཡིད་ལ་བྱེད་པའོ་ཞེས་གསུངས་པ་ལྟར་རོ། དེ་ལ་ཐ་མ་ནི། འདོད་པ་ལ་ཆགས་པ་དང་བྲལ་ནས་དངོས་གཞི་ལ་ཞུགས་པའི་དུས་ཀྱི་ཡིད་བྱེད་ཡིན་པས་བསྒྲུབ་བྱ་ཡིན་ལ། སྔ་མ་དྲུག་ནི་སྒྲུབ་བྱེད་ཡིན་ནོ། གལ་ཏེ་འདིར་བདག་མེད་པའི་དོན་བསྒོམ་པ་ནི་ཉོན་མོངས་སྤོང་བར་མི་བྱེད་ན་ཇི་འདྲ་བ་ཞིག་གཏན་ལ་ཕབ་པ་ནི་དེའི་དོན་བསྒོམས་ཏེ་ཉོན་མོངས་སྤོང་བ་ཡིན་ཞེ་ན། དེ་ལ་ལམ་འདིས་འདོད་པ་ཁམས་ཀྱི་ཉོན་མོངས་མངོན་གྱུར་བ་གཞན་ཡང་སྤོང་མོད་ཀྱང་འདོད་པ་ལ་ཆགས་པ་དང་བྲལ་བ། འདོད་པ་ལ་ཆགས་པ་དང་བྲལ་བ་བྱེད་ཞེས་གསུངས་པས་གཙོ་བོར་འདོད་ཆགས་ཀྱི་གཉེན་པོའི་སྒོ་ནས་སྤོང་བ་ཡིན་ནོ། དེ་ཡང་འདོད་ཆགས་ནི་འདིར་འདོད་པའི་ཡོན་ཏན་ལྔ་ལ་འདུན་ཞིང་ཆགས་པ་ཡིན་པས་དེ་ཡི་གཉེན་པོར་འདོད་ཡོན་ལ་སྒོ་དུ་མ་ནས་ཉེས་དམིགས་སུ་བལྟས་ཏེ། འདོད་ཆགས་དེ་ཡི་འཛིན་སྟངས་ཀྱི་ལྡོག་ཕྱོགས་བཟུང་བའི་སྒོ་ནས་འགོག་པར་བྱས་པས་འདོད་པ་ལ་ཆགས་པ་དང་བྲལ་བར་བྱེད་པའོ། འདི་ཡང་འདོད་པའི་སྐྱོན་དང་བསམ་གཏན་དང་པོའི་ཡོན་ཏན་ཕྱིན་ཅི་མ་ལོག་པ་མཚན་ཉིད་སོ་སོར། མ་ལོག་པ་སོ་སོར་རིག་པ་མཚན་ཉིད་སོ་སོར་རིག་པའི་ངེས་པ་བརྟན་པོ་ཡོད་ཀྱང་སྔོན་དུ་ཞི་གནས་གྲུབ་པ་མེད་ན་སྐྱོན་ཡོན་དེ་ཉིད་དཔྱོད་པ་ལ་ཅི་ཙམ་གོམས་པར་བྱས་ཀྱང་ཉོན་མོངས་སྤོང་མི་ནུས་ལ། ཡང་ཞི་གནས་གྲུབ་ཀྱང་། སོ་སོར་རིག་པས་དཔྱོད་པ་མ་བྱས་ན་དེ་ལ་ཅི་ཙམ་གོམས་ཀྱང་ཉོན་མོངས་སྤོང་མི་ནུས་པས་ཞི་ལྷག་གཉིས་ཀ་གོམས་པའི་སྒོ་ནས་སྤང་དགོས་པ་ཡིན་ཏེ། འདི་ནི་ཉོན་མོངས་སྤོང་བ་ཐམས་ཅད་ཀྱི་རྣམ་པར་གཞག་པའོ། དེ་ལྟ་ན་གོང་འོག་གི་སྐྱོན་ཡོན་སོ་སོར་འབྱེད་པའི་མཚན་ཉིད་རབ་ཏུ་རིག་པ་ནི། རེས་འགའ་ཐོས་པ་དང་རེས་འགའ་བསམ་བྱུང་དུ་འགྱུར་བའི་ཐོས་བསམ་འདྲེས་མའོ། དེ་ལྟར་བསྒོམས་པས་ཐོས་བསམ་ལ་འདས་ནས། ཐོས་བསམ་ལ་འདས་ནས། སྒོམ་པའི་རྣམ་པས་མཐའ་གཅིག་ཏུ་ཞི་རགས་ཀྱི་དོན་ལ་མོས་པར་བྱེད་པ་ནི་ཡིན་པ་འདྲ། ད་དེ་ལྟར་བསྒོམས་པས་ཐོས་བསམ་ལས་འདས་ནས། དཔྱད་སྒོམ་གྱིས་དྲངས་པའི་ཤིན་སྦྱངས་ཁྱད་པར་ཅན་ཐོབ་ནས་སྒོམ་པའི་རྣམ་པས་མཐའ་གཅིག་ཏུ་ཞི་རགས་ཀྱི་དོན་དེ་ལ་མོས་པར་བྱེད་པ་ནི་མོས་པ་ལས་བྱུང་བའི་ཡིད་བྱེད་དོ། འདིར་ཉན་ས་ལས་མཚན་མ་དེ་ཉིད་ལ་དམིགས་ནས་ཞི་གནས་དང་ལྷག་མཐོང་སྒོམ་པར་བྱེད་དོ་ཞེས་གསུངས་ཤིང་། ཡིད་བྱེད་དྲུག་པའི་སྐབས་སུ་ཡང་ཞི་ལྷག་སྒོམ་པར་གསུངས་ལ། ཡིད་ལ་བྱེད་པ་དང་པོའི་སྐབས་སུ་དོན་ལ་སོགས་པའི་གཞི་དྲུག་ལ་དམིགས་པར་གསུངས་པས། ཡིད་བྱེད་དང་པོའི་སྐབས་སུ་དོན་ལ་སོགས་པའི་གཞི་དྲུག་ལ་དམིགས་པར་གསུངས་པ་དེ་སྐབས་གཞན་དུ་ལྷག་མཐོང་དུ་ལན་མང་པོར་གསུངས་པས་འདི་དག་བདག་མེད་པའི་ལྟ་བ་སྒོམ་པ་མིན་ཡང་ལྷག་མཐོང་དུ་མི་འགལ་ལོ། དེས་ན་ཡིད་བྱེད་འདི་རྣམས། དེས་ན་ཡིད་བྱེད་འདི་རྣམས་ཀྱི་སྐབས་སུ་ཞི་ལྷག་གཉིས་ཀྱི་ཚུལ་དུ་བསྒོམས་ནས་ཉོན་མོངས་སྤོང་བ་ཡིན་པས་དེའི་ཚུལ་སྒོམ་ཚུལ་ནི། དེ་ཡི་སྒོམ་ཚུལ་ནི། ཞི་རགས་སོ་སོར་ཕྱེ་བའི་དོན་དེ་ཉིད་ལ་ཡང་དང་ཡང་དུ་དཔྱོད་པ་ནི་ལྷག་མཐོང་སྒོམ་པ་ཡིན་ལ། ཡང་དཔྱད་པའི་མཐར་ཞི་རགས་ཀྱི་དོན་དེ་ལ་རྩེ་གཅིག་ཏུ་འཇོག་པ་ནི་ཞི་གནས་སྒོམ་པའོ། དེ་ལྟར་ཞི་ལྷག་སྤེལ་མར་བསྒོམས་ནས་དེ་ལྟར་བསྒོམས་པས་ཡིད་བྱེད་གཉིས་པ་དང་དང་པོ་ནི་སུན་འབྱིན་པའི་གཉེན་པོའོ། དེ་ལྟར་ཞི་ལྷག་གཉིས་རེས་མོས་སུ་གོམས་པ་ལ་བརྟེན་ནས་འདོད་པའི་ཉོན་མོངས་ཆེན་པོའི་གཉེན་པོ་སྐྱེས་པ་ན་རབ་ཏུ་དབེན་པའི་ཡིད་ལ་བྱེད་ཅེས་བྱའོ། ཡང་ཞི་ལྷག་སྤེལ་མར་བསྒོམས་པས་ཉོན་མོངས་འབྲིང་སྤོང་བར་ནུས་པ་ན་དགའ་བ་སྡུད་པའི་ཡིད་བྱེད་དོ། དེ་ནས་དགེ་བ་ལ་སྦྱོར་བ་ལ་གེགས་བྱེད་པའི་འདོད་པའི་ཉོན་མོངས་ཏིང་ངེ་འཛིན་ལ་གནས་པ་དང་། དེ་ལས་ལངས་པའི་སྐབས་སུ་མི་རྒྱུ་བར་མཐོང་བ་ན་ད་ནི་འཁོར་བའི་ཉོན་མོངས་སྤངས་སོ་སྙམ་དུ་རྟོག་པ་རྩིང་པོ་མི་བྱེད་པར་དཔྱོད་པར་བྱེད་དེ། ཅིས་བདག་འདོད་པ་ལ་འདུན་པའི་ཆགས་པ་དང་མ་བྲལ་བཞིན་དུ་མི་རྒྱུ་བ་ཡིན་ནམ། འོན་ཏེ་ཆགས་པ་དང་བྲལ་ནས་མི་རྒྱུ་བ་ཡིན་སྙམ་ནས། ཉམས་དེ་བསལ་བའི་ཕྱིར། ད་ཉམས་བསལ་བའི་ཕྱིར་དུ་ཆགས་ཡུལ་ཤིན་ཏུ་སྡུག་པ་ཞིག་ལ། སྡུག་པ་གཅིག་ལ་དམིགས་པ་ན་ཆགས་པ་སྐྱེ་བ་མཐོང་ནས་དེ་སྤོང་བའི་ཕྱིར་དུ་བསྒོམ་པ་ལ་དགའ་བར་བྱེད་པ་ནི་དཔྱོད་པའི་ཡིད་བྱེད་དོ། འདིས་ནི་མ་སྤངས་པ་ལ་སྤངས་སོ་སྙམ་པའི་ང་རྒྱལ་སྤོང་ངོ་། དེ་ནས་ཡང་སྔར་ལྟར་ཞི་རགས་ཀྱི་དོན་ལ་སོ་སོར་དཔྱོད་པ་དང་དཔྱད་པའི་མཐར་རྩེ་གཅིག་ཏུ་འཇོག་པ་གཉིས་ཀ་བྱས་ཤིང་བསྒོམས་པས་འདོད་པའི་ཉོན་མོངས་ཆུང་ངུའི་གཉེན་པོར་སྐྱེས་པ་ན། སྦྱོར་བ་མཐར་ཐུག་པའི་ཡིད་ལ་བྱེད་པ་ཞེས་བྱའོ། ཡིད་བྱེད་གསུམ་པ། རབ་ཏུ་དབེན་པའི་ཡིད་བྱེད་དང་བཞི་པ། ག་རེ་དགའ་བ་སྡུད་པའི་ཡིད་བྱེད་དང་། དྲུག་པ་སྦྱོར་བ་མཐའ་ཡི་ཡིད་ལ་བྱེད་པ་ནི་ཉོན་མོངས་སྤོང་བའི་གཉེན་པོའོ། དེ་ལྟར་ཉོན་མོངས་པ་ཆུང་ངུ་སྤངས་པ་ན་འདོད་པའི་ཉོན་མོངས་མངོན་གྱུར་ཐམས་ཅད་བཅོམ་ནས། བཅོམ་ནས་རེ་ཞིག་ལ་ཅུང་ཟད་མི་རྒྱུ་བར་བྱེད་དེ་ས་བོན་གཏན་བཅོམ་པ་ནི་མིན་ནོ། ཚུལ་འདིས་ཅི་ཡང་། ཚུལ་འདིས་ཅི་ཡང་མེད་པ་མན་ཆད་ལ་ཆགས་པ་དང་བྲལ་བར་བྱས་ལ་སྲིད་རྩེའི་ཉོན་མོངས་ནི་མངོན་གྱུར་ཡང་འགོག་པར་མི་ནུས་པས་འཁོར་བ་ལས་བརྒལ་བར་མི་ནུས་སོ། འོན་ཀྱང་བསམ་གཏན་ལ་བརྟེན་ནས་མངོན་པར་ཤེས་པ་ལྔ་ཡང་ཐོབ་པར་བྱེད་དེ། འདི་དག་ནི་ཚིག་གིས་མངས་པས་འཇིགས་པས་མ་བྲིས་ཏེ་རྒྱས་པར་ཉན་ས་ལ་ཞུགས་པ་དེར་བལྟ་བར་བྱའོ། བསམ་གཏན་ལ་སོགས་པའི་དངོས་གཞི་སྒྲུབ་ཚུལ་འདི་རྣམས་ད་ལྟ་མེད་པས། དེ་དག་གི་གོལ་སར་ཁྲིད་པ་མེད་མོད་ཀྱང་། གོལ་སར་ཁྲིད་ས་མེད་མོད་ཀྱང་། འདི་རྣམས་ཚིག་ཙམ་དུ་མ་སོང་བའི་གོ་བ་སྐྱེས་ན་ཏིང་ངེ་འཛིན་གཞན་གྱི་གོལ་ས་གཅོད་པ་ལ་ཤིན་ཏུ་ཕན་པར་སྣང་ངོ་། དེ་ལྟ་བུའི་བསམ་གཏན་བཞི་དང་གཟུགས་མེད་བཞིའི་ཏིང་ངེ་འཛིན་དང་མངོན་པར་ཤེས་པ་ལྔ་ནི། ཕྱི་རོལ་པ་དང་ཐུན་མོང་བ་ཡིན་པས་དེ་འདྲ་བའི་ཏིང་ངེ་འཛིན་ཁྱད་པར་ཅན་ཐོབ་པ་ཀྱང་དེ་ཙམ་གྱིས་འཁོར་བ་ལས་མི་གྲོལ་བ་མ་ཟད། དེ་དག་གིས་ཀྱང་འཁོར་བར་འཆིང་བས་ནི། འཁོར་བར་འཆིང་བས། ཞི་གནས་ཙམ་གྱིས་ཆོག་ཤེས་མི་བྱ་བར་སོ་སོར་རྟོག་པའི་ལྷག་མཐོང་བདག་མེད་པའི་ལྟ་བ་བཙལ་བར་བྱའོ། བསམ་གཏན་དང་པོ་ལ་སོགས་པའི་དངོས་གཞི་སྒྲུབ་ལུགས་རྣམས་རྒྱས་པར་མ་ཤེས་ན་སྔར་བཤད་པའི་ཞི་གནས་སམ་ཡིད་ལ་བྱེད་པ་ཞེས་བྱ་བ་དེ་ཡི་སྒྲུབ་ལུགས་ཤིན་ཏུ་གསལ་བ། མདོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ནས་སེམས་འཇོག་ཚུལ་དགུ་གསུངས་པ་དབུ་མའི་སྒོམ་རིམ་དུ་བཀོད་པ་སྔར་དྲངས་པ་དང་དེའི་དགོངས་པ་མདོ་སྡེ་རྒྱན་དུ་བཀྲལ་བ་དང་འཕགས་པ་ཐོགས་མེད་ཀྱིས་བྱང་ས་དང་མངོན་པ་གོང་མ་དང་གཏན་ལ་དབབ་པ་བསྡུ་བ་དང་མདོར་བསྡུས་ཏེ་གསུངས་ཤིང་། གཏན་ལ་དབབ་པ་བསྡུ་བར་མདོར་བསྡུས་ཏེ་གསུངས་ཤིང་བསྡུ་བ་ལས་ཞི་ལྷག་གཉིས་ཉན་ས་ལ་བཞེད་པ་མཛད་པ་ལྟར་ཉན་ས་ལ་རྒྱས་པར་བཀྲལ་བ་དང་དེ་རྣམས་ཀྱི་དོན་དབུ་མའི་སྒོམ་རིམ་དུ་ཤེར་ཕྱིན་མན་ངག་ཏུ་གསུངས་པ་དང་། གཞན་ཡང་དབུས་མཐའ་ནས་སྤོང་བའི་འདུ་བྱེད་བརྒྱད་ཉེས་པ་ལྔ་སྤོང་ཚུལ་དང་བཅས་པའི་ཞི་གནས་སྒྲུབ་ལུགས་གསུངས་པ་རྣམས་ཀྱི་སྙིང་པོ་རྣམས་ལེགས་པར་བརྟགས་ཏེ་རང་བཟོ་དང་བྲལ་བ་བསྟན་པ་ཙམ་རེ་ངེས་པར་ཤེས་པར་བྱ་དགོས་ཏེ། འདི་རྣམས་བསམ་གཏན་པ་ཁ་ཅིག་ལ་མིང་ཙམ་ཡང་མི་འདུག་ལ། ཁ་ཅིག་ལ་སྔོན་གཞུང་ཆེ་བ་ལ་སྦྱངས་པའི་དུས་སུ་ཚིག་ཙམ་ཡོད་ཀྱང་དོན་ལེགས་པར་མ་གོ་བས་ཕྱིས་ཉམས་ལེན་གྱི་ཚེ་དགོས་པ་མེད་པར་མཐོང་ནས་རྩིས་མེད་དུ་དོར་ཏེ་བསྐྱངས་པས། གོ་བ་ལེགས་པར་མིག་གིས་མ་ཕྱེ་བའི་རྟགས་སུ་ཞི་གནས་ཀྱི་ཕྱོགས་སུ་བསྡུར་རུང་བའི་ཏིང་ངེ་འཛིན་རེ་ཐོབ་པ་རྣམས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དུ་འཛིན་པ་སྣང་ལ། ཕྱི་ནང་གཉིས་ཀའི་ཏིང་ངེ་འཛིན་ཐུན་མོང་བ་སེམས་དགུ་པ་ཙམ་ཞིག་ཐོབ་ན་རྣལ་འབྱོར་བླ་མེད་ཀྱི་རྫོགས་རིམ་མཚན་ཉིད་ཚང་བ་འབྱུང་བར་འདོད་པ་དང་། མཉམ་རྗེས་འདྲེས་ནས་མི་རྟོག་པའི་ཡེ་ཤེས་རྒྱུན་མི་འཆད་དུ་འདོད་པ་མང་ངོ་། སྔར་བཤད་པ་རྣམས་ལ་ངེས་པ་ལེགས་པར་རྙེད་ན་ནི་དམིགས་མེད་དང་སེམས་མེད་དང་ངེས་དོན་སྒོམ་པ་ལ་སོགས་པའི་མིང་སྙན་སྙན་བཏགས་པ་ཙམ་གྱིས་མི་འགྲུབ་པར། ཏིང་ངེ་འཛིན་དེའི་དོན་གང་དུ་སོང་ཤེས་ནས་ལམ་གྱི་གོལ་ས་དང་མ་གོལ་ས་ཤེས་པར་འགྱུར་བའི་གཞུང་ཚད་ལྡན་དེ་དག་ནས་གསུངས་པའི་ཏིང་ངེ་འཛིན་གྱི་སྒྲུབ་པའི་རིམ་པ་ལ་མཁས་པར་བྱའོ་ཟེར་ནས། ནག་ཁུང་རུ་ཆགས་སོང་ག་ཚོད་ད། ནག་ཁུང་རུ་ཆགས་སོང་ག་ཚོད། ཆར་པ་བཏང་མི་འདུག་ཨང་ད། ད་ཉལ་ཆས་མཐུག་པོ་ཅིག་དྲོ་པོ་ཅིག་ཉལ་དེ་སྐྱིད་མི་འདུག་གས། འདིར་སྨྲས་པ། མདོ་དང་དགོངས་འགྲེལ་བསྟན་བཅོས་ཆེན་མོ་ལས། ལེགས་གསུངས་ཏིང་འཛིན་སྒྲུབ་པའི་རིམ་པ་ནི། བརྗོད་ཅིང་གླེང་བའི་བློ་གྲོས་ཆུང་རྣམས་ཀྱིས། ཇི་བཞིན་མ་རྟོགས་རང་གི་བློ་ཡི་སྐྱོན། གཞན་ལ་བཀོད་པའི་གཞུང་བཟང་དེ་དག་ལ། མི་ལྡོག་སྐྱོང་བའི་གདམས་པ་མེད་སྙམ་ནས། ཡོད་པའི་གཞུང་དུ་མ་ཟད་མེད་པའི་སར། ཨོ་ཀེ། ད་ཆར་པ་བཏང་བྱུང་བ། མེད་པའི་གཞུང་དུ་མ་ཟད། ཡོད་པའི་གཞུང་དུ་མ་ཟད་མེད་པའི་སར། འབད་པ་དུ་མས་བཙལ་ཞིང་རྙེད་པར་སེམས། དེ་འདྲའི་ཕྱི་རོལ་པ་དང་ནང་པ་ཡི། ཏིང་འཛིན་རྣམས་ཀྱང་ཕྱེད་པར་མི་འགྱུར་ན། ཐེག་པ་མཆོག་དང་ཐེག་པ་དམན་པ་དང་། རྡོ་རྗེ་འཆང་དང་ཕ་རོལ་ཕྱིན་པ་ཡི། ཏིང་ངེ་འཛིན་གྱི་ཁྱད་པར་གང་ཡིན་པ། ཇི་བཞིན་ཕྱེད་པར་འགྱུར་བ་སྨོས་ཅི་དགོས། ཚུལ་དེ་མཐོང་ནས་གཞུང་ལུགས་ཆེན་མོ་ཡི། ཏིང་འཛིན་སྐྱོང་ཚུལ་གོ་ལའི་ངག་གིས་བཤད། གཞུང་ལུགས་ཆེ་ལ་ལོ་མང་སྦྱངས་པ་ཡི། གྲོགས་དག་རང་གི་ནོར་བུ་རིན་པོ་ཆེ། དོན་ནི་ཤིང་གི་ཤིང་པོ་མ་ལུས་པ། རང་ལ་རིན་ཆེན་ཡོད་པ་མཁྱེན་པ་མཛོད། ཁྱེད་ཀྱིས་སྦྱངས་པའི་གཞུང་ལས་དམ་པའི་དོན། ལོགས་སུ་མེད་པར་གཟིགས་ནས་ཐུབ་དབང་གིས་མ། ད་དེ་ནས་དེ་ལྟར་བཤད་ཟིན་པ་ལྟར་སེམས་དམིགས་པ་གཅིག་ལ་ཇི་ལྟར་སྡོད་པ་ལྟར་བཞག་པས་གར་བཞག་ཏུ་སྡོད་པས་མི་རྟོག་པ་དང་། དེ་ཡང་བྱིང་བ་དང་བྲལ་བས་གསལ་བ་དང་ཕན་ཡོན་གྱི་ཁྱད་པར་དགའ་བདེ་དང་བཅས་པའི་ཞི་གནས་དེ་ཙམ་གྱིས་ཆོག་ཤེས་མི་བྱ་བར། དེ་ཁོ་ན་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་ངེས་པའི་ཤེས་རབ་སྐྱེས་ནས་ལྷག་མཐོང་བསྒོམ་པར་བྱ་དགོས་ཏེ། དེ་ལྟ་མ་ཡིན་ན། ཏིང་ངེ་འཛིན་དེ་ཙམ་ནི་མུ་སྟེགས་དང་ཡང་ཐུན་མོང་བ་ཡིན་པས་དེ་ཙམ་ལ་གོམས་པར་བྱས་ཀྱང་དེ་རྣམས་ཀྱི་ལམ་བཞིན་དུ་ཉོན་མོངས་པའི་ས་བོན་མི་སྤོང་བས་སྲིད་པ་ལས་གྲོལ་བར་མི་འགྱུར་བའི་ཕྱིར་རོ། དེ་ལྟར་ཡང་སྒོམ་རིམ་དང་པོ་ལས། དེ་ལྟར་དམིགས་པ་ལ་སེམས་བརྟན་པར་བྱས་ནས་ཤེས་རབ་ཀྱིས་རྣམ་པར་དཔྱད་པར་བྱ་སྟེ། འདི་ལྟར་ཤེས་པའི་སྣང་བ་བྱུང་བས་ཀུན་ཏུ་རྨོངས་པའི་ས་བོན་ཤིན་ཏུ་སྤོང་བར་འགྱུར་རོ། དེ་ལྟ་མ་ཡིན་ན་མུ་སྟེགས་ཅན་རྣམས་བཞིན་དུ་ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་སྤོང་བར་མི་འགྱུར་རོ། མདོ་སྡེ་ལས་ཇི་སྐད་དུ། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། ད་གོང་དུ་གསུངས་པའི་ཏིང་ངེ་འཛིན་སེམས་རྩེ་གཅིག་པ། དེ་འདྲའི་དེ་ནི། ཁ་སང་བཀའ་མོལ་བྱུང་བ་ནང་བཞིན་མུ་སྟེགས་པ་དངོས་གནས་རང་ནི། ཅེས་པའི་ལོ་དང་ཟླ་བ་མང་པོ་པའི་དཀའ་ལས་བརྒྱབ་ནས་སྒོམ་མཁན་དེ་འདྲའི་ཡོད་བསྡད་པ་རེད། དེ་འདྲའི་གི་ཏིང་ངེ་འཛིན་གྱི་ནུས་པ་ཐོབ་བསྡད་པ་དེ་འདྲའི། ང་ད་དངོས་སུ་ཐུབ་པ་ད་མ་བྱུང་སྟེ་ག་ད་དེ་འདྲའི་གི། ག་ཞུ་རེད་བོད་ཀྱི་ཚེ་ལས་པའི་གང་འཚམ་པའི་དབང་ཐོབ་པ་རེད་པ་དེ་འདྲའི། དེ་འདྲའི་ཡོད་ས་རེད། མུ་སྟེགས་གཞུང་ནང་མུ་སྟེགས་པའི་ནང་ལོགས་ལ་ཡ། ངས་ངོ་ཤེས་པ་དེ་འདྲ་ཁ་ཤས་དེ་འདྲའི། ཅིག་ངེས་ཤེས་འདྲོངས་པོ་དེ་འདྲ་བཤད་ཡག་འདུག་བྱས་ཙང་འོ་ད་དེ་འདྲ་འདྲ་བའི་འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེས་ཨེ་ནི་སྲིད་པའི་རྩ་བ་དང་ཨེ་ནི་བདག་ཏུ་འཛིན་པ་དེ། དེའི་གཉེན་པོར་འགྲོ་གི་མེད་པ་ཡིན་དུས་ཙང་ནས་ཁོ་དེ་ལ་གནོད་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི་དེའི་གཉེན་པོར་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེ་ནི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། བྱས་ཙང་ཀ་ཉོན་མོངས་ཀྱི་རྩ་བ་ཨེ་ནི་བདག་ཏུ་འཛིན་པ་དེ་ཡོད་ཕྱིན་ཆད་ལ་ཡ་ གནས་སྐབས་འཕྲལ་སེལ་གྱི་ཅིག་ཉོན་མོངས་ཤས་ཆེ་ཆུང་འདྲ་པོ་དེ་འདྲའི་ཡོང་གི་རེད་མ་གཏོགས། ད་ཨེ་ནི་ཉོན་མོངས་ཉམས་ཅིག་ད་ག་སོགས་རེད་པའི་གི་ཤུགས་ཆུང་བ་རུ་དེ་ཚོའི་གྲས་ཀྱིས་ཨེ་ནི་ཅིག་མི་གསོད་ཡག་ལ་སོགས་པ་དེ་འདྲ་འདྲ་བའི་ཉེས་པ་བྱེད་ཡག་མི་ཡོང་བ་མི་འཇམ་པོ་ད་ཏན་ཏན་ཡོང་གི་རེད། རེད་དེ་ཡིན་ནའི་རྩ་བ་ཁོ་ཉོན་མོངས་ཡོད་པ་ཡིན་དུས་ཙང་ནས་ཡང་རྐྱེན་དང་འཕྲད་ན་ཉོན་མོངས་ཤུགས་ཆེ་རུ་འགྲོ་ཡག་རྐྱེན་དང་འཕྲད་ན་ཉེས་སྤྱོད་ཐོན་བསྡད་ཡག་ཅི་ལྟ་བུ་ཡོང་ཡག་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་ཉོན་མོངས་ཆེ་ཞིང་རབ་འཁྲུགས་ཏེ། ལོ་རྒྱུས་ཀྱི་དབང་དུ་བྱས་ན་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་བསྒོམ་ཞིང་ཞེས་གསུངས་པ་ལྟ་བུའོ་ཞེས་གསུངས་སོ། དེ་ལ་ཏིང་ངེ་འཛིན་སྒོམ་བྱེད་ཀྱང་ཞེས་པ་ནི་སྔར་བཤད་པའི་མི་རྟོག་པ་དང་གསལ་བ་ལ་སོགས་པའི་ཁྱད་པར་དང་ལྡན་པའི་ཏིང་ངེ་འཛིན་ནོ། དེ་བསྒོམས་ཀྱང་བདག་འཛིན་སྤོང་མི་ནུས་པ་ནི་དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད་ཅེས་པའོ། བདག་འཛིན་མ་སྤངས་པས། ད་གདོད་ཡང་ཉོན་མོངས་སྐྱེ་བར་འགྱུར་བ་ནི་ཉོན་མོངས་ཕྱིར་ཡང་རབ་འཁྲུགས་ཏེ་ཅེས་པའོ། འོ་ན་ཇི་འདྲ་ཞིག་བསྒོམས་པས་ཐར་པ་ཐོབ་སྙམ་ན། ལུང་དེའི་མཇུག་དེ་མ་ཐག་ཉིད་དུ་སྔར་དྲངས་པ་ལྟར། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། ཞེས་ཏེ་གལ་ཏེ། ཨེ་ནི་ཆོས་ལ་ཟེར་དུས་ཙང་ནས་ཨེ་ནི། ཆོས་དང་གང་ཟག་ཐམས་ཅད་ལ་ཁྱབ་པའི་ཆོས་སྤྱི་ལ་གསུང་གི་ཡོད་མིན་འགྲོ། ཟེར་ད་གང་ལྟར་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨེ་ནི། ག་སོགས་རེད་ཕ་གི་བདེན་པར་མེད་པ་ཟེར་ནས་མིན་ད་ནི་ག་བ་བརྩི་དགོས་ཡིན་ན། ད་གང་ལྟར་ཨེ་ནི། དེ་དག་ལ་པའི་བདག་ཏུ་འཛིན་པའི་ཨེ་ནི་བདེན་འཛིན། ག་སོགས་རེད་ཕ་གི་བདེན་འཛིན་དང་འཛིན་སྟངས་འགལ་བའི་བདག་མེད་པ། ཨེ་ནི། བདག་མེད་པ་ཤེས་ནས་བདག་མེད་པའི་ཚུལ་ཤེས་ནས། དེ་ལ་ཡང་ནས་ཡང་དུ་དཔྱོད་ནས་གོམས་པར་བྱས་ནས་གོམས་འདྲིས་བསྟེན་ན། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། ག་ས། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། ག་ས། ཡ་ཡང་ན་ཚིག་ཏུ་འགྲོ་གི་མི་འདུག་ཡ། དེ་ནི་བདག་ཏུ་འཇིག་མི་བྱེད། རྒྱུ་གཞན་དེ་ནི། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། སོ་སོར་དེ་ལྟར་གལ་ཏེ་གོམས་གྱུར་ན། དེས་ནི་མྱ་ངན་འདས་ཐོབ་འབྲས་བུའི་རྒྱུ། ཞེས་ནས། འོ་ད་བདག་མེད་པའི་དོན་འདི་གཏན་ལ་ཕབ། ཨ་ནི་བདག་མེད་པའི་དོན་འདི་ངེས་ཤེས་ཕ་གི་སྐྱེས་པ་ཞིག་བྱས་ནས་ངེས་ཤེས་འདྲོངས་པ་བྱས། དེ་ལ་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ་ནས་ཕར་གོམས་པ་བསྟེན་གྱི་ཡིན་ན། ཨ་ནི་ངེས་ཤེས་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་མཐར་གསལ་སྣང་ཐོབ་ཡོང་དུས་བདག་མེད་པའི་དོན་ལ་གསལ་སྣང་ཐོབ་ནས་ཡོང་དུས་ཙང་ནས་ཨ་ནི་བདག་འཛིན་ལ་ཡ་གནོད་ཡོང་ཡ་ཅིག་ཨ་ནི་ཁོ་བདེན་འཛིན་ཤུགས་བདེན་འཛིན་ག་ཚོད་རིམ་པས་རིམ་པས་རིམ་པས་ཤུགས་ཤུགས་ཆུང་ཆུང་ནས་མཐའ་མ་ཡིན་ན་བདེན་འཛིན་པའི་གཏན་ནས་ཟད་ཡ་ཅིག་ཡོང་གི་ཡོད་པ་རེད། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། སོ་སོར་དེ་ལྟར་གལ་ཏེ་གོམས་གྱུར་ན། དེས་ནི་མྱ་ངན་འདས་ཐོབ་འབྲས་བུའི་རྒྱུ། ཨ་ནི་ཉོན་མོངས་པ་མཐའ་དག་སྤངས་པའི་བྲལ་བའི་ཡོན་ཏན་གྱིས་ཨ་ནི་མྱང་འདས་དེ་ཐོབ་ཐུབ་ཀྱི་རེད། འོ་ན་བདག་མེད་བསྒོམས་ན་མྱང་འདས་ཐོབ་ཐུབ་པ་ནང་བཞིན་ཨ་ནི་མྱང་འདས་ཐོབ་ཡག་གི་ཐབས་གཞན་དག་ཞིག་ཡོད་རེད་པས་ཟེར་ལབ་ན། རྒྱུ་གཞན་གང་ཡིན་དེས་ནི་ཞིར་མི་འགྱུར། བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་དང་དད་པ་བསྒོམ་པ་དང་འོ་དེ་ཚོའི་གྲས་ཀྱི་ཨ་ནི་ག་འདྲ་ག་ཤུགས་རེད། དེ་ཚོས་ནི་བདེན་འཛིན་མ་ཞི་བའི་མི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དང་གོ་འཕང་སྒྲུབ་ཡག་གི་ཐབས་ད་རེད་དེ། ཡིན་ནའི་བདག་ཏུ་འཛིན་པའི་བདེན་འཛིན་དང་དེས་བཞག་པའི་བག་ཆགས་ཀྱི་དངོས་ཀྱི་གཉེན་པོར་སྐྱེས་པའི་ཐོག་ནས་དེ་ཡིས་བཅོམ་ཐུབ་པ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཞི་སྒོ་གཉིས་པ་མེད་པ་རེད་གསུང་བ་ཡིན་པ་རེད། ཅེས་སོགས་ཏེ། གལ་ཏེ་བདག་མེད་པའི་མ་གཞི་འདི་གཤམ་དུ། ཅེས་སོགས་ཏེ། གལ་ཏེ་བདག་མེད་པའི་ཆོས་ལ་སོ་སོར་བརྟགས་ནས་བདག་མེད་ཀྱི་དོན་གོ་བའི་ཤེས་རབ་སྐྱེས་པ་དང་། སོ་སོར་དེ་ལྟར་གལ་ཏེ་གོམས་པ་ནི་ཞེས་བདག་མེད་པའི་ལྟ་བ་རྙེད་ནས་ལྟ་བ་དེ་སྐྱོང་ཞིང་གོམས་པ་ནི། དེ་ནི་མྱ་ངན་འདས་ཐོབ་འབྲས་བུའི་རྒྱུ་ཞེས་མྱ་ངན་ལས་འདས་པའམ་ཐར་པའི་འབྲས་བུ་ཐོབ་པའི་རྒྱུ་དེ་ཡིན་ནོ་ཞེས་པའོ། འོ་ན་དེ་གོམས་པས་ཐར་པ་ཐོབ་པ་དང་དེ་མེད་པ་གཞན་ཞིག་གོམས་པས་ཀྱང་ཐར་པ་ཐོབ་བམ་སྙམ་ན། རྒྱུ་གཞན་གང་ཡིན་དེས་ནི་ཞིར་མི་འགྱུར་ཞེས་དེ་ལས་གཞན་པའི་ལམ་བསྒོམས་ཀྱང་དེ་མེད་ན་སྡུག་བསྔལ་དང་ཉོན་མོངས་ཞི་བར་མི་འགྱུར་རོ་ཞེས་བདག་མེད་པའི་ཤེས་རབ་ཁོ་ན་སྲིད་པའི་རྩ་བ་གཅོད་བྱེད་དུ་ཤིན་ཏུ་གསལ་བར་བསྟན་པ་འདི་དབུ་མའི་སྒོམ་རིམ་དུ་ཡང་ཧ་ཤང་ལ་གནོད་བྱེད་དུ་དྲངས་པས་འདི་ལ་ངེས་པ་རྙེད་དགོས་ཏེ། མུ་སྟེགས་ཀྱི་དྲང་སྲོང་རྣམས་ལ་ཡང་ཏིང་ངེ་འཛིན་དང་མངོན་པར་ཤེས་པ་ལ་སོགས་པའི་ཡོན་ཏན་དུ་མ་ཡོད་ཀྱང་བདག་མེད་པའི་ལྟ་བ་མེད་པས་འཁོར་བ་ལས་ཅུང་ཟད་ཀྱང་བརྒལ་མི་ནུས་པའི་ཕྱིར་རོ། དེ་བཞིན་དུ་སྔར་དྲངས་པའི་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་ཀྱང་གསུང་རབ་ནས་བཤད་པའི་དེ་ཁོ་ན་ཉིད་མི་ཤེས་པར་ཏིང་ངེ་འཛིན་ཙམ་གྱིས་ཆོག་ཤེས་བྱས་ནས་དེ་ལ་ཟབ་མོའི་དོན་བསྒོམས་པས་ལམ་དུ་མངོན་པའི་ང་རྒྱལ་བྱས་པས་འཁོར་བ་ལས་མི་གྲོལ་བ་དང་། ངས་དེ་ལ་དགོངས་ནས་གཞན་ལས་ཐོས་པ་ནི་རྒ་ཤི་ལས་གྲོལ་བར་འགྱུར་རོ་ཞེས་བཀའ་སྩལ་ཏོ་ཞེས་སྟོན་པ་རང་གིས་རང་གི་དགོངས་པ་བླངས་ནས་གསལ་བར་བཤད་དེ། གཞན་ལས་ཐོས་པ་ནི་གཞན་ལས་བདག་མེད་འཆད་པ་ཐོས་པའོ། དེས་ན་ཕྱི་ནས་བཤེས་གཉེན་དམ་པ་ལ་བདག་མེད་པའི་དོན་ཉན་པའི་ཐོས་བསམ་མ་བྱས་པར། ནང་ནས་སྐྱེའོ་སྙམ་དུ་འཛིན་པ་དགག་པའི་ཆེད་དུ་གཞན་ལས་ཐོས་པ་ནི་ཞེས་སོགས་གསུངས་པར་གདོན་མི་ཟའོ། སྤྱིར་རྒྱལ་བའི་གསུང་རབ་ཐམས་ཅད་ནི་ལ་ལས་དངོས་སུ་དེ་ཁོ་ན་ཉིད་སྟོན། དངོས་སུ་མི་སྟོན་པ་རྣམས་ཀྱང་བརྒྱུད་ནས་དེ་ལ་གཞོལ་ཞིང་འབབ་པ་ཁོ་ན་ཡིན་ལ། དེ་ཁོ་ན་ཤེས་པའི་སྣང་བ་མ་བྱུང་བར་དུ་རྨོངས་པའི་མུན་པ་མི་ལྡོག་ཅིང་། བྱུང་ན་ལྡོག་པས་སེམས་རྩེ་གཅིག་པའི་ཞི་གནས་ཙམ་གྱིས་ནི་ཡེ་ཤེས་དག་པར་མི་འགྱུར་ལ། རྨོངས་པའི་མུན་པ་ཡང་མི་ལྡོག་གོ། དེའི་ཕྱིར་དེ་ཁོ་ན་ཉིད་ བདག་མེད་པའི་དོན་ངེས་པས་ཤེས་རབ་བཙལ་བར་བྱའོ་སྙམ་དུ་ཤེས་རབ་གདོན་མི་ཟ་བར་བཙལ་བར་བྱ་དགོས་ཏེ། སྒོམ་རིམ་བར་པ་ལས། དེ་ནས་ཞི་གནས་གྲུབ་ནས་ལྷག་མཐོང་བསྒོམ་པར་བྱ། དེ་མིན་དེའི་ཉམས་རྟོགས་པ་བསམ་པ་ཆོག་པ་བཅོམ་ལྡན་འདས་ཀྱིས་བཀའ་ཐམས་ཅད་ནི་ལེགས་པར་གསུངས་པ་དེ་མིན་མངོན་སུམ་དུའམ་བརྒྱུད་པས་དེ་ཁོ་ན་མངོན་དུ་གསལ་བར་བྱེད་པ་དང་། དེ་ཁོ་ན་ལ་གཞོལ་བ་ཉིད་དུ་དེ་ཁོ་ན་བཞིན་དུ་སྣང་བ་ཆུང་བ་གསལ་བ་བཞིན་དུ་ལྟ་བའི་དྲ་བ་ཐམས་ཅད་དང་བྲལ་བར་འགྱུར། ཞི་གནས་ཙམ་གྱིས་ནི་ཡེ་ཤེས་དག་པར་མི་འགྱུར་ཞིང་སྒྲིབ་པའི་མུན་པ་ཡང་བ་སེལ་བར་མི་འགྱུར་གྱི་མི་ཤེས་རབ་སྐྱེས་པས་དེ་ཁོ་ན་ལེགས་པར་བསྒོམས་ན་ཡེ་ཤེས་རྣམ་པར་དག་པར་འགྱུར་རོ། དེ་བས་དེ་ཁོ་ན་རྟོགས་པར་འགྱུར་རོ། ཤེས་རབ་ཁོ་ནས་སྒྲིབ་པ་ཡང་དག་པར་སྤོང་བར་འགྱུར་ཏེ། དེ་ལྟ་བས་ན་བདག་གིས་མི་ཞི་གནས་ལ་བརྟེན་ནས་ཞི་གནས་ལ་གནས་ཏེ་བའི་ཤེས་རབ་ཀྱིས་དེ་ཁོ་ན་ཡོངས་སུ་བཙལ་བར་བྱའོ། ཞི་གནས་ཙམ་གྱིས་ནི་ཆོག་པར་འཛིན་པར་མི་བྱའོ། དེ་ཁོ་ན་ཇི་ལྟ་བུ་ཞེ་ན། དོན་དམ་པར་དངོས་པོ་ཐམས་ཅད་གང་ཟག་དང་ཆོས་ཀྱི་བདག་ཉིད་ཀྱིས་སྟོང་པ་ཉིད་དེ་ཞེས་སོ། ཞེས་སོ། དེ་ཁོ་ན་ཉིད་དེ་ཡང་ཕར་ཕྱིན་ལ་ཡང་ནི་ཤེས་བཞིན་གྱིས་རྟོགས་པ་ཡིན་གྱི་བསམ་གཏན་ལ་སོགས་པས་རྟོགས་པར་མི་ནུས་པས་བསམ་གཏན་ཙམ་ལ་ཤེས་བཞིན་དུ་མ་འཁྲུལ་བར་བྱས་ནས་ཤེས་རབ་ཀྱི་དགོངས་འགྲེལ་ལས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཆོས་རྣམས་ཀྱི་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མ་མཆིས་པ་ཕ་རོལ་ཏུ་ཕྱིན་པ་གང་གིས་འཛིན་པ་ལ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་འཛིན་ནོ་ཞེས་སོ། དེ་ལ་དགོངས་ནས་སྔར་དྲངས་པ་ལྟར་ཐེག་པ་ཆེན་པོ་ལ་དད་པ་བསྒོམས་པའི་མདོ་ལས་ཀྱང་ཤེས་རབ་མི་གནས་ན་བྱང་སེམས་རྣམས་ཀྱིས་ཐེག་ཆེན་ལ་དད་པ་ཐེག་པ་ཆེན་པོ་ལ་ཇི་ལྟར་བྱས་ཀྱང་ངེས་པར་འབྱུང་བ་ང་མི་སྨྲའོ་ཞེས་གསུངས་པ་ཡིན་ནོ། ད་འདི་བཞག་བཞག་རྣམ་ངན་བསྟན་ན་རྣམ་ངན་གུང་སངས་ཟེར་ཆོག་རེད། དེ་རིང་རྣམ་ངན་གུང་སངས་ཡིན་ད།